ཚར་རེད་ད། གོ་ཚར། གོ་ཚར་ད། ཡོད་མ་རེད། བཀྲ་ཤིས་བདེ་ལེགས་ད་ཡོད་མ་རེད། ལབ་ན་རེད་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ད་གོམས་ཟེར་ན་ང་རང་སྙིང་རྗེ་ཟེར། ང་ཨིན་ཊར་བིའུ་བྱས་ན་ང་སྐད་ཆ་བཤད་ན་ཚོ་ཤེས་ཡ། ད་རང་ལ་ཀོ་མེན་ཊི་བྱས་ན་ཚོ་རག་གི་རེད་ད། ཨ་ནི་ཀོ་མེན་ཊི་ད་ག་རེ། ངས་ཚང་མ་རྒྱག་མ་སོང་། ངས་སུ་ཡག་ག་རྒྱབ་ཐུབ་འདུག་དེ་ལྟ་ཡ་ཅིག་འདུག་ག་རེ་སྐད་ཆ་འདུག་ང་ཚོས་དྲང་པོ་བཤད་ཐུབ་འདུག་ལྟ་ཡ་ཅིག་ར། སོ་སོའི་གི་སྒྲུང་འདི་བཤད་ཅིག་འོ་ར། ང་རང་དགའ་བོ་ཤེས་རྒྱུ་མཐོང་ནས་ངས་ག་ཅིག་ཀླད་པ་ལ་དེ་ཊ་ར་མ་བལྟས་ད། ངས་ཨེ་ནས་བྱས་ར་དབུགས་བཏང་གི་མི་འདུག་ར། གཅིག་ག་ལ་ང་ཡ་འདི་ཟ་ཡོད་ར། འདི་ང་ཨི་ཕེག་འདི་ལས་ཟ་བྱེད་རྒྱུ་འདི་ལས་ཡར་ལངས་ལས་ར་ཁོ་ལངས་ཡ་མི་འདུག་ད་ང་དེ་ཤོག་འགྲོ་དེ་ཞིག་ངའི་ཀླད་པ་ལ། འདི་རྗེས་ལ་ང་ཆུ་ལེན་ག་འགྲོ་འདུག་ཆུ་ཕི་རིཇ་རྩ་ལ་ཡོད་ནས་འགྲོ་འདུག་ག་སོ་ཡེ་ཐག་རིང་པོ་རེད་ལས་བྱེད་མི་འདུག་ར། ད་འོ་འདི་རྗེས་ལ་ནི་ང་འདི་ཨེང་ཛའི་ཊི་འདི་ར། ང་མི་གཞན་པ་ལ་ན་མི་གཞན་པ་མགོ་མ་ཚོས། ང་རྟག་པར་ནང་ལ་གཟུགས་པོ་འདར་ཞེད། ད་ང་ཨ་མ་ལ་ལབ་ཡ་ཡོད་མ་ར། སུ་ང་ཅིག་མ་ལ་ང་རང་ང་ར་ཞེད་ནི། གཉིད་ཁུག་དུས་ང་གཉིད་ཤོར་གི་མི་འདུག་མིག་བཙུམ་དུས་དེ་གདོན་འདྲེ་དང་དེ་ཡང་སྤྲེའུ་དང་ཞེ་ན་ཚོ་མཐོང་གི་འདུག་ར། མིག་གདངས་ན་ནི་ཨ་ནི་ང་ལས་ཀ་འགྲོ་ག་ར། ང་ལས་ཀ་ནི་ཨོཕ་བྱེད་མེད་ར། ག་ལ་ན་དེ་ཁང་གླ་དང་ཚང་མ་སྟེར་བ་ར། སོ་ལས་ཀ་ལ་ཕུལ་ཊའིམ་ལ་འགྲོ། ལས་ཀ་འགྲོ་དུས་ལས་ཀ་ལ་མི་ཚང་མ་མཉམ་དུ་འཛིང་། ནང་ལ་སླེབས་དུས་ཞེད་དེ་པེ་ནིག་ཨ་ཊེག་ར། ཁྱི་སྒྲུང་ཚང་མ་ཧ་གོ་མ་ར། ཧ་གོ་ཡོད་གོ་ར་ཡོད་མ་ར། ད་ངས་འོ་ཕྱིན་ལ་ཡི་ད་ང་ལ་མྱང་བཅུག་རང་ཚོ་སྤུ་གུ་དེ་ཚོས་ཆུ་བོར་ད། Just saying. ཨ་ནི་འདི་བྱུང་ནས་ཨ་ནི་དེ་ཚོ་བེད་གཡུག་ཡིན་པས། སྤུ་གུ་ལ་བརྩེ་བ་དང་དེ་ཨ་ཊེན་ཤན་ཏག་ཏག་མ་རག་ག་བྱེད་ན་ཕ་མ་ཡ་ཡག་པོ་འཆམ་པོ་མེད་ན་སྤུ་གུ་ལ་རྗེས་ལ་ཆེན་པོ་ཆགས་ན་མང་པོ་དཔེ་གནོད་སྐྱེལ་གྱི་རེད་མི་འདུག་འོ་དེ་ང་ལ་དེ་གནོད་སྐྱེལ་ཚར། You know, I feel like ང་དེ་མཚམས་མཚམས་ཀླད་པ་ཐང་ཐང་ཡོད་མ་རེད་བསམ་གྱི་འདུག་འོ་དེ་རྒྱུ་མཚན་གྱིས་ནི་ང་ར་སྤུ་གུ་ལ་འོ་དེ་གཏན་ནས་བྲོ་མི་འདུག་སོ་སྤུ་གུ་མ་བཟོས་སྔོན་ནས་ང་དང་པ་ཁྱོ་ག་ཡག་པོ་ཅིག་འཚོལ་དགོས་ཡོད། བུ་ཡག་པོ་ལབ་ན་ག་འདྲས་འགྲོ། ཡག་པོ་ལབ་ན་ག་འདྲས་ཌི་ཕའིན་བྱེད་ཡོད། ཡག་པོ་ཡག་པོ་འགྲོ། དེ་རེད། འདུག་མ་རེད། I mean སོ་སོ་ཕོ་ལོ་ཁོ་ལ་ཧ་མི་འདུག་ལ། སོ་ངའི་པཱ་ལགས་གྲོངས་ས་རེད། སོ་ཨིན་ཕོར་མེ་ཤན་མང་པོ་དེ་སྐད་ཆ་དྲི་ཡ་རག་མ་སོང་། ཚང་མ་འཆམ་པོ་ཡོད་རྒྱུ་མཐོང་ན་མཉམ་དུ་སྐྱེ་ཡོང་ན་སོ་སོ་མི་ཡ་ལོགས་ཀ་ཆགས་ཀྱི་རེད་བསམ་གོ། ད་ང་ཆུང་ཆུང་ནས་ནི་རག་ཡོད་མ་ར། ཨ་ནི་ང་ཏིས་བརླག་བསྡད་རྒྱུ་རོ་ཡ། སོ་སོ་སུ་རེད་ཧ་མ་གོ་རྒྱུ་ཞེད་བསྡད་རྒྱུ་མང་པོ་ལ་ནི་ངའི་ཨ་མ་ཁོང་ཁྲོ་ཟ་གི་ར། ཨ་མ་ལྟ་འདུག་ད་ཨ་མ་དགོངས་དག་ང་ད་རྟག་པར་ག་བ་ག་ཚོད་ཚུགས་ཀྱི་ཡོད་མ་རེད་བསམ་གྱི་འདུག་ང་ཆུང་ཆུང་ག་དུས་འོན་ཏེ་ཉོབ་ཀྱི་ཡོད་ར། ད་ང་ཆེ་རུ་ཆེ་རུ་འགྲོ་ར། ད་ང་འོན་ཏེ་ཨེག་སེབ་བྱེད་ས་ཡིན། ཨ་ཕས་ད་ལྟ་བར་དུ་ང་ག་རེ་སྐད་ཆ་བཤད་དེར་བསམ་ས་ནི་བོད་སྐད་མ་རེད་ན་ག་རེ་རོ་ལབ་ཡ་ཅག་ང་དངོས་གནས་ངས་ནི་བསམ་བློ་རོ་ལས་བསམ། ཁ་སང་བུ་མོ་གཅིག་གིས་འདི་ང་ལ་བསམ་ཚུལ་འདྲ་ཞིག་བཏོན་ཤག་མ་འོངས་པ་ཨོར་ག་ནའི་ཛི་བྱེད་མཁན་འདྲ་ཡོད་ར། དེ་དུས་ཀྱི་གཞས་བཏང་དུས་རེད། འཁྲབ་དུས་འདི་ཅིག་རྒྱབ་ལོགས་སི་ཊེཇ་འདི་བཟོ་དུས་འགན་འཁྱེར་ཐུབ་ན་ཡག་པོ་འདུག་ལབ་ཡ་ཅིག་ཡོད་ར། འདི་གིས་ཡང་བུད་མེད་ཨར་ཊིསི་ལ་བཀའ་བཀྱོན་རེད་ད། ཨོ་ཁེ་སེ་རེད། ཨ་ནི་ཨ་རི་ག་འདྲ་བྱུང་། འགོ་བཙུགས་ཚར་རེད་ད། འགོ་བཙུགས་ཚར་ད། ཡོད་མ་རེད། བཀྲ་ཤིས་བདེ་ལེགས་འགྲོ་ཡོད་མ་རེད། ག་འདི་ཊེསི་རེད། ཊེསི་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ཡིན་པས། ཌའི་རེག་འགྲོ་ཡ་རེད། ཡ། ངས་ནི་བཀྲ་ཤིས་བདེ་ལེགས་ལབ་ནས་འགྲོ་དགོས་ད། བཀྲ་ཤིས་བདེ་ལེགས་རོ་མ་རོ། ཨོ་ཁེ། མ་ལབ་ན་མ་ལབ། མ་རེད། བཀྲ་ཤིས་བདེ་ལེགས་ལབ་ནས་འགྲོ་དགོས་ལབ་ཡིན་པས། ཁོས་ལབ་ནས་འགྲོ་དགོས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ད་ཨ་རི་ནས་ཚུར་སླེབས་ར། ཨ་རི་ག་འདྲ་བྱུང་། ཨ་རི་ཡག་པོ་དཔེ་འགྲོ་ཡ། ཨ་རི་ལ་ཀོན་སར་འགྲོ་ཅིག་བྱས་ར། ཡ་ཡ། དེ་ཏིས། ཀོན་སར་རང་ཆེད་དུ་འགྲོ་རེད། ཡང་ཕ་ལ། ཀོན་སར་རང་ཆེད་དུ་འགྲོ་རེད། ཨོ་ཁེ། TCV ཆེད་དུ། འདི་ལ། ཚུར་ཁེ་ན་ཌ་ལ། དེ་ལ་RTYC། སོ་ཡ་དང་པོ་ང་དེ་ནིའུ་ཡོག་ལ་ཚ་པར་ཕོམ་བྱས་ནང་ལ་འགྲོ་ཡིན་པ། ནང་ནས་དེ་ལ་ལེན་དགོས་ནས། ང་རང་གུང་སེང་རྒྱུན་རིང་པོ་རག་ཁག་པོ་དང་། ནང་ཁ་ལ་ཕར། ནེ་དར་ལེན་སི་ལ། ཧོ་ལན། ཨ་རི་ནས་ཕར་འགྲོ་ཡང་ཚུར་རང་ཅག་སླེབས། ཡ་ཡ། གཞན་པ་ཨ་རི་དང་འདི་ཐག་ཉེ་བོ་འགྲམ་ལ་ར། ང་གུང་སེང་རག་གི་མིན་ད། བདུན་ཕྲག་གཅིག་ཁྱད་པར་ཡོད་ར། བདུན་ཕྲག་གཅིག་ནང་ང་ལམ་སང་ལས་ཀ་བྱེད་འོ་ཡ། མཚམས་མཚམས་ལས་ཀ་ལ་མི་འདང་གི་མ་རོ་བཞིན་ཁག་པོ་རེད་ཡ། སོ་ཨ་རི་ལ་ཤོ་བྱས། ཡ། ཕར་རང་ཅག་འགྲོ་ཡང་ཚུར་སླེབས་ར། ཡང་དེ་ལས། ཇེཊ་ལེག་བརླག་གི་ད། ཇེཊ་ལེག་བརླག་གི་མིན་ད། ད་ང་ཐང་ཆད་དེ་ད། So if I look tired, it's the jet lag. ཡ། ནེ་དར་ལེན་དང་ནོར་ཐ་མེ་རི་ཀ་བར་དུ་ལ། ཡུ་རོབ་དང་ནོར་ཐ་མེ་རི་ཀ་བར་དུ་ལ་ཁྱད་པར་ཆེ་ཤོས་རེ་ག་རེ་མཐོང་། ནེ་དར་ལེན་ལ་དེ་ས་ཆ་ཚང་མ་ཆུང་ཆུང་འགྲོ་བ་དེ་ར་རྒྱ་ཆེན་པོ་ད། So it's nice. ཨ་ནི་ད་ལྟ་ཝེ་དར་ད་དེ་ཆར་པ་བཏང་རྒྱུ་རེད་རེད་ཤི་ར། མང་ཆེ་ས་ནི་འགྲོ་རེད། ཕ་ཡུལ་ལ་ད་རྟག་པར་ཆར་པ་བཏང་དེ་ཡོད། ནག་པོ་འགྲོ་རེད། སོ་དེ་ད་མང་ཆེ་པི་ལེན་ད་དེ་རེད་ད། ཕ་མང་ཆེ་སའི་ཀི་ལིང་བྱེད་མཁན་མང་པོ་རེད། ཡ་ཡ། སའི་ཀི་ལིང་བྱེད་མཁན་དང་གོམ་པ་རྒྱག་མཁན་མང་པོ་དེ་ལ་མང་ཆེ་མོ་ཊ་བཏང་མཁན་ད། རེད། ཡ་ཁ་དེ་ཁྱད་པར་ད་ཨོ་སི་ཡོད། ང་ཉི་མ་ནེ་དར་ལེན་ལཱ་སི་ཡར་ཡིན་ཟེར་ཅིག་འགྲོ་ཡིན། ཕ་ལ་བོད་པའི་ཟ་ཁང་ཞིག་འདུག་ར། དགོང་དག་ཆུ་ཚོད་5་པ་ལ་སྒོ་ཕྱེ་འདུག་ཆུ་ཚོད་8་པ་9་པ་འགྲོ་ཞིག་ལ་སྒོ་རྒྱག་འདུག་ངོ་ཉིན་གང་སྒོ་རྒྱག་གོ་ར་ད། ཆུ་ཚོད་5་པ་ལ་སྒོ་ཕྱེ། ཡ། ཆུ་ཚོད་8་པ་9་པ་ཅིག་ལ་སྒོ་རྒྱག་འདུག་བོད་པ་ཟ་ཁང་ཞིག་ལ། འོ་དེ་ཟ་ཁང་རན་བྱེད་མཁན་དེ་གཞས་བཏང་མཁན་ཞིག་རེད། རྣམ་རྒྱལ་ལྷ་མོ། མ་ཤེས་གས། I think so, yeah. This like Yeah, yeah, yeah. ནམ། Oh, ཨེ་ནི་ང་གོ་གི་ Classical བཏང་ཡིན། Oh, རེད། Okay. ཨ་ནི་ད་སང་ཉིན་ཤོ་དེ་ག་འདྲ་འགྲོ་ཟེར། ཡག་པོ་འགྲོ་ཡིན་པ་ར་ཡ་ང་ཡོད་ར། ད་གི་ལོ་ལོ་ཞིག་དེ། ཁྱོད་གྲོགས་པོ་དང་ན་ག་ལ་ང་ཡི་ངའི་ཕྱིན་པ་ཞིག་ཡ། རེད། ད་ང་ཚོ་སྔོན་མ་ནས་ང་ཚོ་སློབ་གྲྭ་འགྲོ་དུས་ཊིབ་གཅིག་ལ་ནི་གོ་དེ་ར་དེ་རིང་དངོས་སུ་ཐུག་མ་ར། ཁ་སང་ང་འབྲེལ་བ་བྱེད་དུས་ལམ་སང་དེ་ལས་དང་། ཁྱེད་རང་ཤེས་མི་འདུག་ད་ང་ད་ཤེས་མི་འདུག་ད། ཁྱེད་རང་མང་པོ་སྤྱི་ཚོགས་ནང་ལ་འདྲ་མི་འདྲ་མང་པོ་དེ་གོམས་མི་ཟེར་འདྲ་མི་འདྲ། ང་ད་གོམས་ཟེར་ན་ང་རང་སྙིང་རྗེ་ཟེར་ང་ཨིན་ཊར་བིའུ་བྱེད་ན་ང་སྐད་ཆ་བཤད་ན་ཚོ་ཤེས་ཡ། ཁྱེད་རང་ལ་ཀོ་མེན་ཊི་བྱེད་ན་ཚོ་རག་གི་རེད་ད། ཨ་ནི་ཀོ་མེན་ཊི་ད་ག་རེ། ངས་ཚགས་པ་རྒྱག་མ་སོང་། ད་ཨིན་ཊར་བིའུ་བྱས་ཏེ། སུ་བོད་སྐད་ཡག་ག་འདུག་སུ་བོད་སྐད་ མ་རག་ཡང་ཀོམ་པི་ཊི་ཤན་མ་རག་བོད་སྐད་སུ་ཡག་ག་རྒྱབ་ཐུབ་འདུག་འདི་ལྟ་ཡ་ཆེད་དུ་མ་རག་མི་ཁ་ཤས་ལྟ་ཡི་ད། གལ་ཆེ་ཤོས་ང་ག་རེ་གལ་ཆེ་འདུག་ཟེར་ན། གནས་ཚུལ་ག་ཚོད་དྲང་པོ་བཤད་ཐུབ་འདུག་ལྟ་ཡ་ཆོག་ར། སོ་སོའི་གི་སྒྲུང་འདི་ཤེར་བྱེད་འོ་ར། སོ་སོའི་གི་ ད་རེད་ཡ། འདི་མི་ཁ་ཤས་ཨེ་པི་རི་ཤི་ཨེཊ་བྱེད་ཀྱི་མི་འདུག་ཕྱིན། ད་ཨེ་པི་རི་ཤི་ཨེཊ་མ་བྱེད་མཁན་འདི་ཚོ་ལ་དེ་ངས་ཨ་ཊེན་ཤན་བསྟན་ནས་ལབ་ཡོད་ད། You're welcome. དེ་སྣང་མ་འགྲོ་མཁན་འདི་ཚོ་ལ་ཨ་ཊེན་ཤན་སྟེར། སྣང་འགྲོ་མཁན་ལ་ཨ་ཊེན་ཤན་སྟེར། ཚང་མ་ལ་དགའ་བཅུག་ཡ། རེད། དེ་ཡ་ཙང་ནས་ག་ཚོད་ཞུ་དགོས་རེད་དོ། How much ད། ང་ལོ་ག་ཚོད་རེད། ལོ་18་དེ་བ་ནས་འགོ་བཙུགས་ཡིན་ཟེར། ད་ང་ལོ་ལ་ཡ་མེད་ད། ང་ལོ་10་འགྲོ་ཡིན་ཟེར། ད་ཨ་ད་ཧ་གོ་ད་ལ་ཡ་མེད་ལ་ནི་ལ་ཡ་མེད་ལ་ནི་ལ་ས། ལ་ཡ་མེད། ཨང་རྩིས་ཅི་མ་ཤེས་ངན་འདྲེ་ནི་ཤ། རེད། ལོ་10་ལ་མ་ག་འགྲོ་པ་ཡ། ཡ། ད་ག་ཊའིམ་པཱས་འགྲོ་བྱེད་ཡོད་ཅི་རེད། ཨོ་ཁེ། ད་ང་ཚོ་དེ་འདྲ་ཊིབ་ཅིག་བསྟན་འཛིན་གསལ་སྒྲོན་ལ་མི་མང་ཆེ་ད་ངོ་ཤེས་ཀྱི་ཡོད་ར། བོད་པ་སྤྱི་ཚོགས་ནང་ལོགས་ལ། ད་བསྟན་འཛིན་གསལ་སྒྲོན་ལོ་མང་པོ་ཞིག་ཕར་རྒྱབ་བཤད་བརྒྱབ་ནས་འགྲོ་སོང་ན། ལོ་28་ཕར་རྒྱབ་བཤད་བརྒྱབ་ནས་འགྲོ་ན་ར། ཡ། ལྡི་ལི་ལ་སྐྱེས་ར། ཡ། ལྡི་ལི་སྐྱེས། ལྡི་ལི་ལ་སྐྱེས། སློབ་སྦྱོང་བྱེད་ས་དེ་ཀླེ་མེན་ཊའུན་ར། ཡ། ཨོ་བེ་ག་ནས་འོ། ད་ང་ཚོ་དེ་ད་ལ་འོ་ད་ལི་སི་ཤི་དེ་ལ་འོ་བར་ད། That's nice. འདུག་ས་ན་ང་བསྟན་འཛིན་གསལ་སྒྲོན་ཡིན་ན་གཞས་འབྲི་མཁན་སོ་སོ། པྲོ་ཌིའུ་སར་སོ་སོ། ཌའི་རེག་ཊར་སོ་སོ་ར། ང་ཚོ་རྒྱབ་ལོགས་རི་སརཆ་བྱེད་མཁན་གཞན་པ་ཚང་མ་གཞན་ལོགས་ལོགས་བཞག་ཡོད་ར། ངས་ཟེར། ཚང་མ་སོ་སོ་བྱེད་དགོས་ར་ད། ཨ་ཡེ་ཡག་པོ་བྱེད་དུ་འདི་ད། གི་ཡ། འོ་དེ་སྒྲུང་དེ་བཤད་ན། ལྡི་ལི་ལ་སྐྱེས་འཚར་ལོངས་བྱུང་། ལྡི་ལི་ལ་ ཀླེ་མེན་ཊའུན། ཨ་ནི་སློབ་སྦྱོང་བྱེད་ས་འགྲོ་རོགས། ཡ་ཨ་ནི་ཆུང་ཆུང་སྐབས་སུ་ད་ངའི་ཨ་མ་ལས་ཀ་འགྲོ་གོ་ར། ངའི་པཱ་ལགས་ལས་ཀ་འགྲོ་བི་ཛི་ཚ་དྲགས་ནས་ཨ་ནི་ད་ང་ལྟ་ཐུབ་གོ་མ་ར། འོ་ཤི་ནི་ཀླེ་མེན་ཊའུན་ལ་ཧོས་ཊེལ་འདུག་ད་ཧོས་ཊེལ་ལ་བཅོལ་ཤར། So that ངའི་ཨ་མ་ལས་ཀ་ལ་ཕོ་ཀ་སི་བྱེད་ཐུབ་གོ་ར། ཀླེ་མེན་ཊའུན་བོད་པ་སློབ་གྲྭ་རེད། ཡ། ཀླེ་མེན་ཊའུན་དེ་TNMF school ལ་རེད། Tibetan Nehru Memorial something something. དེ་ཧོས་ཊེལ་ཡ་བོད་པ་ག་ཅིག་ཧོས་ཊེལ་རེད། ཧོས་ཊེལ་དང་སློབ་གྲྭ་སྦྱར་ཤར། ང་འོ་འདི་ལ་ཧོས་ཊེལ་ལ་བསྡད་ཡིན་པ། སོ་ང་ལོ་ སློབ་གྲྭ་བོད་པ་སློབ་གྲྭ་རེད། ཡ་བོད་པ་སློབ་གྲྭ་རེད། ཨོ་ཁེ། ང་ལོ་6་ནས་ཕ་གི་ལ་སྐྱེས་ཤར་ཨ་མ་གི། སོ་ཡ་ཧོས་ཊེལ་ལ་བསྡད། ཨ་ནི་ཕ་གི་ལ་སློབ་གྲྭ་འགྲོ། ཨ་ནི་གུང་སེང་ལ་ལྡི་ལི་ལ་ལོག་འགྲོ་གི་ཨ་མ་དང་ཨ་ཕ་རྩ་ལ། ཨ་ནི་འདི་སྔོན་ལ་ང་འོ་འདི་མ་འགྲོ་སྔོན་ནས་ལྡི་ལི་ནས་རྒྱ་གར་སློབ་གྲྭ་ལ་བཏང་ཡིན་བསམ་ཨ་མ་ཆུང་ཆུང་སྐབས་ཡ། འདི་རྗེས་ལ་ཡང་མེའོ་སློབ་གྲྭ་ལ་བཏང་རེད། སོ་འོ་ཕྱིར་ང་ཆུང་ཆུང་སྐབས་དུ་དེས་ལེང་གུ་ཨེཇ་ཚང་མ་འཁྲུག་བསྡད། ཆེན་པོ་ཆགས་དོན་འགྲོ་བསྡད་དེ་འཁྲུག་རྒྱུ་འགྲོ། མེའོ་གི་དེ་ན་པད་མ་བཀོད་པ་སྐད་འདི་ར། ཡ་ཡ། འོ་འདི་སྐད་ཤེས་ཀྱི། ཡ་ཤེས་ཀྱི་ཡིན་ན་རྒྱ་དུ་ང་ཨེག་སེན་མགྱོགས་སོ་ཐོན་གྱི་ག་ལ་ན་མང་པོ་ འོ་འདི་རྒྱ་སྐད་དེ་ན་ག་རེ་ཁྱད་པར་ཏི་པུ་རི་ལ། ཨ་ནི་མང་པོ་ཁྱད་པར་མཐོང་གི་འདུག་ག་ལ་ནི་པད་མ་བཀོད་པ་སྐད་བཤད་དེ་ན་བོད་པ་རེད་འདུག་འགོ་ཚུགས་མིན་ད། ད་ཚིག་གཅིག་གཉིས་འདྲ་བོ་མཐོང་གི་ར། བཊ་དོན་དག་ལོགས་ཀ་རེད་ཡ། ག་རེ་ད། ཁྱོད་ཨ་མདོ་སྐད་འགོ་ཚུགས། ཨ་མདོ། ག་འདྲ་འགྲོ། ཨ་མདོ་སྐད་ཁམས་པ་སྐད་གཅིག་པ་འགྲོ་ར། ད་འདི་འདྲ་གང་ཚོ་ཡིན་ནི་བྲིས་གཅིག་པ་རེད་ག་འདྲ། བྲིས་ཡ་མ་སུ་ད། སློབ་གྲྭ་འགྲོ། I don't know. ག་ལ་ན་ད་མེའོ་སློབ་གྲྭ་ལ་འགྲོ་ན་བོད་ཡིག་དེ་ཚོ་བསླབ་དགོས། It's like same like བོད་པ་སྐུལ། རྒྱ་གར་ལེ་སན། ཨིང་ལིཤ་ལེ་སན་ཚང་མ་ཡོད། ད་ཡིན་ནའི་ཕར་ཚུར་སྐད་ཆ་བཤད་དུས་པད་མ་བཀོད་པ་སྐད་ཤེས་ཀྱི་ད། པད་མ་བཀོད་པ་ལ་བྲིས་ཡ་མེད་བསམ་སོང་ད། ཨོ་ཁེ། བོད་ཡིག་གི་ཡིན་བསམ་སོང་། ཁ་ནས་གཅིག་པོ་དེར་100%་ཤོར་མེད་ད་ད་མྱངས། ང་རང་ཧ་གོ་ཅི་དེ་ལ་ཡོད་ད། ཇི་ལ་ཡིན་ན་མ་རེད་ལ་ཅི། ད་གསལ་སྒྲོན་ད་གོམས་ཡོད་ཀྱི་ད། ཨ་ནི་བྲིས་རྒྱུ་མཐོང་གོ་ར་མ་སོང་པད་མ་བཀོད་པ་ར་བའི་བསམ་པར་ཁ་ནས་གཅིག་པོ། ལ་དྭགས་ལ་དྭགས་སྐད་དུ། བྲིས། བུ་ཊན་ལ་བུ་ཊན་ལ་ཡོད་ཤར་ཕྱོགས་པ་ལ་ཅིག་ད། འོན་ཏེ་འདྲ་བོ་འདྲ་ཅང་ཡིན་བསམ་སྐད་ཆ་ཡ། ཨོ་ཁེ་ཨོ་ཁེ། ཡང་ལྡི་ལི་ལ་འཚར་ལོངས་བྱུང་རྒྱུ་གི་དྲན་པ་འགྲོ་གར་འདུག་ཆུང་ཆུང་སྐབས། བསྟན་འཛིན་གསལ་སྒྲོན་བསྟན་འཛིན་གསལ་སྒྲོན་ལོ་5་6་7་ག་འདྲས་འགྲོ་ཅེར། ཌར་པོག་འགྲོ་ཨ་མ་ཞེ་ཡོད་ཁ་ཚོམ་བཞིན་བསྡད་དེ་ཡ་སྐད་ཆ་སུ་དབང་ཅིག་མཉམ་དུ་མ་བཤད། ད་ད་ལྟ་ཏིས་ཏིས་ཡར་རྒྱས་འགྲོ་ཤག་སྔོན་མ་ཆུང་ཆུང་སྒང་དུ་ངའི་ཨ་མ་ཡིས་ད་པི་ལེ་གྷ་རའུན་ཌི་འགྲོ་ལ་ཁྲིད་ཀྱི་ར། མི་མཉམ་དུ་སྤོ་བོ་གཞན་པ་མཉམ་དུ་རྩེད་མོ་རྩེ་ལབ་དུས་ང་རྩེད་མོ་རྩེ་གི་མེད། ཁོ་ཚང་མ་བྲོས་འགྲོ་གི་ར། ཨ་ནི་གཞི་ནས་རྩེད་མོ་རྩེ་གི་ཡ། So I always like to be alone. ང་མི་ལ་ཞུ་དེ་སླེབས་མི་འདུག you know, comfortable དང་ཊ་རསི་བྱེད་དགོས་མ་ར། རྟག་པར་ཆུང་ཆུང་སྒང་དུ་ནས་ཏིས་ངོ་ཚ་ནས་སུ་དབང་ཅམ་སྐད་ཤེས་མེད། ཨ་ནི་ཧོ་སི་ཊེལ་ལ་འགྲོ་དུས་ཨ་ནི་རང་སིམ་བྱས་ནས་ངོ་ཚ་བསྡད་དེ་ཡ། ཏིས་ཏིས་ད་ངོ་ཤེས་མ་ཤེས་ར། སོ་སོ་གྲོགས་མོ་མཉམ་དུ་ད་འཆམ་པོ་ར་བ་ཞིག་སྐད་ཆ་བཤད་ཀྱི་ར། But with strangers, I'm very close. འདི་ལ་ཕྱི་རྒྱལ་སླེབས་ཚར་ནས་ང་རང་ང་རང་ཏིས་ང་རང་ང་རང་བསླབ་ཡིན། ད་མི་མཉམ་དུ་ག་ནས་འགྲོ་སྟངས་འདི་ཤེས་དགོས་རེད། སྐད་ཆ་བཤད་སྟངས་རོགས་ཅིག་ཡོད་ར། ང་ཕྱི་རྒྱལ་ལ་སླེབས་ཚར་དུས་སློབ་གྲྭ་ལ་བྷས་ལ་སྒུག་བསྡད་དུས་ང་རང་ང་རང་པེ་རེག་ཊིས་བྱེད་ཡ། མི་སི་ཊེན་ཇར་མཉམ་དུ་འགྲོ་སྐད་ཆ་བཤད་ཡ། ཧེ། ཉི་མ་ཡག་པོ་འདུག་མི་ང་སྨྱོན་པ་འགྲོ་མཐོང་ཡ་ཆ། ཡིན་ན་ང་རང་ཀླད་པ་ལ་ང་རང་ང་རང་པེ་རེག་ཊིས་བྱེད་ཡ། མི་མཉམ་དུ་ཏིས་ཀོ་མུ་ནི་ཀེ་ཤན་འགྲོ་ཡོད་ར། ཨ་ནི་རོགས་ཅིག་ཨ་ནི་ཡུ་ཊུབ་བི་ཌི་ཡོ་རོགས་ད་མི་སྐད་ཆ་བཤད་སྟངས་ག་ནས་རོགས་ཤེས་ཀྱི་འདུག་སོ་ང་རང་ང་རང་ཏིས་སྦྱང་གི་ར། ཨ་ནི་ཏིས་ཨོ་པན་འགྲོ་ཆགས། So yeah. ག་ལ་ན། I don't like when I'm not capable of something. ཏིས་ང་རང་ང་རང་ཏིས་ག་ལ་ཀ་ལོ་སི་བྱེད་རྒྱུ་ང་ཡང་ཡག་པོ་མཐོང་མ་སོང་། But I couldn't help it. ང་ཆུང་ཆུང་སྒང་དུ་ཡོད་ཡོད་འདི་ཤེལ་ནང་ལ་འཛུལ་བསྡད་ད། I don't know how that happened, but yeah. ད་ད་ལྟ་I feel more myself. I can express whatever, like, I'm thinking about and, yeah, whatever I want. So ཆུང་ཆུང་སྒང་དུ་I think I'm totally different. འོ་ཅི་ནི་རྟག་པར་སློབ་གྲྭ་གཅིག་པ་ཡོད་མཁན་མི་དེ་ཚོ་ཡ་ལབ་ཀྱི་ར། རང་ཆུང་ཆུང་སྒང་དུ་ཡོད་ཡོད་ངོ་ཚ་འདི་གས་སྐད་ཆ་བཤད་ཀྱི་མེད་ལ། ད་ཁོང་ཚོ་མཉམ་དུ་ད་ང་མང་ཆེ་ང་རང་ཀི་ལཱས་མེཊ་དེ་ཚོ་མཉམ་དུ་སྐད་ཆ་བཤད་ཀྱི་ཡ། ད་ཨ་ཅག་དང་བ་དེ་ཚོ་མཉམ་དུ་ཞུ་ཞུ་སྐད་ཆ་བཤད་ཀྱི་མེད་ན། རེད། So yeah. So totally different. ལོ་14ལ་ཕར་ནེ་ཐར་ལེན་འགྲོ་ར། Yeah. ནེ་ཐར་ལེན་འགྲོ་ཨ་ཨ་མ་ལགས་ཕར་ཡོད་ར། ཨ་མ་དེ་ཌཆ་དབྱིན་ཇི་མཉམ་དུ་ཆང་ས་རྒྱག་ར། ཨ་ནི་ཨ་མ་ཕར་འགྲོ། ཨ་ནི་ང་དང་པོ། པཱ་ལགས་པད་མ་བཀོད་པ་རང་ལ་བསྡད་ཡོད་རེད། མ་རེད། པཱ་ལགས་ལྡི་ལི་ལ་བསྡད་ཡོད་རེད། པཱ་ལགས་པད་མ་བཀོད་པ་མ་རེད། པཱ་ལགས་ད་པད་མ་བཀོད་པ་བོད་པ་རེད། But པཱ་ལགས་པད་མ་བཀོད་པ་སྐད་ཤེས་ཀྱི་ཡོད་མ་རེད། པད་མ་བཀོད་པ་མེའོ་ནས་མ་རེད། པཱ་ལགས་I think བོད་རང་ནས་ཟེར། སོ་སོ་པཱ་ལགས་སྐོར་ལ་ཧ་གོ་མི་འདུག་ལ། སོ་ངའི་པཱ་ལགས་གྲོངས་ཚར་རེད། སོ་ཨིན་ཕོར་མེ་ཤན་མང་པོ་དེ་སྐད་ཆ་དྲི་ཡ་རག་མ་སོང་། ཨ་ནི་པཱ་ལགས་ལྡི་ལི་ལ་ལས་ཀ་བྱེད་བསྡད་ཡོད་རེད། What was the question? རེད། ང་ཚོ་ཡིན་ཕ་ནེ་ཐར་ལེན་འགྲོ་ཡ་དེ་སྐོར། ཨོ་ཡ་ཡ་ཡ་དགོངས་དག་སོ་ང་ཨ་མ་ལགས་ཨ་མ་སྔོན་མ་ནས་འགྲོ་ཚར་ར། ཕྱི་རྒྱལ་ལ་དེ་ཁྱོ་ག་ཕྱི་རྒྱལ་སེ་ཀེན་ཧ་སི་བེན་ཌི་མཉམ་དུ་བསྡད་བསྡད་ར། ཨ་མ་གི་ཤོ་ལ་དུ་ང་བཅས་འགྲོ་ནས་གྲོངས་མ་སོང་ར། ཁ་ལ་ན་ང་རྒྱ་གར་རང་སྐྱིད་འདུག་ཅེས་ལ་ང་པཱ་ལགས་ལ་སྔོན་མ་བརྩེ་བ་མང་ང་ཡ། སོ་པཱ་ལགས་མཉམ་དུ་བསྡད་ནས་གྲོངས་སོང་ར། ཨ་ནི་ཧོབ་ག་ལ་པཱ་ལགས་གྲོངས་ས། So I don't have option. ང་ཕ་གི་ལ་ཞུ་ཞུ་བཏང་ངེས་ཡོད་མ་ར། ཨ་ནི་ང་ཨ་མ་རྩ་ལ་སླེབས་ཤག་ཡིན་པ། ལོ་14བསྡད་པ་ལ་ཡ་ཨ་མ་རྩ་ལ་བསྡད་ག་སླེབས། ང་ཆུང་ཆུང་སྐབས་འཚར་ལོངས་བྱུང་དུས་པཱ་ལགས་རང་མཉམ་དུ་འཚར་ལོངས་བྱུང་། ཆུང་ཆུང་། ཆུང་ཆུང་སྐབས་སུ་ཡ་འཚར་ལོངས་བྱུང་དུས་པཱ་ལགས་མཉམ་དུ་འཚར་ལོངས་བྱུང་། ཡ་ཡ་ང་པཱ་ལགས་ཨ་མ་ལགས་གཉིས་ཆ་འདྲ་བོ་རེད་ད། ཆུང་ཆུང་ནས་ཁོ་གཉིས་ཁ་བྲལ་ཆུ་རོ་མཐོང་སོང་། མཉམ་དུ་རོ་མཐོང་མ་སོང་། ང་ཨེག་ཅུ་ལི་ཧོ་སི་ཊེལ་ནས་སམ་མར་དང་ཝིན་ཊར་ཧོ་ལི་ཌེ་དང་ད་ང་སམ་མར་ལ་ཨ་མ་མཉམ་དུ་བསྡད་ཀྱི་ཡོད། ཝིན་ཊར་ལ་པཱ་ལགས་མཉམ་དུ་ཧོ་ལི་ཌེ་བསྡད་ཀྱི་ཡོད། སོ་ཨེ་ནི་ཨེ་ནི་བྱེད་ཤ་ཡ་ད། རེད། ཨེ་ནི་རོ་ཡ། ང་ཚོ་སྒྲུང་མང་པོ་འདྲ་བོ་དང་། ཆུང་ཆུང་སྐབས་སུ་གལ་སྲིད་སོ་སོ་ཕ་མ་གཅིག་མཉམ་དུ་འཚར་ལོངས་མང་ང་འགྲོ་བྱུང་བྱས་ན་སོ་སོ་གི་འཚར་ལོངས་བྱུང་སྟངས་དང་། འདི་ད་ང་ཧ་གོ་གི་འོན་ཏེ་རེད་བསམ་གི་ཤུགས་ཆེན་པོ་འདུག་སྟེ། Yeah, yeah, I think so. ག་ལ་ན། ད་ང་རང་ལ་རྒྱུ་དེ་ཞུ་ཞུ་འགོ་ཚུགས་མ་སོང་། ད་ང་རང་འགོ་ཚུགས་རྒྱུ་རོགས་ལབ་པ་ར། སོ་སོ་ཕ་མ་མཉམ་དུ་ཕ་མ་འཆམ་པོ་ཡོད་རྒྱུ་མཐོང་ན་མཉམ་དུ་སྐྱེས་ཡོད་ན་སོ་སོ་མི་ཡ་ལོགས་ཀ་ཆགས་ཀྱི་རེད་བསམ་གི་འདུག Like, you're more confident, you know who you are. སོ་སོ་ལ་ཏིས་ཁ་ལོ་ར། ཨ་ཊེན་ཤན་མི་གཞན་པ་ནས་དགོས་མེད་ཀྱི་རོ་ཡ། སོ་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 ཚང་མ་ཀོན་ཕི་ཌེན་ཊི་ཡོད་ཅོ་ཨེ་ནས་ཆགས་ཀྱི་རེད་བསམ་གི་འདུག་ད་ང་ཆུང་ཆུང་ནས་ནི་ར་ཡོད་མ་ར། ཨ་ནི་ང་ཏིས་བརླག་བསྡད་ཀྱི་རོ་ཡ། སོ་སོ་སུ་རེད་ཧ་མ་གོ་ཅོ་ཞེས་བསྡད་ཅོ། ཏིས་འོན་ཏེ་རེད་བསམ་གི་འདུག I'm not 100% sure. ཅི་ག་ལ་ངའི་ཨ་ཕ་ཨ་མ་གཉིས་ཆ་ལས་ཀ་ལ་བི་ཟི་ར། ད་ཁོང་ཚོ་མིག་ནས་ཧ་མ་སོང་། ད་ང་རང་མིག་ནས་རེད་ད། ང་ལ་ཞུ་ཨ་ཊེན་ཤན་མ་རག་གི་རོ་མཐོང་སོང་། ཏིས་དུས་ཚོད་མེད་ཀྱི་རོ་ཡ། So I had nobody. So I had to figure out, like, everything myself. That's how I feel like. So, yeah. འདི་གི་ད་གི་ཁྱེད་རང་གི་འདི་ལས་ད་སོ་སོ་ཅིག་མི་གཞན་པ་མཉམ་དུ་སྐད་ཆ་ཞེ་དྲག་མ་བཤད་ཤེལ་འགྲོ་ཅིག་ན་ཚུལ་དེ་ Yeah, yeah, yeah. དེ་འདྲ་འོ་དེ་འདྲས་ཀྱི་རེད་འགྲོ་བསམ་གི་འདུག་དེ་ད་ཡིན་པ་རེད་ཡ་ཡ། ཡ་མང་པོ་ལ་ནི་ངའི་ཨ་མ་ཁོང་ཁྲོ་ཟ་གི་ར། ཨ་མ་ལྟ་དེ་ད་ཨ་མ་དགོངས་དག་རེད། ག་ལ་ནི་ང་ལ་སཔོ་ཊི་ཡག་པོ་མེད་ན་ང་ཏིས་ཨེ་ནས་ཆགས་ཀྱི་ཡོད་ཤེས་ཡོད་རོ་ཡ། སཔོ་ཊི་ཡག་པོ་ཡོད་ན་ཅིག་ད་ག་ལ་བར་ཅིག་བེག་ལ་ཨེ་ནས་ཅིག་ཡོད་ག་ཕྱིན་ན། Then you're more confident. ཨེ་ནས་རོ་རེད་བསམ། ད་འགྲིབ་འགྲོ་མེད་ཡ། ངའི་ཨ་མ་སེམས་པ་སྐྱོ་བོ་རེད། ད་མ་རེད། ང་ཚོ་མི་ཚང་མ་ལ་སོ་སོའི་སྒྲུང་སེམས་པ་སྐྱིད་པོ་སེམས་པ་སྐྱོ་བོ་ར། ཡ་ཡ། མི་ཚང་མ་ལ་སྒྲུང་ཨབ་ཌའུན་ཚང་མ་ལ་ཡོད་ར། ཡ། ང་ཡ་གཅིག་པ་གཅིག་རྐྱང་ཆུང་ཆུང་སྐབས་སུ་འཚར་ལོངས་བྱུང་སྟངས་ཁག་ཁག་རེད། དེ་འདྲས་ཀྱི་སྒྲུང་མང་པོ་ཡོད་ར། ང་ཚང་མ་ལ། ཡ་ཡ་ཡ། ཡིན་ནའི་སྒྲུང་འདི་ནི་སོ་སོ་གི་ཡང་སོ་སོ་དོན་དག་འདི་ཡང་ཁ་ཁ་ཁ་ཆགས་དགོས་ར། རེད་རེད་རེད། ཨོ་ཁེ། ད་འདི་མཇུག་ནི་ནེ་དར་ལེན་འགྲོ། དེ་དུས་འདི་བྱས་ཡིན་ས་ར། ཕེ་ཤན་ཌི་ཛའི་ནིང་ག་ལ། མ་གཞི་སྤྱིར་བཏང་རྒྱ་གར་ལ་ཡོད་དུས་འདི་འདྲའི་སྒང་ལ་དབྱིངས་འགྲོ་ཡོད་ག་འདྲས། ནོ། རྒྱ་གར་ལ་ད་ང་I think ང་འཛིན་གྲྭ་བདུན་པ་བར་དུ་འགྲོ་ཡོད། འདི་རྗེས་ལ་ཕྱི་རྒྱལ་ལ་འགྲོ། ཕྱི་རྒྱལ་ནས་ཨེག་ཅུ་ལི་ང་ག་རེ་འགྲོ་བྱེད་དགོས་རེད་ཧ་གོ་མ་སོང་ར། ཕྱི་རྒྱལ་སློབ་གྲྭ་དེ་ཚོ་འགྲོ་སྟངས་ཡང་ཡག་པོ་འགོ་ཚུགས་མི་འདུག་ཨ་མ་གིས་ཕེ་ཤན་ཌི་ཛའིན་ལ་འཛུལ་ལབ་སོང་ར། རང་ལ་ཏིས་ལེན་པོ་ཡོད་ས་རེད་ལབ་སོང་། ཨ་མ་སྐད་ཆ་འཇིགས་ནས་འགྲོ་ཤ་ཡིན་པ། ནི་འགྲོ་དུས་བྱེད་དེ་ཚོ་ང་ཏིས་ཡག་པོ་འགྲོ་ཐོག་སོ་སོ་སོ་བ་ཅིག་དེ་ཕེ་ཤན་འགྲོ་ལབ་སོང་ར། ནི་ཉི་མ་གང་ས་སློབ་གྲྭ་འགྲོ་ན་ཡང་སློབ་གྲྭ་མ་འགྲོ་རྒྱུ་རུ་ཕིལ་ལེ། So I thought it was something for me. So ང་འོན་ཏེ་རང་ལ་ཕོ་ལོ་བྱེད་ཡག་ག་ཅིག་དེ་དམིགས་ཡུལ་ཡོད། ངས་མ་ད་ལྟ་བརླག་ཚར་ར། ངས་ལོ་དྲུག་བདུན་ཀོར་སི་བྱས་ཚར། ཧོ་ལེན་ལ་ཀོར་སི་ལོ་མང་པོ་ཆོག་ད། So like level level ཡོད་རེད། ལེ་ཝལ་4 སྐད་སྦྱང་དགོས་ར་ཡང་། སྐད་ཡང་སྦྱང་དགོས་རེད། So that's I really hate. དེ་ཁེ་ན་ཌ་ལ་འོན་ཏེ་ཡག་པོ་འདུག་ཨིན་ཇི་སྔོན་མ་རྒྱ་གར་ནས་བྱུང་དགོས་ར། དེ་ལ་ཡར་རྒྱས་བཏང་ཡ་ཡོད་ར། ཕ་གི་ཧོ་ལེན་ལ་ལེང་གུ་ཨེཇ་གསར་པ་འདྲ་སྦྱང་དགོས་ར། རེད། ཚང་མ་གོམས་སྦྱང་དགོས་ར། གཅིག་ལ་ང་ཨ་མ་དེ་བསྡད་ས་ངའི་སྟེབ་ཕ་དར་བསྡད་ས་དེ་ཏིས་ཝི་ལེཇ་འདྲ་བོ་རེད། འོན་ཏེ་ལ་ཌཆ་ག་ཅིག་ཨེག་སེན་ཏིས་ཅིག་ལོགས་ཀ་འདྲ་བོ་ཡོད་ར། བེལ་ཇམ་ས་མཚམས་ལ་ཡོད་ར། ད་ད་ལྟ་ང་ཨེམ་སི་ཊར་ཌམ་ལ་བསྡད་ཀྱི་ཡོད། ཨེམ་སི་ཊར་ཌམ་སི་ཊི་དེ་བོད་པ་མང་ཆེ་ཕ་གི་བྱེད་ཀྱི་ད། ཕ་གི་ལ་ཌཆ་སྐད་ཆ་ག་ཅིག་ཏིས་རྒྱག་སྟངས་ཨེག་སེན་ཡང་ལོགས་ཀ་ཅིག་ད་ཨེག་སེན་ཡང་སྦྱང་དགོས་ཁེལ་ཡ་ཅག་ང་འོ་དེ་ཡང་མགྱོགས་པོ་འདུག་ཁག་པོ་བྱས་ནས་ཌཆ་ཤེས་སི་ར། འདི་ག་ཅིག་ཨེག་སེན་ཤེས་སི་ར། ད་ང་འདི་སི་ཊི་གཞན་པ་ལ་མུབ་བྱས་ར། ཡང་ཨེག་སེན་འདི་སྦྱང་དགོས་འདུག་ར། ད་ང་ཏིས་ད་ང་འོ་འདི་ཉོབ་དེ་འོ་བྱས་ནས་ང་མཚམས་མཚམས་ཉོབ་ནས་ཨིན་ཇི་སྐད་རང་སྦྱང་བཞག་ཡོད་ཕ་གི་ལ། ག་ལ་ན་ཨེམ་སི་ཊར་ཌམ་སི་ཊི་ལ་ཊུ་རི་སི་མང་དྲགས་ནས་ཨིན་ཇི་སྐད་སྦྱང་གི་ཡོད་ན་འགྲིག་གི་རེད། ད་ང་རང་འདི་ངའི་ག་ཅིག་ཀོ་ཤན་དྲན་པ་བརྗེད། Fashion design. Oh yeah, oh my god. Fashion ད་ཚེ་རིང་ཨོ་རྒན་གོག་ཆགས་ཡིན་ཟེར་ད། ནོ། ང་ཆུང་ཆུང་ནས་ཏིས་ADHD འདྲ་བོ་ཅིག་ཡོད། ཀླད་པ་ཁ་སོ་འགྲོ་གི་འདུག་ར། Yeah, so ང་ཕེ་ཤན་ཌི་ཛའིན་བྱེད་ཀྱི་བྱེད་ཀྱི་ལོ། It's like level གཉིས་པ་ནས་འགོ་ཚུགས་རེད། It's like the lowest level. Level་2ལ་ལོ་གཉིས་འགྲོ་གི་རེད། ལེ་ཝལ་3ལ་ལོ་གསུམ། ལེ་ཝལ་4ལ་ལོ་བཞི། སོ་ང་ལེ་ཝལ་3ཨེན་ཌིང་ལ་དེ་པཱ་སི་ཆགས་ར། སི་ཀོར་ཡག་པོ་རག་ནས་ལེ་ཝལ་4ལ་ལོ་བཞི་འགྲོ་ཡ་ས་ད་ལོ་གཉིས་མ་ཞིག་འགྲོ་གི་མ་རེད། ད་ང་འོན་ཏེ་ལོ་གཉིས་པ་དེ་འགྲོ་གི་འགྲོ་གི་ད་ནང་ལ་ཏིས་པོ་རོབ་ལེམ་འདྲ་བོ་བྱུང་། ཏིས་ཡག་པོ་བྱས་ནས་ཧོམ་ཝོག་འདྲ་བོ་བྱེད་དུས་ཕོ་ཀ་སི་བྱེད་ཐུབ་མ་སོང་ར། སོ་ང་སི་ཊོབ་བྱས་ཤག་ཡིན་པ། ང་ལ་ན་ཡག་པོ་དེ་ཕོ་ཀ་སི་བྱེད་ཐུབ་མི་འདུག་ཨེ་ཇུ་ཀེ་ཤན་ལ། ང་རང་བསམ་སོང་ར། ད་ཏིས་སི་ཊོབ་བྱེད་ར། བྷི་རེག་ལེན། ཨ་ནི་ང་ལས་ཀ་བྱེད་ཀྱི་ར། ལས་ཀ་བྱེད། ཨ་ནི་པེ་ཤ་བསགས། ཨ་ནི་གོ་ནས་བེག་ཊུ་ང་སློབ་གྲྭ་ལ་འགྲོ་དགོས་བསམ་སོང་། ག་ལ་ན་དེ་ད་ལྟ་ལོ་དྲུག་བདུན་བར་དུ་གཞུང་རེད་ག་རེ་ཅིག་གི་པེ་ཤ་སྟེར་བསྡད་ཡོད་རེད། That's nice 'cause ང་འགྲོ་སོང་བཏང་དགོས་མ་རེད་སློབ་གྲྭ་ལ། དེ་ཡིན་ནའི་ད་དེའི་རྗེས་ལ་ངས་སི་ཊོབ་བྱེད་ས་ར། ད་ང་རང་བཏང་དགོས་རེད། And it's very expensive over there. So ང་ད་ངའི་ཨའི་ཌི་ཡ་འོན་ཏེ་ཨ་ནི་ལས་ཀ་ཅིག་བྱེད་ས་ར་པེ་ཤ་ཐོན་ཡ་བྱས། སོ་ང་ཏིས་འོན་ཏེ་ད་སི་ཊོབ་བྱས་ནས་བཞག་ཡིན། So it's fine. ཨ་ནི་འོན་ཏེ་བྱེད་ཀྱི་བྱེད་ལས་ཀ་བྱེད་ཀྱི་བྱེད། ཨ་ནི་ང་གཞས་ལ་ཏིས་ཕོ་ཀ་སི་མང་ང་སླེབས་ས། གཞས་བྲིས་ཡ་འགྲོ་འགོ་བཙུགས་ཡིན། གཞས་ཆུང་ཆུང་ནས་ཡིན་གྱི། ཡ་ཆུང་ཆུང་ནས་རེད། ཡིན་ནའི་དཀྱིལ་མ་ནས་ང་ཏིས་ཊའིམ་པཱས་འདྲ་བོ་བྱེད་ཀྱི་ཡ། It's like not really serious. ང་གཞས་འཁྲབ་ཡ་དགའ་པོ་ཡོད། ཆུང་ཆུང་འོ་ད་ང་ཁོང་ཁྲོ་ཡོད་ཡོད་ཟ་ཆོག་ཆོག་ཡ། So to express my anger ང་རྟག་པར་ཧེཌ་ཕོན་ཉན་ནས་ང་རང་རུམ་ཀློ་སི་བྱས་ནས་རྟག་པར་གཞས་ཞེ་ན་ཚོ་པའི་འཁྲབ་ཀྱི་ཡ། So then I feel better. So it was like the way I release my anger and frustration. And དེ་རྗེས་ལ་ད་ལོ་ཆུང་ཆེ་རུ་ཆེ་རུ་འགྲོ་ར། གཞས་འཁྲབ་ས་འགྲོ་ས་ཆ་ཡག་པོ་རག་གི་མི་འདུག་ར། སོ་ང་ཡི་གཞས་བྲིས་ཀྱི་ཡ། So that was my other outlet. So ཨ་ནི་དོ it's mostly like my outlet. Like ང་རང་ག་ཅིག་ཨི་མོ་ཤན་ལ་དེ་ཚོ་ག་ལ་ན་མཚམས་མཚམས་མི་ལབ་ས་མི་འདུག་ལབ་ན་འགོ་ཚུགས་མི་འདུག་སོ་ང་ཞུ་ང་ལ་བྲིས་ཀྱི་ཡོད། ཨ་ནི་བྲིས་ཚར་ག་ར་ཏིས་ལྷོད་ལྷོད་རོ་ཆགས། གཞས་དང་པོ་མ་སྟོན་དགོས་འདུག་མིའུ་ཛིག་བི་ཌི་ཡོ་བཟོ་དགོས་འདུག་བསམ་ཡ་འདྲ་བོ་དེ་ག་འདྲས་བསམ་བློ་འཁོར་སོང་། ཨེ་ནི་འགྲོ་དང་པོ་དེ་གི་སོ་སོ་གི་མོ་བཱིལ་ཕོན་ནས་བཟོས་ཡིན་འདུག་ཡ་ཡ། མང་ཆེ་ད་ང་དེ་སྔོན་མ་སྔོན་མ་ནས་ཁོ་ར་དེ་ཀོ་རི་ཡན་ག་ཅིག་དེ་ལྟ་ཡ་དགའ་བོ་ཡ། མང་པོ་དར་བསྡད་ཡོད་ར། ད་ང་བསམ་སོང་། ཨོ་ཁོང་ཚོ་ལེང་གུ་ཨེཇ་དེ་སྣང་བ་འགྲོ་དགོས་འདུག་ཁོ་ཨེ་ཤི་ཡན་ཚང་མ་དགའ་གི་ད། ཉན་དེ་ར་ཏིས་བོད་སྐད་རོ་མཐོང་གི་འདུག་ར། ཨོ་ང་ཚོ་བོད་སྐད་ཡ་ཏིས་སྐད་ཆ་བཤད་དུས་ཏིས་ལེང་གུ་ཨེཇ་དེ་ཏིས་སྣང་བ་འགྲོ་རོ་མཐོང་སོང་ར། སྐད་དེ་སིང་ཚ་བོ་རོ་མཐོང་སོང་ར། ང་ཚོ་ཡ་བཟོས་ཡོད་ར་བསམ་སོང་། སོ་ང་དེ་I started doing covers. ད་ཀ་བར་སི་ལབ་ན་མི་གཞས་བཟོས་ཚར་རྒྱུ་སྒང་ལ་གདངས་གཅིག་པ་ཡིན་ན་གཞས་ཚིག་ང་རང་བྲིས་ཀྱི་ཡ། སོ་འོན་ཏེ་བྲིས་ཡ་འགོ་བཙུགས་ར། ཨ་ནི་ད་ག་སི་ཊའིམ་པཱས་འདྲ་བོ་བཟོས་ཏེ་ད་ག་སི་རི་ཡས་འདྲ་བོ་མ་ལེན་ནས། ཨ་ནི་འདྲ་བོ་འགོ་བཙུགས། ང་ཀོ་ཤན་དྲན་པ་བརྗེད་སོང་། གཞས་དང་པོ་འགོ་བཙུགས། གཞས་དང་པོ་བཟོས་འགོ་བཙུགས། ཡ། ཨོ་ཡ་ཡ། སོ་འོན་ཏེ་ནས་འགོ་བཙུགས་ར། ཨ་ནི་དཀྱིལ་མ་ནས་བྷི་རེག་མང་པོ་བཞག་ཡོད་རེད། ག་ལ་ན་ང་འོན་ཏེ་ཕེ་ཤན་ག་ཅིག་ཀོར་སི་བྱས་ཏེ་ཨ་ནི་ཕོ་ཀ་སི་བྱས་ནས་བྱས་ཏེ་ཨ་འདི་རྗེས་ལ་འོན་ཏེ་ཡུ་དུ་ཨ་ནི་ང་ཕུལ་ཊའིམ་ལས་ཀ་བྱེད་འགོ་བཙུགས་པ། ལས་ཀ་བྱས་ཚར་ནས་ཨ་ནི་ ལས་ཀ་བྱེད་དུས་སྐབས་སུ་ང་actually life ལ་problem ཡོད་མང་པོ་བྱུང་རེད་ཡོ། So ང་དེ་distract འགྲོ་ཆགས་སི་ར། འདི་རྗེས་ལ་ང་ཨེམ་སི་ཊར་ཌམ་ལ་move བྱས་ཡིན་པ། ཨ་ནི་འོ་འདི་ག་དུ་ཡ་མི་ཚེ་སྡུག་ཅག་ཡོད་ཆགས་སི་ར། It like one of, not one of, it's like the worst time of my life. ཨེམ་སི་ཊར་ཌམ་ལ་བྱུང་སོང་། ཨ་ནི་འོ་འདི་བྱུང་ནས་ཨ་ནི་ང་ཁོང་ཁྲོ་ཟ་ཡ་མང་དྲགས་ནས་ཨ་ནི་མགོ་ནས་གཞས་བྲིས་ཡ་འགོ་བཙུགས་ཡིན་པ། Means ཐུགས་རྗེ་ལ་ན། ད་ངས་ཨ་མ་ལྟ་དེར་ཧ་ལ་བར་ད་མྱངས། ངས་སྐད་ཆ་མང་ཆེ་ཨ་མ་ལ་ལབ་ཀྱི་མེད། Or maybe ངས་ལབ་པ་ར་ངས་ཨ་མ་ལ་དེ་link དེ་མ་བཏང་གོ། ཨོ་ལབ་པ་མ་ལབ་པ། ཁོས་དེ་འདྲ་འདི་ར་ཡུ་རོབ་ལ་དེ་འདྲ་པད་ན་མཚན་མཚན་དཀྱིལ་ལ་ར་འོ་དེ་jet lag ཤུགས་ཆེན་པོ་འགྲོ་བསྡད་ཟེར། ཨ་ནི་འོག་ཅིག་གས། Yeah, it's fine. ར་ཕྱི་ལོགས་ལ་དེ་སི་ར་ག་ང་ཧ་གོ་དེ་jet lag གི། Oh, really? Effect དེ། No, ང་ཡང་འདི་རང་ཡིན་ད་སྐད་ཆ་བཤད་ན་ཧ་གོ་ས་འགྲོ་གི་ཡོད་ད། ཡིན་ན་ཕྱི་ལོགས་འགྲོ་ན་འགྲོ། ར་དེ་སི་ར་ར་ཨ་ནི་འབྱུང་གི་ཁ་ལག་ཟ་བསྡད་ལེའོ་མ་རེད། ད་སེ་རུན་གྱི་jet lag ད་གང་ཞིག་ད་ང་ཚོ་ཕྱི་ལོགས་ལ་གོམ་པ་ཞིག་སྤོས་ར། ཁོ་རང་གོམ་པ་རྒྱག་འགྲོ་ཞིག་ར། ཁོ་རྫུན་མ་ལ། པད་མ་བཀོད་པ་ལ་ཡི་འཚར་ལོངས་བྱུང་ར། Yeah. ལྡི་ལི་ལ་ཡི་འཚར་ལོངས་བྱུང་། Yep. Clement Town ལ་ཡི་འཚར་ལོངས་བྱུང་སློབ་སྦྱོང་སྦྱངས། Yeah. གཞུག་གུ་ཕར་ཧོ་ལན་འགྲོ་ར། Yeah. ཧོ་ལན་ལ་དེ་འདྲ་ཕར་སླེབས་ནས་དཀའ་ངལ་དཔེ་འཕྲད་ལ་ས། འོ་དེ་སླེབས་ཡོད་ར་ང་ཚོ། Oh, yeah, yeah, yeah. So ང་ཡ་ཨེམ་སི་ཊར་ཌམ་ལ་ཨ་ནི་ད་ང་རང་མི་ཚེ་ཆུང་ཆུང་ཅིག་ནང་ལ་དཀའ་ངལ་མང་པོ་བྱུང་སོང་ར། ཕྱི་ལོགས་ནང་ན་maybe དཀའ་ངལ་ཞེ་དྲག་ཚོར་འགྲོ་ཡིན་ས་མ་རེད། But མི་ཚང་མ་ཀླད་པ་འགྲོ་སྟངས་ལོགས་ཀ་ར། ད་ངའི་ཀླད་པ་འགྲོ་སྟངས་ལ་ལྟ་ན་ང་རང་དཀའ་ངལ་ཞེ་དྲག་ཚོར་དཔེ་བྱུང་ཡོད་འགྲོ་མཐོང་སོང་ར། ང་རང་མི་ཚེ་ནང་ནས་ད་དུས་ཚོད་སྡུག་ཤོས་ཅིག་ནང་བརྩི་གི་ཡོད། ཨ་ནི་འོན་ཏེ་ནས་ཡིན་ནའི་ག་རེ་ཡག་པོ་ཐོན་སོང་ན་ང་འདི་གཞས་ཚིག་མང་པོ་ར་གཞས་བྲིས་ཡ་རོ་ཡོད་ར། So འོན་ཏེ་ནས་ང་འདི་གཞས་བྲིས་ཡ་འགོ་བཙུགས་ཡིན་པ། ཨ་ནི་འོན་ཏེ་ནས་ང་ཏིས་ངས་ག་ཅིག་སྐད་གྲགས་ཆགས་ཡ་འདི་འོན་ཏེ་ནས་མང་ང་ཆགས་རེད་བསམས། ག་ལ་ན་འདི་ངས་ལ་ང་གཞས་ཞུ་ཞུ་བཟོས་ཡོད་མ་རེད། བཟོས་ནས་cover འགྲོ་བཟོས་དེ་ཨ། འདི་རྗེས་ལ་ང་ཏིས་གཞས་original བཟོས་ཡ་འདི་start བྱས་ཡིན་པ། གཞས་དང་པོ་ག་འདི་རེད། དང་ཤོས་དང་ཤོས། མ་རེད། དེ་འདྲ་འདི་དཀའ་ངལ་འཕྲད་ནས་གཞས་བཟོས་རྒྱུ་དེ། ཨོ་འདི། ཁོང་ཚོ་སྐད་ཆ་ལབ་ཅིག་ཡོད། ཁོང་ཚོ་སྐད་ཆ་མ་ཉན་ལབ། མི་མང་ཆེ་ཧ་གོ་མ་རེད། But that's like my favorite song. ག་ལ་ན་འདི་ངའི་དངོས་གནས་ཀྱི་feeling འདི་བྲིས། ཡིན་ནའི་video དང་དེ་ཚོ་འགོ་སྟོད་རང་ང་རང་བཟོས་ཀྱི་ཡ། So འོན་འདི་བྱས་ཨ་ནི་འདི་རྗེས་ལ་ང་གཞས་མང་པོ་བྲིས། So འོན་འདི་དུས་ཚོད་ནས་this back to back ངས་གཞས་ཚང་མ་བཏང་ན་གཞས་ཚང་མ་ཁོང་ཁྲོ་ཟ་ཡོད་ཤེར། ག་ལ་ན་ང་འོན་འདི་དུས་ཚོད་ལ་ཡོད་ཁོང་ཁྲོ་ཟ་དེ་ཡ། So འོན་འདི་ངར་ཡོད་རོ་ལས་ར་ཨ་ནི་ གཞས་ཚིག་ཚང་མ་སོ་སོ་བྲིས་དགོས་ར། Yeah, yeah, of course. ང་རང་བྲིས་ཨ་ནི། ཡ་ཨ་ནི་འགྲོ་རེད་ད་ཏིས་སྡུག་ཅག་བྱུང་ན་ཏིས་ཡག་པོ་ལ་འདི་བཟོས་ཡིན་པ་སོ་སོ་ཁ་ལོར་མི་ཚེ་འདི། So it helped me a lot. ཨ་ནི་ང་རང་འདི་གཞས་ཚིག་བྲིས་ན་ཏིས་ང་རང་ལ་ཕན་ཐོགས་འདུག་ཨ་ནི་ཏིས་སྐྱིད་པོ་འདུག་ད་ང་གཞས་བཏོན་ས་གི་ར། ཨ་ནི་ངེད་ཀྱི་འདི་experience དང་སྡུག་ཅག་བྱུང་རྒྱུ་འདི་ཏིས་release བྱེད་ས་རེད་བསམ་གི་འདུག So I got over it. So now I can have a fresh start and yeah, live my new life. རེད། ད་འདི་ནི་ཆེ་གཞས་བཟོས་འགོ་ཚུགས་ར། Yeah. དེ་དུས་རང་གི་ལ་ས་དེ་རྣམས་དང་པོ་music video ཚོ་མང་ཆེ་སོ་སོ་གིས་བཟོས། དེ་phone ནས་བཟོས་ར། Yeah. མཇུག་ནས་སོ་སོ་བདེ་བ་མ་ཁེངས་རྒྱུ་རོ་ཆེ། དེ་ལས་ཡག་ག་བྱེད་ཐུབ་ས་རེད་བསམ་ཡ་འགྲོ་ཚོད་ར། བདེ་བ་ཁེངས་མི་འདུག་ང་རང་ཁྱོད་video བཟོ་ཡ་འགྲོ་འདི་སྦྱངས་ཡིན་ལ་ཡིན་ད། སྦྱངས་མེད་སུས་ལབ། Means online ལ། Online ལ། ད་ང་འདི་recording བྱེད་སྟངས་འདི་སྦྱངས་ཡིན། ལོ་གཉིས་གསུམ་འཕྲོ་བརླག་འགྲོ་ས་ར་ཤེས་མཁན་ཅི་ཡང་མི་འདུག་ཨང་ད་བུ་དེ་ཚོ་འཇོག་ག་ཤེས་ཀྱི་ཡོད་ས་ར། ང་ག་ཚོད་སྦྱངས་ན་ཤེས་ཀྱི་མི་འདུག་ངའི་གྲོགས་པོ་དབྱིན་ཇི་ཅིག་ཡོད་རེད། ཁོ་rap བཟོ་གོ་ར། ཁོ་rap དང་ཁོ་སྐད་ཡག་པོ་དཔེ་བཟོས་རེད་ཁོ་ར། ང་ལ་བསླབ་ད་ལབ་ནས་ཁོ་ནང་ལ་ཁྲིད་ནས་བསླབ་ར། ཡང་ང་ར་བཟོས་ར་ཡང་འདི་སྐད་འདྲ་བོ་ཆགས་ཀྱི་མི་འདུག་ར། So ང་ཏིས་give up བྱས་སོ་སོ་འདི་vocals editing བྱས་ཅིག་ཡོད་ར། ཨ་ནི་give up བྱས་ནས་ང་Google ལ་search བྱས་ནས་studio ག་པར་འདུག་ལྟ་ཡིན་པ། ཨ་ནི་studio ལ་འགྲོ། ཨ་ནི་མི་ལ་པེ་ཤ་སྟེར་ཨ་ནི་བྱེད་རྒྱུ་ཡིན་པ། So it's so much easier. པེ་ཤ་ཏིས་འགྲོ་གི་འདུག་ར། ཡིན་ནའི་སོ་སོ་འདི་stress ལེན་དགོས་མི་འདུག་དེ་སོ་སོ་བཟོས་རོགས་ཅིག་ཡོད་ར། རེད། ཨ་ནི་video དེ་ད་ང་རང་རྫུན་མ་རྫུན་མ་editing འགྲོ་བཟོས་ར། ད་མི་གཞན་པ་ལ་བཟོས་བཅུག་ན་ད་ཡ། It's like it's gonna look better. But that ང་འོན་འདི་དུས་ཚོད་ལ་མི་མང་ཆེ་སོ་སོ་སོ་བཟོས་གི་ད། So འོན་འདི་pressure འགྲོ་མི་འདུག་ད་ད་ལྟ་མི་ཚང་མ་professional ལ་བཟོས་གི་ད། So the professional pressure ལ་ལི་དེ། Pressure ལི་འདུག་ལབ་ན་of course, 'cause གཞན་པ་ལ་ལྟ་གི་མ་ར་ནི་འགོ་བཙོ་རོགས་ཟེར་ན་this up to date ཆོག་ར། ཨ་ནི་ག་རེ་ཟ། སྔོན་མ་ཚང་མ་ང་ར་བཟོས་ཡིན། ཨ་ནི་ད་ལྟ་ང་མི་གཞན་པ་ལ་བཟོས་བཅུག་ན་ག་རེ་ཡག་པོ་མི་འདུག་ལབ་ན་ང་ར་ཏིས་idea ཅིག་ཡོད་ར། video དེ་འོན་འདི་སླེབས་ཀྱི་མི་འདུག་ང་ལྟ་གི་ར། ག་ལ་ད་ང་མི་གཞན་པ་ལ་མཚམས་མཚམས་explain བྱེད་ཐུབ་མ་རེད་ཡ། ག་རེ་རེད་ཧ་གོ་མ་སོང་ར། ང་ར་edit བྱེད་ན་quality དེ་ཚང་མ་འགོ་བཙོ་ར། But ངས་ཅིག་storytelling ཀླད་པ་ནང་ལ་ཅིག་ཡོད་ར། I can like show it to the people. ད་ང་མི་གཞན་པ་ལ་ཅིག་བཟོས་འདུག་ལབ་ན་དེ་འོན་འདི་ཐོན་གྱི་མི་འདུག་ར། But ག་རེ་ཡག་པོ་འདུག་ལབ་ན་quality ཡག་པོ་མཐོང་གི་འདུག So it's like plus minus. རེད། Yeah. ད་དེ་འདྲ་ངས་གལ་སྲིད་ནོར་མེད་ན་གསལ་སྒྲོན་ང་ཚོ་ ཕྱི་རྒྱལ་ལ་ཡོད་རྒྱུ་ནང་ལོགས་ནས་བོད་པ་བུ་མོ་ཞིག་ད་རེབ་བཏང་མཁན་དང་ཤོས་འདྲ་ཆགས་ཡོད་ས་རེད། Yep. ཨ་ནི་འོ་དེ་གི་ཡང་གོ་སྐབས་གསར་པ་འདྲ་ཡང་ན་དཀའ་ངལ་དེ་འདྲ་འདྲ་རང་སོ་སོ་འདི་རྣམས་གདོང་ལེན་བྱེད་དགོས་ཡ་འདྲ་ག་འདྲ་ཆགས། ཞུ་ཞུ་ད་ཆགས་མ་སོང་། བུ་མོ་ཡིན་བསམ་ནི་ད་ཆགས་མ་སོང་ར། But as a general, དང་པོ་ང་རེབ་བཟོས་འགོ་བཙུགས་དུས། Like after ང་ཨམ་སི་ཊར་ཌམ་སླེབས་ཚར་ནི། མི་གི་ད་སྡུག་ཅག་ད་ཨ་ནི་མང་པོ་ལབ་སོང་། ཁ་ཅིག་ནང་ན་ཡ་དེ་བོད་སྐད་གཙང་མ་རྒྱག་གི་མི་འདུག་ཨ་ནི་འདྲ་མ་འགྲོ་ར། སོ་ཨ་ནི་འདྲ་ལབ་མཁན་མང་པོ་སླེབས་སོང་ར། ཡ་འདི་མ་གཞི་གཞན་པ་ད་ཞུ་ཞུ་དཀའ་ངལ་སླེབས་མ་སོང་། ག་ལབ་ན་ང་མང་ཆེ་འདི་ཡ་བྱེད་ཀྱི་མེད། མི་འདི་ཚོ་ལ་ཅིག་སྡུག་ཅག་འདྲ་ལབ་ན་ང་རང་སོ་སོ་སེམས་ལ་ཉན་ཨ་ནི་ཕོ་ལོ་བྱེད་ཀྱི་ཡ། རེད། སོ་མི་དེ་ཚོ་གིས་ཨ་ནི་གང་བྱུང་མང་བྱུང་ལབ་ན་ཡང་ད་ང་སྐད་ཆ་མ་ཉན་ནི་ང་རང་འདི་པེ་ཤན་ཡོད་ར་གཞས་བཟོ་ཡ་ག་ཚོད་ཕོ་ལོ་བྱེད་དེ་ཡིན་པ། ཨ་ནི་ཡ་ཞུ། In the beginning ཏིས་དཀའ་ངལ་ཏིས་རེད་ན་དཀའ་ངལ་ཞེ་ན་གཙོ་བོ་རུ་མཐོང་མ་སོང་། རེད། Yeah, it was pretty easy. རེད། ད་ང་ཚོ་ལས་ཀ་ག་རེ་བྱས་ནས་མི་ཚང་མ་ཅིག་འདོད་པ་གང་ཡང་འགྲོ་སུས་བྱེད་ཐུབ་མ་ར། མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་རེད། རྒྱབ་ལྗོངས་ལོགས་ཀ་ལོགས་ཀ་རེད། འཚར་ལོངས་བྱུང་སྟངས་ཁ་ཁ་ར། Yeah. ཨ་ནི་རང་གིས་རང་སོ་སོ་ག་རེ་ཚོར་གྱི་འདུག་འོ་འདི་མ་སྟོན་ཡ་ཡི་ཐབས་ཤེས་བྱས་རེད། ཨ་ནི་ཡང་མི་མང་པོ་ཡང་འདི་ན་ལྟ་སྟངས་ཁ་ཁ་ཡོང་གི་ཡོད་ར། འགའ་ཤས་དཔེ་ལམ་སང་རི་ལེ་ཊི་ཆགས་ཐུབ་ཀྱི་ཡོད་རེད། Yeah. ཨ་ནི་ལམ་སང་ཁྱེད་རང་ག་ཅིག་བྱེད་ཀྱི་འདུག་བ་ང་ཡི་ད་རང་ཚོར་གྱི་འདུག་ལབ་མཁན་འདྲ་ཡོང་གི་ཡོད་ར། Yeah, yeah, yeah. འགའ་ཤས་འདི་ཡང་ཚོར་ཐུབ་ཀྱི་ཡོད་མ་རེད། ཡང་ཅིག་བོད་སྐད་ཡག་པོ་རྒྱག་མི་འདུག་བསམ་མཁན་འདྲ་ཡོད་རེད། ད་ག་རེ་བོད་པ་རེད་མི་འདུག་ལབ་མཁན་འདྲ་ཡོང་གི་ཡོད་རེད་ར། Yeah, yeah. ད་ཐེངས་མ་དང་པོ་ད་ང་ཡོད་ཤོག་ཏེས་ར། ང་རང་ཡ་ཏིས་ཁ་ལོར་ཏིས་ཏིས་རེ་ག་ཏིས་རེ་ག་ར་ད་སྨྱོན་པ་འདྲ་ཆགས་སོང་ང་བསམ་སོང་ར། ཨ་ཕས་ད་ལྟ་བར་དུ་ང་ག་རེ་སྐད་ཆ་བཤད་དེར་བསམ་སོང་ནི་བོད་སྐད་མ་རེད་ན་ག་རེ་རོ་ལབ་ཡ་ཅག་ང་དངོས་གནས་ངས་ནི་བསམ་བློ་རོ་སླེབས་སོང་། ཨོ་ཝར་ཐིང་ཀིང་ཞེ་ན་སོ་འགྲོ་ཡ་ཅག་ཀྱེ་ང་བོད་སྐད་མ་རྒྱག་ན་ག་རེ་རྒྱག་དེར་བསམ་ཡ་ཅག་ཨ་ནི་ད་ང་ཏིས་ཨེ་ནས་འདྲ་ཅིག་ཆགས་སོང་ར། ཨ་ནི་ང་ག་རེ་ལབ་ན་མཚམས་མཚམས་ཨོ་ཝར་ཐིང་ཀིང་ལ་མང་པོ་འགྲོ། ཏིས་སྨྱོན་པ་འདྲ་ཆགས། ཨ་ནི་དེ་རྗེས་ལ་ང་ལ་ད་ཕྱོགས་གཉིས་འདྲ་ཡོད། སའིཌ་གཉིས། གཅིག་དེ་ང་ཨོ་ཝར་ཐིང་ཀིང་མང་པོ་དཔེ་བྱེད་ཀྱི་ཡོད། ཌི་ཊེལ་ལ་འགྲོ་གི་ཡོད། གཞན་པ་དེ་ང་ཞུ་ཀེར་བྱེད་ཀྱི་མེད། ཡ་མེད་བཏང་བཞག་གི་ཡ། སོ་ང་དེ་ལ་ཞེ་དྲག་ཚོགས་འགྲོ་གི་ར། ཨ་ནི་གཞན་པ་སའིཌ་དེ་གི་ཐེ་གི་འདུག་ར། ཨེ་ཡ་མེད་བཏང་ལབ་ཀྱི་འདུག་ར། ཨ་ནི་ང་ཏིས་ཡ་མེད་བཏང་བཞག་གི་ཡོད། ཨ་ནི་ང་མགོ་ནས་བེ་ལེན་སི་འདྲ་ཆགས་ཀྱི་འདུག So yeah, but I feel like ངེད་ཀྱིས་ཨེ་འདྲ་བྱེད་ཀྱི་བྱེད་ཀྱི་མི་གཞན་པ་ལ་ཕྲུ་གུ་གཞན་པ་དེ་ཚོ་ལ་ལམ་ཁ་སྟོན་ཡོད་རེད་བསམ་གྱི་འདུག་ག་ལབ་ན་ངའི་དུས་ཚོད་ལ་སི་ལེང་ལབ་ན་ག་ལོ་འདི་གཞིས་ཆགས་ག་ཅིག་རེབ་བཏང་སྟངས་ཅིག་ཡོད་ར། ཨེག་སེབ་བྱེད་ཀྱི་མ་རེད། སོ་ང་སླེབས་ཚར་ནས་ང་མི་མཉམ་དུ་མང་པོ་འཛིང་ཡིན་ར། ད་ས་ཆ་བཟོས་ཡོད་ར། ངེད་ཀྱི་མི་དེ་ངེད་ཀྱི་ངེད་ལ་ཚང་མ་ འཛིང་ཡིན་ལབ་ན་ག་འདྲ་རོ། འཛིང་ལབ་ན་I didn't give up, I kept going. ད་this way ད་དངོས་གནས་ཧ་ཙི་ག་འགྲོ་གི། So it's like ངས་ག་ཅིག་འཛིང་སྟངས་སི་ཊལ་དེ་I keep going. So like my success is like that's my fight. ཨ་ནི་ཨེ་ནས་བྱས་ནས་ད་མི་གཞན་པ་ཡ་དེ་བློ་ཁོག་སླེབས་རེད་བསམ་གི་འདུག་དེ་གཞིས་ཆགས་ག་ཅིག་དེ་བོད་སྐད་ནས་རེབ་བཟོ་ཡ་འགྲོ་ཡ། དེ་ངས་ལ་མི་ཚང་མ་བོད་སྐད་གཙང་མ་ནས་རེབ་བཏང་གི་ད། It's like ད་ཤ་བ་ལེ་ཡིན་ན་སུང་ངི་ཡིན་ན་སུ་ཡིན་ན། སོ་ཁོང་ཚོ་ལ་འོན་ཏེ་དུས་ཚོད་ལ་ཨེག་སེབ་མང་ང་བྱེད་དགོས་རེད། རེ་སི་པེག་ཡང་མང་ང་སྟེར་དགོས་རེད། ང་དཀྱིལ་མ་ནས་ཨེ་ནས་སླེབས་ཤག་ར། སོ་འོན་ཏེ་བ་དུ་ཏིས་ས་ཡོམ་རྒྱག་རྒྱུ་རོ་ཆགས་སོང་ར། པ་ད་ངས་ལམ་ཁ་བཟོས་རོ་ཀེ། རང་ཚོ་ཕྲུ་གུ་དེ་ཚོ་ཝེལ་ཀམ། རེད། ད་དེ་དུས་མང་ཆེ་ཅིག་ག་ལབ་རེད། འགྲིག་འདུག་ལ་མང་ཆེ་སོ་ཤལ་མི་ཌི་ཡ་ནས་སླེབས་འདུག་མང་ཆེ། ཡ་མང་ཆེ་མེན་ལི་ཕེ་སི་བུག་ནས་སླེབས་འདུག་འོ་ཅི་ནས་ད་ང་ཕེ་སི་བུག་ཡུ་སི་བྱེད་ཡ་མེད་ར། ང་ཨིན་སི་ཊ་གྷ་རམ་ཏིས་ཡག་ག་མཐོང་འདུག་ག་ལབ་ན་མང་ཆེ་གཞོན་ཤོས་དེ་ཚོ་ཕ་གི་ལ་ད་ཨ་ནི་མང་ཆེ་ཨེག་སེབ་ཡ་མང་ང་བྱེད་ཀྱི་འདུག་ཨོ་པན་མའིན་ཌེཌ་ཡ་མང་ང་འདུག་སོ་ང་ཚང་མ་སོ་ཤལ་མི་ཌི་ཡ་ཨེག་ཊི་བི་ཊི་བྱེད་དགོས་ཡོད་ན་ཨིན་སི་ཊ་གྷ་རམ་གཅིག་པོ་ལ་བྱེད་ཀྱི་ཡ། སྔོན་མ་ཕེ་སི་བུག་ཡོད་ར། ཡིན་ན་ཕེ་སི་བུག་ལ་ད་ལོ་ཆེན་པོ་དེ་ཚོ་མང་ཆེ་ཕེ་སི་བུག་བེད་སྤྱོད་བཏང་གི་ད། ཏིས་ཇཇ་མང་ང་བྱེད་ཀྱི་འདུག་ད་ང་འགོ་ཚུགས་ཀྱི་འདུག་ཁོང་ཚོ་ག་ཅིག་འགྲོ་སྟངས་དང་བསམ་བློ་བཏང་སྟངས་ཚང་མ་ལོགས་ཀ་ར། ང་འདྲ་བོ་མཐོང་ན་ཏིས་ད་ཧང་སང་གི་ཡོད་ས་རེད། So they can't accept it. So I don't wanna force them. རེད། So I delete myself from that space. ཁོང་ཚོ་སྐྱིད་པོ་བཏང་བཅུག་ཡིན་པ། ང་རང་ཨིན་སི་ཊ་གྷ་རམ་ལ་སྐྱིད་པོ་བཏང་དེ། སྐྱིད་ཆ་སྐྱིད་པོ། རེད། Yeah. དེ་ད་དེ་དེ་ལ་དུས་ད་རང་སོ་སོ་ཅིག་ཤོག་འགྲོ་ཆགས་ལེན་པ་དང་པོ། Yeah, yeah. ཅིག་སའིཌ་གཉིས་འགྲོ་དེ་དེ་ད་བེ་ལེན་སི་རུ་ཉར་ཐུབ་ཡ་ཅིག་ད་ད་རང་། Yeah. ཨ་མ་ཡས་དཔེ་དཀའ་ངལ་འགྲོ་ཆེ། ཨ་མ་གིས་བར་སྐབས་ཅིག་ལ་ཁྱོད་ལ་དེ་འདྲས་ལབ་དོ། དེ་གཞས་བཏང་ཡ་དེ་མཚམས་བཞག་ཤོག་ལབ་ཡ་འགྲོ་སྐད་ཆ་འདྲ་བྱུང་ཡོད་ས་རེད། ཡ་ཡ་དེ་བྱུང་། དེ་ད་སྔོན་མ་ནས་བྱུང་དེར་ག་ལབ་ན་ད་ངའི་ཨ་མ་ལ་ཅེས་ལབ་ཡིན་མེད། ང་རང་པོ་རོབ་ལེམ་འདྲ་ཡོད་ན་ད་མང་པོ་མང་པོ་བྱུང་ན་ཏིས་ཤིག་ལབ་ཀྱི་ཡོད། ག་ལབ་ན་མི་གཞན་པ་ནས་མ་གོ་བ་ངས་ལབ་བཞག་ན་ཡག་པོ་རེད་བསམ་གི་འདུག་ཨ་མ་མི་གཞན་པ་རྩ་ནས་གོ་ན་འདི་སྡུག་པ་ཕི་ལིང་སླེབས་ཀྱི་རེད། ངས་དང་པོ་ནས་ལབ་ཤེས་ཀྱི་ཡ། ཨ་ནི་ང་དེ་ཀོ་མེན་ཊི་ད་ནི་སྡུག་ཅག་མང་པོ་ལབ་དུས་ངའི་ཨ་མ་ལ་ལབ་ཡོད་ར། Oh, by the way, ངའི་སྐོར་ལ་སྡུག་ཅག་ལབ་ཀྱི་འདུག་ད་ལེ་གལ་བ་ར་ལེ། ད་ནི་རོ་ཁོ་ར་དེ་སི་ཊེ་རེ་སི་ཆགས་ས་ར། ད་ནི་རོ་མ་གཞི་ཤ་ལང་སི་ཊོབ་བྱེད་ལབ་ས་ར། དེ་མི་དེ་ཚོ་རང་ལ་དགའ་གི་མ་རེད། ཨེག་སེབ་བྱེད་ཀྱི་མ་རེད། གཞས་བཟོས་ན་གཞས་སྤུ་གུ་ཅིག་གཞས་རོ་བཟོས་ལབ་ས། ད་ང་འོན་དེ་བཟོ་ངེས་རོ་མ་ར། སྤུ་གུ་གཞས་ལབ་ན་ག་འདྲ་རེད། སྤུ་གུ་གཞས་ལབ་ན། ང་ཚོ་ཚང་མ་སྐྱིད་པོ་ཡོད་རེད། ཨེ་རེད་རོ། ད་འོ་དེ་ངའི་སི་ཊའིལ་མ་རེད་ར། ཡིན་ནའི་ད་འོ་དེ་ཨེ་ནས་རོ་ཟེར་ན། བོད་པ་ཚང་མ་གི་ཨེག་སེབ་བྱེད་ད། 'Cause it's like clean, friendly and happy. ད་ངའི་ཨ་ཅེ་ཚང་མ་ཨེ་གྷི་རེ་སིབ་ཞེ་ན་ཚོ་རོ་ཟེར་བ་ར། ཨ་ནི་ཨ་མ་ལ་དེ་ཨ་མ་ལ་ཤོག་དེ་ནི་མང་དྲགས་ཡིན་ས་ར། ཨ་གེན་ང་ད་ངའི་ག་ཅི་ངའི་ནང་ལོགས་ལ་སྡུག་ཅག་དང་ཡག་པོ་གཉིས་ཆ་བསྡོམས་ན་ག་རེ་ལབ་ན་ང་མི་གཞན་པ་སྐད་ཆ་ཉན་གི་མེད། ཨ་མ་ག་ཅི་སྐད་ཆ་ཉན་གི་མེད། སོ་ང་རང་ག་ཅི་དེ་ཕོ་ལོ་བྱེད་ཡོད། ག་ལབ་ན་in the end ང་ལ་ག་རེ་དགོས་ཡོད་ང་རང་ཧ་གོ་གོ་ར། མི་གཞན་པ་ཧ་གོ་གི་མ་རེད། ད་ངས་ཀྱི་ཨེགས་པི་ལེན་འདྲ་བྱས་ནས། So I know what I want. I can see the end goal. ད་ང་ཕ་གི་སླེབས་ཡ་ཚབ་ད་དཀྱིལ་མ་ནས་ཚང་མ་མཉམ་དུ་འཛིང་དགོས་རེད། ང་དང་པོ་ནས་ཧ་གོ་གི་ཡོད། So ང་if I get over this, I already know it's gonna be like a sunshine and everything. So ང་དེ་push through བྱེད་ཀྱི་བྱེད་ཀྱི་འགྲོ་བསྡད་ཡིན་པ། ད་ལྟ་ངའི་ཨ་མ་ཨེག་སེབ་བྱེད་ཡོད་རེད། She's proud of me. She loves it. She's even here with me. So yeah. རེད། ད་གིན་ང་ཚོ་སྐད་ཆ་ནང་ལོགས་ལ་ཅིག་གསལ་སྒྲོན་འདི་ལ་ས། ད་དང་པོ་གཞས་བཏང་དུས་ད་ཐོབ་སྐྱོ་བོ་ཀྱ། བོད་སྐད་རྒྱག་མི་འདུག་བོད་པ་ཡིན་ས་མ་རེད་ལབ་འདྲ་མི་འདྲ་སྐད་ཆ་སླེབས་ར། རང་གི་ཨིན་ཊར་བིའུ་འགྲོ་བྱེད་ན་ཡིན་ས་རེད། ད་མཇུག་ནས་ནེ་དར་ལེན་འགྲོ་དུས་ཡང་ཕ་གིའི་སྐད་རྦད་ཁག་ཁག་ར། བོད་པ་ཀོ་མིའུ་ནི་ཊི་ཉུང་ཉུང་བྱས། སོ་སོ་སོ་ཅིག་ག་པར་ལ་ཚུད་ཀྱི་ཡོད་མེད་ཧ་མ་གོ་ཡ་བྱོས། ང་ད་རྟག་པར་ག་པར་ག་ས་ཚུད་ཀྱི་ཡོད་མ་རེད་བསམ་གྱི་འདུག་ང་ཆུང་ཆུང་ག་དུ་འོན་ཏེ་ཉོབ་ཀྱི་ཡོད་ར། ད་ང་ཆེ་རུ་ཆེ་རུ་འགྲོ་ར། ད་ང་འོན་ཏེ་ཨེག་སེབ་བྱེད་ས་ཡིན། ཨ་ནི་འོན་ཏེ་མ་ཚུད་ན་ཡང་དེ་སྐྱིད་པོ་རེད་འདུག་ད་ག་ལ་ན་དེ་ག་ལ་པྲེ་ཤར་འགྲོ་མི་འདུག་you know. གཅིག་གཅིག་ལ་འགྲོ་འགྲོ་ནས་འགྲོ་ན་ཚང་མ་འགྲོ་ཡོད་ན་ང་འགྲོ་ཁེ་ཡི་མི་འདུག་སོ་ང་རང་ང་ར་དེ་ག་རེ་བྱེད་ན་སོ་སོ་like ད་ང་བོད་སྐད་ཧ་མ་སོ་ར་སོ་སོ་མར་ཛི་རེད་ཤི་ར། So yeah, ཨ་ནི་རོ་རེད། རེད། དེ་ཁོ་ཚོ་ཡིན་མདོག་ཁ་ཞུ་ཤི་དེ་ཤི། ཁྱད་ཡོད་ན་ག་རེ་ན། Mother Nature. རེད། ད་ཡང་ཁ་སང་གསལ་སྒྲོན་ང་ཚོ་དང་པོ་འབྲེལ་བ་བྱུང་དུས་རང་ལབ་ད། ང་ད་ཁྱད་མི་འདུག་རང་དཀའ་ངལ་འགྲོ་ཁྲིད་ན་ད་ཡ་ང་མི་གཞན་པ་ལ་ཡོད་ཁེར་བྱེད་ཡ་ང་ད་ཁྱད་མི་འདུག་ང་ད་ལྟ་དེ་RTYC ས་རི་སོ་རམ་ལ་ལ་ཡ་ར་ཀྱེ་ང་ནིའུ་ཡོག་ལ་པར་ཕོམ་བྱས་ནས་ང་ད་ལྟ་དེ་དར་བསྡད་ཤག་ད་ལ་བི་ཌིའོ་ལ་ཡ་མི་དེ་ཚོ་ དར་བསྡད་ཤག་ལབ་ན་ག་འདྲ་འགྲོ། ད་ཡག་པོ་དར་མི་འདུག་ད་ཡིན་ནའི་ད་དར་ཡ་ཚར་ཤག་ད་ང་དར་ན་རིག་ས་རེད། That's just like a bad publicity is still a good publicity ལ་ཡིན་ད། So ད་ང་ལ་ཡིན་པ་ཡ་དེ་བ་ལ་ལི་ཡ་དེ་ཨ་ཊེག་བྱེད་ག་བར་ངས་ནིའུ་ཡོག་ལ་ངའི་གི་པར་ཕོམ་སི་ཊེཇ་ལ་ཐེངས་མ་བཞི་འགྲོ་ར། བཞི་ནང་ནས་གཅིག་དེ་གཅིག་ཡིན་ན་གཉིས་ཅིག་ཡག་པོ་མཐོང་མི་འདུག་ཨ་ནི་ཀོ་མེན་ཊི་འདྲ་བོ་བལྟས་ཤག་ར། ད་ང་ད་ཀེར་བྱེད་ཀྱི་མེད། ག་ལ་ན་ངའི་ག་ཅི་ཨིན་ཊེན་ཤན་དེ་སྡུག་ཅག་མ་རེད། ང་རང་ཡང་ནོར་འཁྲུལ་གང་བྱས་ཡོད་མ་རེད། བྱས་ཡོད་མ་རེད་བསམ་གྱི་འདུག་ད་རང་ཚོ་གཞན་པ་དེ་ཚོ་གི་བསམ་ན་ཨོ་ཀེ་ཨིས་ད་རང་ཚོ་བསམ་བློ་བཏང་ ད་རྐུབ་བཀྱག་ཁྱེར་ནས་སླེབས་དེ་ལབ་དགོས་རེད། རྐུབ་བཀྱག་ཁྱེར་ནས་སླེབས་ནས་ང་ནི་ང་རང་ཞུ་མི་ལ་ཨེན་ཊར་ཊེན་བྱེད་འདོད་བསམ་སོང་ར། ད་ག་རེ་ཡིན་ནའི་ད་གླ་ཡིན་ན་དགའ་གི་རེད། ད་མི་གིས་མི་ལ་ཨེན་ཊར་ཊེན་བྱེད་དགོས་རེད། Good times སྟེར་དགོས་རེད། ད་མི་གཞན་པ་ཕོར་ན་ཕོར་ད་ང་ག་བྱེད་དགོས་རེད། You know, I can't make everybody happy. So ངས་ཁོ་ལ་ལབ་ཡོད། ཨེ་ནས་འགྲོ་ལབ་ཀྱི་འདུག་རང་གལ་མིན་ད་ལས་ང་དེ་ལ་པར་ཕོམ་བྱེད་ག་ལས་ཡོད་དེ། ཁོ་གིས་ང་I don't care ལ། So it's fine. ག་ལ་ན་ང་རང་གལ་ཀུ་ཤུ་མཐོང་གི་མི་འདུག But if I'm collaborating ང་མི་གཅིག་མཉམ་དུ་ལས་ཀ་བྱེད་བསྡད་ཡོད་ན་ཁོ་ལ་དེ་ད་དེ་གནོད་སྐྱེལ་ན་ངའི་དོན་དག་ང་འོན་ཏེ་ཡ་སེམས་ཕོག་གི་འདུག་ར། ང་འོན་ཏེ་I don't want that. ཨ་ནི་ང་རང་ལ་མ་ཡོང་ན་འོན་ཏེ་མ་ཡོང་ན་འགྲིག་ས་རེད། ག་ལ་ང་རང་ད་གལ་མི་འདུག་ང་མི་གཞན་པ་ལ་དེ་ཀེར་བྱེད་དགའ་བོ་ཡོད་ཆེ། ད་གིན་རང་གིས་སྐད་ཆ་བཤད་རོགས་བྱས། ད་ང་འདི་ལབ་ན་ཨ་མ་ཉན་བསྡད་ཡོད་རེད། ད་ལབ་ཀྱི་མེད་ཤག་ང་ད་གིན་བསམ་བློ་ལས་ལས། ག་ལ་ད་འོ་དེ། ལབ་ཀྱི་མེད། Off the camera ལབ་ན་འགྲིག་ར། Off camera ལབ་པ་ལ། སྐད་ཆ་བཤད་ན་ཚོགས་མ་རེད་ཡ་ངས། ད་ཁ་ཤས་ཁོང་ཚོས་ད་བཤད་ན་ཚོགས་ཡོད་རེད་བསམ། ཨོ་ཀེ། ཨེ་ཤེས་ན་ཚོགས་བར་དུ་མི་སྲིད་པས་ད་གི། No, no. ད་ངས་གི་ཏིས་ད་ང་དང་པོ་ནིའུ་ཡོག་ནས་མི་རྡོ་ཉོ་དེ་ཚོ་སླེབས་དེ་ར་ངའི་བ་ལ་ད་དེ་མང་ང་འགྲོ་བར་ད་ང་ཉོ་པོ་ད་རང་ཚོ་ཡ་གི་དགའ་བཅོ་ར་ངས་ལ་ཤོ། It's like ང་འདི་ཨེམ་སི་ཊར་ཌམ་ལ་ག་རེ་ཕེ་མ་སི་རེད་ལབ་ན་མི་དེ་ཚོ་འདི་རེཌ་ལའིཊ་ད་ཨེ་ནས་རེཌ་ལའིཊ་ཡོད་རེད། ཨ་ནི་ཁེ་ན་བིས་ཡོད། ད་དེ་རྩྭ་བཏུང་ཡ་ད་ཌྲག་སི་ཟ་ཡ་ཅིག་ཡ། སོ་ང་ཐ་མག་བཏུང་གི་མེད། ཨ་རག་བཏུང་གི་མེད། སྔོན་མ་པར་ཊི་ལ་འགྲོ་དུས་མཚམས་མཚམས་ཨ་རག་བཏུང་གི་ཡོད། ག་ལ་ན་ཏིས་ཀམ་ཕོར་ཊེ་བལ་ཆགས་ཀྱི་ད། མཚམས་མཚམས་དེ་བློ་ཁོག་སླེབས་ཀྱི་མིན་ན་བཏུང་ན་སླེབས་ཀྱི་ད། སོ་ང་ཀ་ལབ་ད་པར་ཊི་འགྲོ་དུས་ཏིས་བཏུང་གི་ཡོད་ར། ཨ་ནི་ཐ་མག་བཏུང་གི་མེད། ཡིན་ནའི་ཐ་མག་བཏུང་ཡ་དེ་ངས་ཊ་རའི་བྱས། ག་ལ་ན་ ང་ཡ་ཡོད་དེ། I'm a very curious person. I want to experience everything in life. So ང་མི་དེ་ཚོ་ཐ་མག་ལ་ག་ཅིན་ཨེ་ཌིཀ་ཆགས་གོ་ལབ་ནས་ང་དེ་ཐ་མག་བཏུང་ཡ་ཊ་རའི་བྱས། So that I know how it feels. So བཏུང་ཡོད་ར། ཨ་ནི་I was like, okay, ད་འདི་ལ་ག་རེ་བིག་ཌིལ་འདུག་ལབ་ཡ་ཅག་ཏིས་ཀོ་པ་འུན་སྟོན་གོ་དོ་ཉོ་ཐོང་ད། ཨ་ནི་ ངས་སེམས། ཨ་ནི་ཞེ་པ་ཧར་ད། ཨོ་ཡ། ཨ་ནི་ངའི་སྔོན་མ་ཨེགས་དགའ་བོ་གཅིག་མཉམ་དུ་ཨེམ་སི་ཊར་ཌམ་ལ་སི་པེ་སི་ཀེག་ལབ་ཅིག་ཡོད་རེད། དེ་ཀེག་ཌོ་ནང་ལོགས་ལ་དེ་གཅིག་བླུགས་ཤག་ཏག་ལ་མ་ཁེ་ཉོ་ལབ་ཡ་ཅག་མི་ཚོ། འོན་ཏེ་ང་དེ་ཊ་རའི་བྱས་ར། ད་མི་དེ་ཚོ་འོན་ཏེ་ཟ་ན་གད་མོ་ཤོར་ཀིའུ་རོ་ཆགས་ཡོད་ད། ཊུ་རིསི་མང་ཙམ་བྱེད་ཀྱི་རེད། ཕ་གི་དེ་ངི་དེ་ཚོ་བྱེད་ཀྱི་རེད། སོ་ང་ཨ་གེན་ཀིའུ་རི་ཡས་ཆགས་ར། ད་འོན་ཏེ་བྱེད་དོ། ང་ད་ཀིའུ་ཏིས་ཡག་པོ་རོ་ལེས། ངའི་ཨེགས་དེ་ཏིས་ཞེ་རྒྱུ་རོ་ཆ་ཁོ་སྨྱོན་པ་རོ་ཆ། ཨ་ནི་འོན་ཏེ་ཕྱི་ལོགས་ལ་རེད་ར། ཕྱི་ལོགས་ལ་འགྲོ་གི་འགྲོ་གི་ཁོ་ཏིས་བདེའུ་མི་འདུག་ལབ་སོང་ར། ནང་ལ་འགྲོ་ལབ་སོང་། ནང་ལ་འགྲོ་དུས་ད་ཁོ་ངའི་མདུན་ལ་རིས། ད་ངའི་མིག་ནང་ལ་ཁོ་ཤི་རྒྱུ་རོ་མཐོང་། ད་ཁོ་ཤི་རེད་ཡིན་ནོ། ད་ང་འོན་ཏེ་ང་ར་དགའ་བོ་ཤི་རྒྱུ་མཐོང་ནས་ངའི་ག་ཅི་ཀླད་པ་ལ་ཏིས་ཊ་རོ་མ་སྟེར་ད། ད་འོན་ཏེ་དུས་ཚོད་ནས་ང་ཨེང་ཛའི་ཊི་ར། ཁོ་དངོས་གནས་ཤི་ཡོད་མ་ར། དངོས་གནས་ཤི་ཡོད་མ་རེད། ཡིན་ནའི་ཤི་རྒྱུ་རོ་མཐོང་སོང་། ད་ངས་ཨེ་ནས་ཤི་ར་དབུགས་བཏང་གི་མི་འདུག་ར། གཅིག་ག་ལ་ང་ཡ་འདི་ཟ་ཡོད་ར། འདི་ང་ཨི་ཕེག་འདི་སླེབས་ས་ཞེ་རྒྱུ་འདི་ག་གད་མོ་ཤོར་གི་ཤོར་གི་ཡ་ནི། ཁོ་བ་ལ་ངའི་དགའ་བོ་ཤི་རེད། ད་ང་ཞེ་དེར་ངའི་དགའ་བོ་འདི་པེ་རིས་ལ་བསྡད་གོ་ར། ད་ང་ཁོ་ཨ་མ་ལ་ཁ་ལོ་ད་ཁོ་ཤི་ག་རེ་བྱེད་ག་ཡི་ལེ་ཡ་ལངས་ལེ་ར། ཁོ་ལངས་ཡ་མི་འདུག་ད་ང་དེ་ཤོག་འགྲོ་དེ་ཤི་ངའི་ཀླད་པ་ལ། ཨ་འདི་རྗེས་ལ་ང་ཆུ་ལེན་ག་འགྲོ་དུས་ཆུ་ཕི་རིཇ་རྩ་ལ་ཡོད་ནས་འགྲོ་དུས་ག་སོ་ཡེ་ཐག་རིང་པོ་རེད་ཤི་ལེ་ཅེ་མི་འདུག་ར། ཨ་ནི་ཚུར་སླེབས་ར། ཨ་ནི་ང་བ་ལ་ངའི་ལས་ཀ་བྱེད་མཁན་ཀོ་ལིག་ཡོད་རེད། ནེ་པ་ལི་མི་གཅིག་ངའི་བ་ལ་སྨྱོན་པ་འགྲོ་འགྲོ་ཡིན་པ། भैया, दरवाज़ा खोलो, मेरा बॉयफ्रेंड मर गया ལེ། कुछ ཧོས་པི་ཊལ་ལ་དེ་ཨེམ་བུ་ལེན་སི་ལ་ཀོལ་བྱེད་ག་རང་कुछ རོགས་པ་བྱེད་ད་ལབ་ར། ཆུ་ཚོད་3་པ་འགྲོ་རེད། Which is not nice. ངས་ཁོ་ལ་ཡར་ལངས་ཡ་ཁོ་ཡ་མུཌ་ཁ་རབ་འགྲོ་ལྟ་སི་ར། ངས་ཁོ་མཉམ་དུ་ད་ཁོ་ང་ནེ་པ་ལི་མི་དེ་མཉམ་དུ་སྐད་ཆ་བཤད་བསྡད་འདུག་ད་ངའི་ཨེགས་དེ་ལངས་དེ་སླེབས་སི་ར། ཀེ། ཁ་ཅིས་ལས། ཤོ་ལས། ད་ང་མ་ང་སྨྱོན་པ་ཆགས། ག་ལ་ན་འདི་ངས་ལ་ང་ཁོ་ཤི་རྒྱུ་རོ་མཐོང་བསྡད་རེད། ཨ་ནི་ཁོ་ཏིས་ཧོབ་ག་ལ་ནོར་མལ་ཞིག་རེད་ལས་ར། ཨ་ནི་དེ་རྗེས་ལ་ང་ཏིས་ཊི་རིབ་ལ་གི་ད་ཊི་རིབ་ལ་འགྲོ། ང་དེ་ཀླད་པ་ནང་ལ་ཚོན་ཁྲ་དམར་པོ་ལའིན་མང་པོ་མཐོང་སི་ར། སྤྲེའུ་དེ་ཚོ་ཞེ་དྲག་ཏུ་ཅིག་མཐོང་སི་ར། མིག་ཡང་མ་འགྲོ་སི་ར། ཨ་ནི་ང་རྦད་སྨྱོན་པ་ཆགས། ཨ་ནི་ཁ་ལོར། ད་འོ་འདི་རྗེས་ལ་ནི་ང་འདི་ཨེང་ཛའི་ཊི་འདི་རག་ག་ལ་ན་ང་འདི་སྔོན་ལ་མི་ཚེ་གང་ཡོད་མ་རེད། ང་རྒྱ་གར་ལ་སི་ཊེཇ་ལ་ག་རེ་སི་པིཆ་དེ་ད་ནི་དགའ་བོ་ཡོད་ར། ཨ་ནི་ཞེ་དྲག་དགའ་བོ་ཡོད། ང་ཧོས་ཊེལ་ལ་རྟག་པ་ང་དང་གྲོགས་མོ་རྟག་པ་ང་རང་གཉིས་གཞས་སྦྱང་། རྒྱ་གར་གཞས་སྦྱང་། ཨ་ནི་རྟག་པ་སི་ཊེཇ་ལ་གཞས་འཁྲབ་ཀྱི་ཡོད། 'Cause I really like dancing. ཨ་ནི་འོན་ཏེ་ག་དུ་སི་ཊེཇ་ལ་འཁྲབ་དུས་ང་ཞེད་སྣང་དང་འཚེར་སྣང་དང་ཅི་ཡང་ལེགས་མི་འདུག་ད་འདི་གི་རྗེས་ལ་ང་རྟག་པ་ཞེད་དེ་ད་ང་ད་ལྟ་པར་ཕོམ་ག་དུས་བྱས་ནས་པེ་ནིག་ཨ་ཊེག་སླེབས་ཡ་རྒྱུ་མཚན་འོན་ཏེ་ག་ལ་ན་འོན་ཏེ་དུས་ཚོད་ག་ཚོད་ད་ང་ཊ་རོ་མ་རག་ར། ད་ང་ར་དགའ་སྐྱོ་མི་ཅིག་ཤི་རྒྱུ་མཐོང་ར། ད་དངོས་གནས་ཀྱི་ཤི་མེད་ནས་ད་ཀླད་པ་ནང་ལ་འོན་ཏེ་རྒྱུས་ཚ་ཞེད་རྒྱུ་ཅིག་ཡོད་ར། གཟུགས་པོ་གང་ཟག་གི་ཨ་ནི་རྒྱུས་དེ་ད་བློས་བཏང་ཡ་དེ་དེ་ཁག་པོ་འདུག That's the story. ཡ། ཨ་ནི་འོ་དེ་ནི་གཞས་བཟོ་ཡ་འགོ་ཚུགས་གཞས་ད། ཡ་དེ་རྗེས་ལ་ནི་ང་མི་ཚེ་ཞེད་སྣང་དུ་ཆགས་སོང་། ང་དེ་ང་རང་ཤི་ལ་ཡོད་ཨ་ནི་འགྲོ་བསམ་བློ་མང་པོ་སླེབས་སི་ར། ད་ང་རང་ཤི་ནི་བྲོ་བ་མ་རེད། ད་དེ་དེ་ཨི་ཕེག་ལི་ད་ཨ་ནི་ང་མི་གཞན་པ་ལ་ན་མི་གཞན་པ་མགོ་མ་ཚུགས། ང་རྟག་པ་ནང་ལ་གཟུགས་པོ་འདར་ཞེད། ད་ང་ཨ་མ་ལ་ལབ་ཡ་ཡོད་མ་ར། སུ་ག་ཅིག་མ་ལབ་ང་རང་ཞེད་ནི། གཉིད་ཁུག་དུས་ང་གཉིད་ཤོར་གི་མི་འདུག་མིག་བཙུམ་དུས་དེ་གདོང་འདྲེ་དང་དེ་ཡང་སྤྲེའུ་དང་ཞེད་སྣང་ཚོ་མཐོང་གི་འདུག་ར། མིག་གདངས་ན་ནི་ཨ་ནི་ང་ལས་ཀ་འགྲོ་ག་ར། ག་ལ་ན་ང་ལས་ཀ་ནི་ཨོཕ་བྱེད་མེད་ར། ག་ལ་ན་དེ་ཁང་གླ་དང་ཚང་མ་སྟེར་བ་ར། སོ་ལས་ཀ་ལ་ཕུལ་ཊའིམ་ལ་འགྲོ། ལས་ཀ་འགྲོ་དུས་ལས་ཀ་ལ་མི་ཚང་མ་མཉམ་དུ་འཛིང་། ནང་ལ་སླེབས་དུས་ཞེད་དེ་པེ་ནིག་ཨ་ཊེག་ར། ཨ་ནི་འོ་དེ་བ་དང་ང་དགའ་བོ་མཉམ་དུ་འཁྲུག་པ་རྒྱག་དེ། སོ་ངའི་མི་ཚེ་ཚང་མ་སྡུག་ཅག་རུ་འགྲོ་དེ། ཨ་མ་མཉམ་དུ་ཡང་། It's getting cold. ངའི་ཨ་མ་ནེ་བར། ངའི་ཨ་མ་ནེ་བར་མཉམ་དུ་ད་ནེ་བར་ཡག་པོ་ཡོད་མ་ར། སོ་ང་ཨ་མ་ལ་ཐུག་ག་འགྲོ་དུས་ང་ནེ་བར་མཉམ་དུ་འཛིང་ག་འགྲོ་གི་ཡ། ད་ངས་ག་བ་འགྲོ་ནས་ངའི་མི་ཚེ་ཚང་མ་སྡུག་ཅག་ང་ཅིས་ག་ལོ་ཨའུཊ་ལེཊ་མ་རག་ར། ཨ་ནི་ང་གཞས་བྲིས་ཡ་འགོ་བཙུགས་ཡིན་པ། འོ་འདྲ་ད་གཞས་བྲིས་གཞས་བྲིས། གཞས་ཀྱི་ཏིས་ཕན་ཐོགས་ཧེལཔ་བྱས། རེད། མཚམས་མཚམས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་མ་དོན་དུས་རེད། ག་རེ་ཡིན་པ་ནི་ལས་ཕར་ཕྱོགས་ཀྱི་མི་ཚེ་ནང་ལོགས་ག་རེ་འགྲོ་གི་ཡོད་པ་དེ་ཧ་མ་གོ་ལམ་སང་ཅིག་ཨ་ཊེག་བྱས་ཏེ་དེ་ཡག་པོ་མི་འདུག་ར། ཡ་ཡ་ཡ། དེ་ཡང་མཚམས་མཚམས་ང་ཚོ་བསམ་བློ་བཏང་དགོས་ད། ཅིག་རོགས་པ་འགྲོ་བྱེད་མ་ཐུབ་ནས་ལམ་སང་ཅིག་འགྲིག་མི་འདུག་སྐྱོན་ཀྱང་ཚད་དེ་བརྗོད་ར། དེ་རེད་ཁེ་ཕན་ཐོགས་མི་འདུག་གཉིས་ཆ་ལ། ཨ་ནི་དེ་མ་འཕྲོས་ནས་ག་ལབ་དགོས་རེད། རང་གི་གཞས་བཟོ་ཡ་དང་འདི་ཚོ་ཚང་མ་གི་ད་ཨིན་སི་པི་རེ་ཤན་འགྲོ་ལབ་དགོས་ར། འདི་ཚང་མ་རང་གི་སོ་སོའི་གི་དེ་ཡིན་ལེ་ད། སོ་སོའི་གི་ དཀའ་ངལ་བྱུང་རྒྱུ་དང་འདི་ཚོ་ཡིན་འགྲོ་ལབ་དོ། ཡ་ཡ་ཡ། ཊི་བེཊ་ཊི་ཝི་རེ་ཅིག་ནང་ལོགས་ལ་མ་ར། ཨིན་ཊར་བིའུ་ཅིག་ནང་མཐོང་སོང་། དེ་འདྲས་ཅིག་དེ་འདྲས་ཅིག་ནང་ལོགས་ལ། ངས་མང་པོ་མང་པོ་ལབ་ཀྱི་མེད་ཡ། ག་ལ་ནི་ངས་ད་ལྟ་ཨ་མ་ཡ་ཧ་གོ་བ་རེད། ད་གི་སྒྲུང་ཚོ་ཨ་མ་ཧ་གོ་མ་རེད། ཧ་གོ་ཡོད་གོ་རེད་ཡོད་མ་རེད། ད་ངས་ཨོ་ཕྱིན་ལ་ཡ་ད་ང་ལ་མྱང་བཅུག་ང་ཨ་མ་ལ་ང་ཞེད་སྣང་སླེབས་ག་ནས་སླེབས་ཧ་གོ་མ་སོང་ལབ་ཡིན་པ། ད་ལབ་ན་ཧ་ཡག་པོ་མཐོང་གི་མ་རེད། ག་ལ་ན་དེ་སོ་སོ་སྤུ་གུ་ས་ཆ་གཞན་པ་ལ་འགྲོ་ཡ་ནི་རོ་ཅི་དེ་ཞེད་སྣང་ཚ་པོ་རེད་བསམ་བློ་འཁོར་ད། རེད། རང་ཚོ་སྤུ་གུ་དེ་ཚོས་ཆོར་ད། Just saying. ཨ་ནི་འདི་བྱུང་ནས་ཨ་ནི་དེ་ཚོ་བེད་གཡུག་ཡིན་པས། བེད་གཡུག་ལ་ད་ག་ཊ་རའི་བྱེད་དགོས་རེད་མེད། ང་དེ་ཁུ་རི་ཡས་ཆགས་ས། ཁྱོད་གཞས་ཅིག་ན་ཡོད་ཨ། གཞས་ཅིག་ན་འདི་དང་འབྲེལ་བ་ཡོད་རོ་ལའིན་ཁ་ཤས་ཤིག་ཡོད་ར། ཡོད་མ་རེད་ལོ། ཡོད་མ་རེད། ཁ་ཤས། I don't think so. འདི་མ་རེད། འདི་ལོགས་ཀ་རེད། ཡ། ཨ་རི་ག་ཅིག་འདི་ཨེང་ཛའི་ཊི་ལ་ཡིན་པ། འདི་མ་རེད། ཐ་མག་དང་དེ་ཚོ་སྐོར་འགྲོ་ཅིག་ཡོད་མ་རེད། ཐ་མག་གཡུག་ལ་ཡིན་ད། འོ་དེ་འདྲ་འགྲོ་བྱས་ཙང་འོ་དེ་ཐ་མག་གཡུག་ལ། ལ་ཙར་ལ་ཡིན་ད། ང་ར་ཐ་མག་གཡུག་འགྲོ་ཞིག་ལ་ད་ང་ར་ཏིས་མོ་ཊི་ཝེ་ཤན་འགྲོ་དེ་གཞས་བཟོ་དགོས་བསམ་ས། ད་ཁོ་ཚོ་དེ་མི་ཁ་ཤས་ཤུ་གུ་ར་དེ་ག་སི་ཊེ་རེ་སི་འགྲོ་ད་ཅིག་གི་ལ་ལེ་ན། ད་ཤུ་གུ་ར་འགྲོ་གི་རེད། ཐ་མག་སྤང་ཨ་ནི་འགྲོ་ད་མང་པོ་ཅིག་ལ་ཡིན། ང་ར་ན་ང་གཞས་དེ་མི་ལ་མོ་ཊི་ཝེ་ཊི་བྱེད་ཆེད་དུ་བཟོ་དགོས་བསམ་ས། ང་ར་ཐ་མག་བཏུང་གི་མེད། ཨ་རག་སྔོན་མ་བཏུང་གི་འདུག་ད་ལྟ་ཨ་རག་བཏུང་གི་མེད། ག་ཅི་ལབ་ན། ངས་དེ་ཨེང་ཛའི་ཊི་ཡོད་ར་འཕྲོད་ཀྱི་མི་འདུག་སོ་ང་མང་ང་པེ་ནིག་རག་གི་འདུག་འོ་ཅི་ནས་ང་འོན་ཏེ་སི་ཊོབ་བྱས། ངས་མ་ར་བཏུང་གི་ལབ་ན་པ་ཊི་འགྲོ་དུས་བཏུང་གི་ཡོད་རེད། རྟག་པར་བཏུང་གི་མེད། ཨ་ནི་ད་ལྟ་དེ་ངས་སི་པེ་སི་ཀེག་ཟ་ཡ་དེ་ང་ཁུ་རི་ཡས་ཆགས་ནས་ཟ་ཡིན། ག་ལབ་ན་ཨེམ་སི་ཊར་ཌམ་ལ་ད་སྐད་གྲགས་ཆེ་ཤོས་འདྲ་བོ་ཚང་མ་འོན་ཏེ་འདྲ་བོ་རེད། ཚང་མ་ཟ་གི་ད། སྤུ་གུ་མང་ཆེ་དེ་རྩྭ་བཏུང་ཚང་མ་བྱེད་ཀྱི་ད། ང་རྟག་པར་ཁུ་རི་ཡས་ཆགས་ཀྱི་འདུག་ཁོང་ཚོ་ག་རེ་རང་སྐྱིད་པོ་མཐོང་གི་འདྲ་ཡ། སོ་ང་འོན་ཏེ་ཆགས་ནས། Like, I like to try everything before I die, just to know how it feels. འདི་ཊ་རའི་བྱས་ནས་ནི་ཁྱོད་ཀྱི་བསམ་རྒྱུ་འདྲ་རེད་འདུག་ག་ལོག་རེད། ལོག་རེད་ད་ནི་ང་མྱངས་ས་ད། ང་ད་འདི་ན་ཚ་འདི་རང་བསྡད་དེ་ཨ་སྐྱིད་པོ་ རེད། ང་ཡི་ཉི་མ་བེང་ལོར་ཀོ་ལེཇ་འགྲོ་བསྡད་དུས་ངའི་རོགས་པ་བྱོས། ག་ལེར་དེ་གན་ཇ་ལེགས་རེད་ཅིག་ཡོད། ཡ་ཡ། ཁོས་ང་ལ་ག་ལ་སླེ། ཁོས་དེབ་ཞིག་ཁྱེར་ལ་འདི་ཌིས་ཀ་སི་བྱོས། འདི་ཕོ་ཀ་སི་ཡོད་ཡག་པོ་ཆགས་ཀྱི་རེད་འགྲོ་ལེ་ད། ཨེ་ནི་འགྲོ་ལེ་འདུག་ཡ། ཁ་ཤས་ལ་ཞེ་ནི་ཆགས་ཀྱི་འདུག་འོ་ཅི་ནི། འོ་དེ་འདི་ཊ་རའི་བྱེད། ཨ་ནི་ང་གཉིས་དེབ་འདི་ཌིས་ཀ་སི་བྱེད་དགོས་ལ་ཕོ་ཀ་སི་དཔེ་ཡག་པོ་ཆགས་ཀྱི་རེད་ལ། ང་གཉིས་ཐོག་ཁ་ཆད་གང་འགྲོ་རེད། འགྲོ་དེ་ཕྱེད་ཀ་འགྲོ་ཕྱེད་ཀ་ཕྱེད་ཀ་རོ་ཞིག་དེ་གཉིས་ཆ་གཉིས་ཤོར་འདུག་ཚང་མ་ལ་ཨི་ཕེག་ཊི་དང་ལོགས་ཀ་ལོགས་ཀ་རེད་དོ། ཡ་ཡ་ཚང་མ་ ང་ད་འོ་དུས་དེ་བེད་གཉིས་ཤོར། ཁ་ཤས་གཟུགས་པོ་ཉོབ་ཏོ་ཆགས་དེ་ཆགས་ཡོད་དོ། ཁ་ཤས་ཡང་འདྲ་མི་འདྲ་མཐོང་གི་ལེ་དོ། ང་འོ་དེ་ང་ཡི་དེ་ཅིག་ག་འདྲས་འགྲོ་བྱོས་ན་རོ་བསམ་བྱས། ང་ད་གཉིས་ཤོར་ཤོར་འོ་དེ་དེ། ཡ་ང་ཚོ་སྐད་ཆ་མ་འཕྲོད་ལས་དེ། ཡ་དེ་འདྲས་ཀྱི་བརྒྱུད་ནས་ཁྱོད་ཀྱི་ཁྱེད་རང་གི་གཞས་ཀྱི་ཚིག་འབྲི་སྟངས་དང་ཚོ་ཁྱད་པར་འདུག་ད་དཔེར་ན་ཆ་བཞག་ན། ཡ་ཡ། ང་ཚོ་རེ་པར་མང་ཆེ་རེད་ད། སོ་སོ་གི་འཚོ་བ་ཡང་མིན་ན་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་མང་ཆེ་ཚིག་ནང་ལོགས་གཡུག་གི་ད། ཁོང་ཚོ་གི་དེ་ནང་ལོགས་ལ། གཞན་པ་ང་ཚོ་ཀི་ལ་སི་ཀལ་མང་པོ་ཡོད་རེད། ཡིན་ནའི་ཨོ་ཁེ་ད་དེ་ཡང་ཚང་མ་ད་ལབ་དགོས་མ་རེད། གཞས་མང་པོ་ཅིག་ཡང་འདིར་འདུག་ལྷ་ལ་བསྟོད་པ་དང་ཨ་ནི་ཆེམ་ཆེམ་ལྷ་མོ་དང་དེ་རེད། ད་དེ་ཁོ་རང་ཁོ་རང་ཅིག་འགྲིག་གོ་ར། ཡིན་ནའི་རེབ་མང་ཆེ་དངོས་གནས་སོ་སོ་ག་རེ་ཚོར་བ་སྐྱེས་ཚོར་བ་སླེབས་འདུག་སྤྱི་ཚོགས་ནང་ག་རེ་འགྲོ་བསྡད་ཤག་ཏིས་ཅིག་བདེན་པ་འདི་མང་ང་ཡོད་རྒྱུ་རོ་ཞིག་ང་ར་འོ་དེ་འདྲ་འགྲོ་ ང་ད་རྟག་པར་བདེན་པ་འདི་བྱུང་ཆོག་འདི་རང་བྲིས་ཀྱི་ཡ། གཞན་པ་ན་ཨེ་ནེམ་རྫུན་མ་རྫུན་མ་རྩོམ་ན་ང་ཏིས་མང་ང་འགོར་གི་རེད་བྲིས་ཡ་ལ། ད་སོ་སོ་དངོས་གནས་ཀྱི་བྱུང་ཆོག་བྲིས་ན་ཏིས་མགྱོགས་ག་སླེབས་ཀྱི་འདུག་ག་ལ་ན་སོ་སོ་བྱུང་ཚར་ར། ཨ་ནི་གཞས་ཚིག་འདི་ཚོ་ང་མགྱོགས་པོ་བྲིས་ཐུབ་ཀྱི་འདུག་ར། ད་གཞས་ཅིག་རྩོམ་དགོས་ཡོད་ན་ཏིས་མང་ང་འགོར་གི་འདུག་ཨ་ནི་ག་རེ་ཡག་པོ་འདུག་ལབ་ན་སོ་སོ་དངོས་གནས་ག་ཅིག་སྒྲུང་འདི་བྲིས་འདུག་ད་ང་པར་ཕོམ་བྱེད་ན་ག་རེ་ཡིན་ན་གཞས་རི་ལིས་བྱེད་ན་མི་མ་དགའ་ན་ང་རང་དགའ་གི་འདུག་ག་ལ་ན་ད་ངེད་ཀྱིས་འདི་སྟོན་ཚར་ར། ད་ང་རང་ it's part of my life and I'm proud of it. So if people don't like it, I don't care, 'cause I like it. ད་ཨེ་ནས་འགྲོ་རེད། རེད། ཡིན་ན་དཀྱིལ་མ་དཀྱིལ་མ་ནས་ང་ཏིས་པབ་ལིག་ཆེད་དུ་གཞས་བཟོ་ཡ་ཊ་རའི་བྱེད་ཀྱི་ཡོད། ཏིས་ག་ལ་ངས་སྔོན་མ་ཀ་ར་ཤི་ལབ་ཡ་དེ་ཏིས་ལབ་གཞས་འགྲོ་རེད། མི་དེ་ཚོ་ལབ་དང་ཧེ་པི་གཞས་འགྲོ་དགའ་གི་ད། ནི་ངའི་སི་ཊལ་མ་རེད་པར་ང་མི་ལ་བསམ་བློ་བཏང་ནས་ཨེ་ནས་འགྲོ་བཟོ་གི་ཡ། སོ་ཡིན་ནའི་མང་ཆེ་ད་ང་སྙིང་རྗེ་ལ་བསམ་བློ་བཏང་གི་ཡོད། ད་ཡིན་ནའི་ལབ་འོ་ཁེ་ན་ཡ། ཀ་ར་ཤི་འགྲོ། དེ་ན་དེ་འདྲའི་སྒང་ལ་མི་བརྩེ་དུང་དང་དེ་འདྲའི་སྒང་ལ་གཞས་སྤྱིར་བཏང་བཟོ་ཡ་དགའ་བོ་མེད། བརྩེ་དུང་ལབ་ན། ལབ་འགྲོ་དང་། Not really. ག་ལ་ན། དེ་ཚོ་ཁ་ཐུག་ཁོ་རང་ལ་ལབ་ཤེས་ར། ཡ། མི་མང་ལ་ལབ་མ་ར། ང་དེ་ལབ་དེ་ད་ལྟ་ཞུ་ཞུ་དེ་ལེ་མི་འདུག་ད་ཁ་ལོ་ཊུ་ལབ་ད་ཅིག་ལབ་ཅིག་ཡོད་ར། ང་ར་བསམ་བློ་བཏང་རྒྱུ་རོ། ཉི་མ་དེ་འདྲ་དེ་ཨིན་སི་ཌེན་ཊི་དེ་བྱུང་ནས་དེ་འདྲའི་ཤུགས་ཆེན་པོ་ཚོར་མ་མྱོང་། ག་རེ། དེ་བརྩེ་དུང་སྐོར་འགྲོ་དང་དེ་འདྲའི་སྐོར་ལ། No, not really. ངས་བྲིས་ན་མང་ཆེ་རྩོམ་རྒྱུ་ར། ད་བྲིས་རྒྱུ་དེ་མིན་ཏེ་ག་ལ་ན། རང་ཚོ་ཤ་རུ་ཁཱན་ཕེན་ཡིན་ན། I know your feeling. ད་ག་ཤ་རུ་ཁཱན་ད་དེ་བོ་ལི་ཝུཌ་ག་ཅིག་ཆུང་ཆུང་ནས་ལྟ་གི་ལྟ་གི་ངས་ཅིག་ལབ་ག་ཅིག་ལྟ་སྟངས་ཅིག་ཡོད་ར། དེ་བེད་ལོགས་ཀ་རེད་ཤག་ཡིན་ནོ། ད་ལྟ་མི་ད་ལྟ་ག་ཅིག་ཇེ་ནེ་རེ་ཤན་རེད། འགྲོ་སྟངས་རེད་ཁ་རེད། ཨེ་ནས་རོ་བུ་དེ་བརྩེ་བ་ཡག་པོ་དེ་ངས་ལོ་ཡལ་ཨེ་ནས་རོ་རག་གི་མིན་ད། སོ་ཨ་ནི་འདྲ་བོ་བརྩེ་བ་དང་དགའ་ཡ་དང་ཨ་ནི་ཡག་པོ་ཡག་པོ་མ་རག་ན་ང་གཞས་བྲིས་ཡ་ག་ཅིག་འདི་སླེབས་མི་འདུག་ལབ་སྐོར་ལ་ད་ཡ། ཨ་ནི་ད་བྲིས་ན་རྫུན་མ་བྲིས་དགོས་ར། རྫུན་མ་བྲིས་ན་ང་ར་བཏང་ནས་བདེའུ་མི་འདུག་རྫུན་མ་ར་ཚང་མ་འདི་ནང་ལོགས་ནས་འདི་པེ་ཤན་འདི་སླེབས་མི་འདུག་ར། So maybe in the future དགའ་བོ་ཡག་པོ་ཅིག་རག་ན་ཨ་ནི་you guys will know 'cause I will start writing love songs. རེད། Yeah. སྤྱིར་བཏང་རང་གི་ཨོ་ཁེ། རེ་པར་ཅིག་ཡིན་པའི་ཐོག་ནས་ཨར་ཊིསི་ཅིག་ཡང་སྤྱིར་བཏང་བུ་མོ་ཇེ་ནེ་རལ་བུ་མོ་ཅིག་ཡིན་པའི་ཐོག་ནས་ལབ་ལབ་འགྲོ་ཡང་ན་རི་ལེ་ཤན་ལབ་དེ་ལ་ལྟ་སྟངས་འགྲོ་དེ་ག་འདྲས་འགྲོ། ད་གཞན་པ་ཧ་མ་སོང་ར། ང་ཡིན་ན་this love shouldn't be difficult. ད་མི་བུ་ད་སོ་སོ་བརྩེ་བ་དེ་ངས་ད་ལོ་ཡལ་ད་ཨན་ཀོན་ཌི་ཤ་ནལ་ལབ་འགྲོ་ཅིག་ཡོད་ར། ང་བསམ་ན་ནི་ཨ་ནི་ལས་སླ་བོ་རེད་བསམ་གོ་དེ་རེད། བུ་མང་ཆེ་ནི་དེ་ཁག་པོ་རོ་ཅིག་ད། བུ་ལ་དགའ་བོ་གཉིས་གསུམ་སུ་དགོས་ད་ང་ཁ་རེ་འོ། ས་ང་ཨ་ནི་པཱསི་ལ་ཨ་ནི་མང་པོ་བྱུང་ས་སི་ར། འོ་ཅིན་ད་ད་དགའ་བོ་ཡོད་ན་དེ་དེ་ལི་མི་འདུག་དེ་ཊྲསི་ད་དེ་ཚོ་ཡོད་ར། སོ་ད་བུ་མོ་གཞན་པ་དེ་ཚོ་ད་ཧ་མ་སི་ག་ནས་སི་རོ་ད་ཡོད་ན། ང་དགའ་བོ་ཅིག་ཡོད་ན་ཅིག་ཡག་པོ་ཅིག་དགོས་རེད་བསམ་གི་འདུག་ག་ལ་ན་ང་ཆུང་ཆུང་ནས་ངའི་ཕ་མ་ཡང་དེ་སེ་པ་རེཊ་བྱས་ནས་བསྡད་ཡོད་ར། ད་ང་རྗེས་ལ་སྤུ་གུ་བཟོས་ན་ག་ལ་ན་ངའི་ཨ་མ་གིས་སེ་ཊལ་ཌའུན་བྱས་སྤུ་གུ་བཟོས་མང་པོ་ཅིག་ལབ་བསྡད་ཡོད་རེད། Which I understand. ལོ་ཆེ་རུ་ཆེ་རུ་འགྲོ་ན་you know བཟོ་དགོས་ར། So but ང་བུ་ཡག་པོ་ཅིག་མ་རག but ཨ་ནི་གང་བྱུང་མང་བྱུང་བྱས་ཉོག་པོ་འདུག་ར། ག་ལ་ན་སྤུ་གུ་ཅིག་སྐྱེས་ཚར་ན་སྤུ་གུ་ལ་ཕ་མ་ཡག་པོ་མེད་ན་དེ་མེན་ཊལ་དེ་ཌིས་ཊརབ་ཆགས་ཀྱི་རེད་བསམ་གི་འདུག་ང་སྔོན་མ་ཆུང་ཆུང་ནས་འོན་ཏེ་བསམ་བློ་མང་པོ་བཏང་གི་ཡོད། སྤུ་གུ་ལ་བརྩེ་བ་དང་དེ་ཨ་ཊེན་ཤན་ཏག་ཏག་མ་རག་ག་བྱེད་ན་ཕ་མ་ཡ་ཡག་པོ་འཆམ་པོ་མེད་ན་སྤུ་གུ་ལ་རྗེས་ལ་ཆེན་པོ་ཆགས་ན་མང་པོ་དཔེ་གནོད་སྐྱེལ་གྱི་རེད་མི་འདུག་འོན་ཏེ་ང་ལ་དེ་གནོད་སྐྱེལ་ཚར། You know, I feel like ང་དེ་མཚམས་མཚམས་ཀླད་པ་ཐང་ཐང་ཡོད་མ་རེད་བསམ་གི་འདུག་འོན་ཏེ་རྒྱུ་མཚན་གྱིས་ནི་ང་ར་སྤུ་གུ་ལ་འོན་ཏེ་དེ་ནི་གྲོགས་མི་འདུག་སོ་སྤུ་གུ་མ་བཟོས་སྔོན་ནས་ང་དང་པོ་ཁྱོ་ག་ཡག་པོ་ཅིག་འཚོལ་དགོས་ཡོད། ཡ་འོ་མི་གཅིག་པ་ དེ་འདྲའི་སྒང་ལ་བསམ་བློ་ཌི་སི་ཤན་ལེན་པའི་སྐབས་སུ་སོ་སོ་ཆུང་ཆུང་སྐབས་འཚར་ལོངས་བྱུང་སྟངས་དང་འདི་ཚོ་གི་ཁྱད་པར་ཤུགས་ཆེན་པོ་འགྲོ་གི་ ཡ་བསམ་གི་ཁྱད་པར་ཡིན་ད། འོ་ཅི་ནི་ད་ལྟ་ང་གང་བྱུང་མང་བྱུང་འགྲོ་དགའ་བོ་ཡིན་ན་ག་རེ་ཡིན་ན་གདམ་གི་མེད། བུ་ཡག་པོ་མ་མཐོང་ན་ངས་ལམ་སང་གཡུག་བཞག་ཡོད། ད་མི་ཁ་ཤས་འདི་ཁ་ལོ་ བུ་ཡག་པོ་ལབ་ན་ག་འདྲས་འགྲོ། ཡག་པོ་ལབ་ན་ག་འདྲས་ཌི་ཕའིན་བྱེད་ཡོད། ཡག་པོ་ཡག་པོ་འགྲོ་དེ་རེད། དགོས་མ་རེད། I mean རང་ལ་ཡག་པོ་ལབ་ན་ཡག་པོ་ག་ད་མི་ཚང་མ་ལ་ཡག་པོ་གི་ཌེ་ཕི་ནེ་ཤན་ དགོས་ཚེ་དགོས་དགོས་མ་རེད་ད། མ་ད་དེ་བོན་ཕ་ཡར་བཏང་ནས་དེ་འདྲ་ཞུ་མ་ཤེས་ན། ངེད་ཀྱི་རི་ཅུ་ཆུ་དགའ་བོ་རེད་ག་ཆི། ཁྱོད་ཐ་མ་ཁྱོད་ཐ་མ་གཏོང་གི་ཡ་འདི་ཙག་སྒྲ་ཡ། དགོས་རེད་ཐ་མ་གཏོང་མི་འདུག་གི། འདི་ཀླིན་ཡིན་ད་ཀླིན། འདི་རེད་མི་འདུག་ད་ལྟ་ང་ཨེག་ཅུ་ལི་བུ་གཅིག་མཉམ་དུ་ཌེ་ཊི་བྱེད་དེ་ཡོད། བཊ་ང་ར་ནོར་འཁྲུལ་ཡ་ག་རེ་ལབ་ན་ང་དགའ་བོ་རག་པ་དང་ལམ་སང་པེ་ཤེན་སི་མེད། མགྱོགས་པོ་མགྱོགས་པོ་མཉམ་དུ་སྡོད་དགོས། ཆང་ས་རྒྱག་དགོས་ནས་ལབ་ཤེས་ཡ། ག་ལ་ན་ང་སྒུག་དེ་ཡང་ཉོག་པོ་འདུག་ག་ལ་ན་ད་སྒུག་ན་ག་ཅོར་ང་གཉིས་ཀ་ལ་ཊེསི་ཌ་རའིབ་བྱེད་དགོས་རེད། It's like you should already know that's how I feel, but the བོད་པ་མང་ཆེ they go with that, but ད་ལྟ་ད་དབྱིན་ཇི་འདྲ་བོ་མཉམ་དུ་ཌེ་ཊི་བྱེད་ན་they take their time. So བུ་དཀའ་ལས་ཁག་པོ་འདྲ་ད་དགོས་མེད་ར། དེ་ད་སོ་སོ་ལ་དངོས་གནས་ཀྱི་དགའ་ཡ། རྫུན་མ་རྫུན་མ་མ་ལབ་མཁན་དང་། བུ་མོ་གཞན་པ་ལ་ཞུ་ཞུ་འཁྲུལ་མ་ཤེས་མཁན། ཨ་ནི་ལབ་ན་ལས་སླ་བོ་དང་ཡང་རག་ན་རག་གི་མི་འདུག so I don't know. རེད། ད་རང་གི་སོ་སོ་གི་ཉམས་མྱོང་གིས་ར། དཔེར་ན་བྱས་ན་ང་ཚོ་རང་ནས་ཆུང་ང་ཡིན་འདྲ་ཡོད་ར། དེ་ཚོ་ལ་ད་རང་གི་ཉམས་མྱོང་འདྲ་ཤེར་བྱས་ནས་རང་ག་འདྲ་ཤེར་བྱེད་ཟེར། ཁོ་ཚོ་ལ་ཉམས་མྱོང་སོ་སོ་བ་ཞིག་ད་ང་བོད་སྐད་ལ་འདི་ཁག་པོ་འདུག་འདི། Okay, but whatever, ངས་ཊ་རའི་བྱེད་པ་ར། སོ་སོ་སེམས་ཀྱི་སྐད་ཆ་དེ་ཉན་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ང་མི་ཚེ་ནང་ལ་མི་མང་པོ་འཁྲབ་སོང་ར། མི་མང་ཆེ་སོ་སོ་སེམས་ག་ཅིག་སྐད་གོ་ཡི་གོ་ར་མི་འདུག so they don't know like the gut feeling འདྲ་ཅིག་ཡོད་ར། མི་ལ་ཅིག་ཊ་ར་སི་མ་ལེན་ན་དངོས་གནས་བྱས་ན་གཟུགས་པོ་གི་སིག་ནལ་ཅིག་དེ་གི་རེད། ངའི་རོགས་པ་ཁ་ཤས་མང་ཆེ་ཧ་གོ་གི་མི་འདུག་ངའི་སྔོན་མ་ཨེག་སི་དེ་ཚོ་ཡང་ཧ་གོ་ཡ་གལ་ཆེན་པོ་རེད་ལབ་ཀྱི་ཡོད། ག་ལ་ན་མི་ཚང་མ་ལ་རང་ལ་རང་མཉམ་དུ་བསྡད་ན་རང་ལ་ལྟ་ནས་ཨིན་ཊེན་ཤན་ཡག་པོ་ཡོད་མ་རེད། ཁ་ཤས་གནོད་སྐྱེལ་ཡ་ཐབས་ཤེས་བཏང་གི་རེད། ཁ་ཤས་དེ་ག་རེ་ཡིན་ན་ཡུས་བྱེད་རོགས་ཅིག་ཡོད་ར། ང་ལ་འོན་ཏེ་ཤུགས་ཆེན་པོ་ཅིག་ཡོད་ར། འོན་ཏེ་མི་མང་ཆེ་ལ་ཡོད་རེད། ཡིན་ནའི་བེད་སྤྱོད་བཏང་སྟངས་མ་ཤེས། ཡིན་ནའི་མང་ཆེ་བུ་མོ་ལ་དེ་ཤུགས་ཆེ་ཡོད་རེད། སོ་སོ་སེམས་པ་ག་ཅིག་སྐད་ཆ་རྟག་པར་ཉན་ཡ་གལ་ཆེན་པོ་རེད་བསམ་གི་འདུག་མི་གཞན་པ་ག་ཅིག་སྐད་ཆ་ཉན་ན་འགྲིག་གི་རེད་པ། སོ་སོ་ག་ཅིག་དེ་སྐད་དེ་ཤུགས་ཆེ་དགོས་རེད་ཉན་ཡ་ལ་ཡ། That's it. འོན་ཏེ་ཅིག་བྱེད་ཐུབ་ན། རང་you can go far. ཨ་ནི་མི་ཚེ་ལ་རི་གྷི་རེཊ་ཡ་ལི་མ་ག་ལ་ན་ང་རྟག་པར་མི་གཞན་པ་སྐད་ཆ་ཉན་ན་ང་རྟག་པར་རི་གྷི་རེཊ་མང་པོ་ལི་གི་འདུག་ང་རང་ག་ཅིག་སྐད་ཆ་ཉན་ནི་ཌི་སི་ཤན་ཅིག་ལེན་གི་ར་མི་ཚེ་ལ་ང་ད་ལྟ་བར་དུ་རི་གྷི་རེཊ་ཅིག་ལེན་མ་མྱོང་། མཚམས་མཚམས་ཡག་པོ་འགྲོ་གི་མི་འདུག་བཊ་ང་རང་ང་རང་ལབ་ཀྱི་ཨོ་ཀེ་ད་འདི་སི་ཅུ་ཨེ་ཤན་འདི་ཕེལ་ཆགས་སོང་། But at least I listen to myself. ཨ་ནི་སོ་སོ་ཡ་མང་ང་ཧ་གོ་གི་ད་ག་ནས་ག་ནས་ཊྲསི་བྱེད་དགོས་རེད། ཨ་ནི། Yeah, something like that. Yeah. ང་ཚོ་ཕར་འགྲོ་གི་འགྲོ་གི་བྱས་ཡིན་པས་ཁ་ཅིག་གིས། ཕར་ད་གི་ས་ཆ་ལ་འོང་། ད་ང་ནི་ཆུ་གའི་འོ་ཤོ་ག་བ་ཅི་འགྲོ་གི་འདུག་འདྲ་མཉམ་ ད་གི་ལན་པ་གི་དེ་ག་རེ་བྱེད་ལབ་ནས་ཤི་བ་ཆུམ་ལབ་ནས་ཆུམ། ཡ། དེ་འདྲ་འདི་ཡོད་པ། ཏིས་ཀ་དེ་སྐད་ཆ་འདི་ཡ་ཏིས་ཅིག་ད་གི་དངོས་ཁྱོད་གཉིད་ཡོད་གྲུ་བཟོ་ད། ང་ཨེ་ནི་རང་ཡི་རྟག་པ། ཡ་སྐད་ཆ་འདི་ཏིས་ཅིག་ཡ་འཕྲོས་ནས་འགྲོ་ན་ར་ཏིས་ཀ་ཁོ་ཀེམ་ར་འདི་འགྲིག་ངས་རོགས་འགྲིག་དེ། ལག་པ་ཁྱེར་མི་འདུག་སྐད་ཆ་འདི་ཏིས་ཅིག་ཡ་ཡ་བུ་གི་ཡ་རྒྱབ་ཤ་རྒྱབ་ནས་འགྲོ་ན་ར། ད་གི་ང་ཚོ་གཞས་གང་སླེབས་ས། ཁ་ཤས་ཀྱིས་ད་ཨོ་ཁེ་ཁྱོད་བོད་པ་ག་ཅིག་གཞས་བཏང་མཁན་རེད་ཤག་བོད་པ་རྩ་དོན་སྒང་ལ་གཞས་ཅིག་བཟོས་མི་འདུག་བོད་པའི་དོན་དག་བོད་པའི་དོན་དག་ཡིན་འདྲ་གཞས་ཅིག་མི་འདུག་འགྲོ་ལ་འདི་ཡོད་ར། ཡ་འདི་ད་ང་ཧ་གོ་ཡོད་ལ་ངས་ད་བྱུང་མ་སོང་ར། ཡིན་ན་ང་ཨོ་ཝར་ཐིང་ཀར་ར། མི་ཚང་མ་ཅིག་བསམ་བློ་བཏང་སྟངས་འདི་ཚོ་ཧ་གོ་འདུག་བཟོས་ནས་འགྲོ་ལ་ངས་ཡོད་རེད་བསམ་གོ་འདུག་ང་ཁ་ཅིག་ནས་བཟོས་ཡོད་མེད་ལབ་ན། ང་ར་འདི་ཚོ་སྐོར་ལ་ཞུ་ཞུ་གཙང་མ་ཡག་པོ་ཧ་གོ་གི་མེད། ཨ་ནི་ཧ་མ་གོ་ན་ང་གཞས་བཟོ་ཡ་དེ་དེ་ཇོག་ཙོག་ལོ་མཐོང་གི་འདུག་སོ་སོ་ཚང་མ་ཨིན་ཕོར་མེ་ཤན་ཡག་པོ་ཧ་གོ་གི་ཡོད་ན་ཨ་ནི་གཞས་བཟོས་ན་ཡ་དེ་ཀམ་ཕོར་ཊེ་བལ་དང་ཀོན་ཕི་ཌེན་ཊི་འགྲོ་ཡོད་ར། སོ་ཨེག་ཛམ་པལ་ཁ་རེ་བོད་སྐོར་ལ་འགྲོ་ལ་ཡ། ང་རང་ཉི་མ་འོ་དེ་འདྲ་ཅིག་ག་ལ་ཞུ་ཞུ་ ཌིས་ཀ་སི་བྱེད་དོ། ཨའི་ཌི་ཡ་འགྲོ་མེད་དྲང་པོ་བཤད་ན། It's not nice to say, but ང་ཞུ་ཞུ་པོ་ལི་ཊི་ཀལ་ལ་ནི་ནང་ལོགས་ལ་འཛུལ་གི་ཡ་མེད། ཨ་ནི་ཡ་ཧ་མ་གོ་ན་ང་བཟོ་ཡ་དགའ་བོ་མེད་ཅིག་སབ་ཇེཀ་ཅིག་སྐོར་ལ། ང་ག་རེ་ཧ་གོ་གི་ཡོད་ལབ་ན་ང་རང་སྐོར་ལ་གཅིག་པོ་ཧ་གོ་གི་ཡོད། So ང་རང་སྐོར་ལ་རང་གཞས་བཟོས་བསྡད་ཀྱི་ཡོད། But in the future, I want to make it. I'm also gonna make it. ངས་ད་ལྟ་ས་ནི་བསོད་ནམས་ཀྱིས་བཟོས་ལབ་ཟེར་ར། So I'm gonna make one soon. ཡིན་ནའི་འདི་ངས་ལ་ང་this information this མང་ང་དགོས་ཡ་འོ་ཆེ་ནི། ར། ད་རང་ཡིན་ན་རང་སོ་སོ་སོ་དངོས་གནས་ཚོར་སོ་སོ་ཧ་གོ་ནས་བཟོ་དགོས་ཡོད་ལབ་དགོས་ར། ཁ་ཤས་ཡིན་ན་ཡང་གཞས་བྲིས་མཁན་ལོགས་ཀ་བྱས་ཨ་ནི་བཏང་མཁན་ལོགས་ཀ་ཡིན་དུས་ཁོ་ཡིན་གཅིག་མིན་གཅིག་ང་ནི་འགྲོ་ལ་ངས་མང་པོ་ལས་ར། ངས་རང་ཆེད་དུ་གཞས་ཚིག་བྲིས་དགོས། ཨ་ནི་རང་བཏང་ང་ནི་བྱས་བྱས་དགའ་ཡི་མེད་ར། ཨ་ནི་ང་རང་བྲིས་ཀྱི་ལ་ཡོད། ད་ང་རང་བྲིས་སྟངས་དེ་ཡག་པོ་ཡོད་ན་མེད་ན་ད་ང་འདི་ཏིས་འདི་ཡོད་སི་ཊ་བརན་དེ་གའི་ནའང་མོ་སི་ར། འོན་ཏེ་ཨ་ནི་ང་རང་བྲིས་རྒྱུ་རང་བཏང་ན་ཏིས་སྐྱིད་པོ་འདུག་ཨ་ནི་མི་གཞན་པ་གིས་བྲིས་ནས་བལྟས་ན་ངེད་ཀྱིས་བཏང་ན་ང་རང་འདི་པེ་ཤན་དང་འདི་སླེབས་ས་མ་རེད། འདི་གཅིག་ཡོད་ར། སེམས་ཤུགས་དངོས་གནས་ག་ཅིག་འདི་ད་སོ་སོ་གི་དངོས་གནས་ཀྱི་བོད་དང་དེ་ཚོ་ཚང་མ་སྐོར་ལ་ཧ་གོ་བྲིས་ན་དེ་སེམས་ཤུགས་མང་ང་སླེབས་ཀྱི་རེད་བཤད་སྟངས་ཀྱི་ར། འོ་བྱས་ནས་འོ་འདི་ལས་ཚབ་ད་དང་པོ་ང་དེ་ཨིན་ཕོར་མེ་ཤན་ཀ་ལེག་བྱས་ཡིན། ཨ་ནི་ག་ལེ་ག་ལེ་བྲིས་ཡ་འགོ་བཙུགས། རེད། ལག་པ་ན་ཡིན་ད་ལགས་ཀྱི། ང་གཉིས་དེ་བཤད་དེ་ར་ཀུན་པའི་ལག་པ་ན་ཡིན་ཤག་ཡ། ང་ཚོ་གི་ད་ལྟ་སྐད་ཆ་བཤད་དེ་བརྗོད་ར་ཟེར། ཡ། འདི་གི་མིང་ལ་འདི་རེད། ཨ་ཧ་མོ་མེན་ཊི། ཨ། ཨ་ཧ་མོ་མེན་ཊི། ཨ་ཧ་མོ་མེན་ཊི། ཡ། ཨོ་ཤེཊ་འདི་རང་རེད། ང་ཚོ་འདྲ་བ་བོ་གོ་ཉེ་ཟེར། ཨོ་ད་ཉག་སྐད་གྲགས་སུ་ཨ་ག་ལ། འདི་རང་སོ་སོའི་གི་མི་ཚེ་ནང་ལ་ཨ་ཧ་མོ་མེན་ཊི་འདི་ག་རེ། མོ་མེན་ཊི་མང་དྲགས་ནས་ཧ་གོ་མི་འདུག་ བཅུ་གཉིས་ཉག་པ། Or maybe ཨེ་ནི་འདྲ་བྱུང་ཡོད་མ་རེད་བསམ་གི་འདུག I have no idea. རང་ཨེག་ཛམ་པལ་འདྲ་བསྟན་འདུག་ཨ་མེ། ད་ཨ་ཧ་མོ་མེན་ཊི་ལབ་ན། ཡང་མིན་ན་རང་གི་མི་ཚེ་ནང་ཅིག་ཊར་ནིང་པོ་ཡིན་ཊི་འགྲོ། ཡང་མིན་ན་ཨོ་ད་ལྟ་བར་དུ་འདི་འདྲའི་འགྲོ་བསམ་དེ་འདི་འདྲའི་རེད་དོ་ལབ་ཡ་འགྲོ་ཡ། ཅིག་ག་རེ་ཡིན་པ་ནི་ལ། ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ལས། ཡ་ཡ་ཡ། འདི་བྱས་ནས་ཨ་ནི་འདི་འདྲའི་འགྲོ་ཆགས་སོང་ལབ་ཡ་འདི་ག་རེ་བྱུང་སོང་། How must I get this for? དྲི་བ་ཚང་མ་དངོས་གནས་ཀུན་ཏག་ཏག་ཡིན་ལབ་ཡ་བྱ། ང་ཨེ་ནི་འདྲ་བོ་ལས་ཁག་པོ་ཡོད་ལན་དེ། Means turning point འདུག་ཁྱོད་རང་ཨོ་ཀེ། ཨ་ཧ་མོ་མེན་ཊི་ད་འདི་ག་ཅི་ཀོ་ཤན་ལ་ལན་འདི་འགྲོ་གི་ཡོད་ཧ་མ་སོང་། But again ང་འདི་སྡུག་ཅག་མོ་མེན་ཊི་འདི་ལ་ང་ངེ་མ་འདི་ད་འདི་ཨེང་ཛའི་ཊི་ཐེངས་མ་དང་པོ་སླེབས་འདུག་འདི་དེ་ག་ནི་ག་ལ་རེད་ད་ལ། རླུང་ན་ཚ་རོ་ལ་ཡི་ད། ད་འོན་ཏེ་ཐེངས་མ་དང་པོ་སླེབས་འདུག་ང་ཐེངས་མ་དང་ཤོས་ངའི་མི་ཚེ་ནང་ལ་ང་རང་ང་ཅིག་དེ་ཤུགས་དེ་བརླགས་སོང་ར། ང་རང་དེ་ out of control ཆགས་ས། སོ་སོ་ཀླད་པ་བསམ་བློ་བཏང་སྟངས་དང་དེ་ཚོ་སོ་སོ་སོ་ཀོན་ཊོལ་བྱེད་ཐུབ་མི་འདུག་ཨ་ནི་དེས་ང་རང་ང་རང་ཤུགས་མེད་རྒྱུ་རོ་ཆགས་སོང་། འདི་ལ་ཨ་ཧ་མོ་མེན་ཊི་ལབ་ཀྱི་མ་ར། མ་རེད་མ་རེད་ཨམ། ལན་ཏག་ཏག་མ་ར་ཡ་འདི་ལ་ཅི། ལན་ཚང་མ་གཅིག་པ་ཡོད་མ་ར། སོ་སོ་ ཨོ་ཀེ། སོ་འོན་ཏེ་ག་དོ་ང་བསམ་སོང་ར་བོ་ང་རང་ང་ཅི། ང་རང་ང་ཅིག་ནང་ལོགས་ལ་ཤུགས་འདི་བརླག་ན་ཨེ་ནི་ཕི་ལིང་སླེབས་ཀྱི་འདུག་བསམས། ཡིན་ནའི་དེ་ཕི་ལིང་དེ་ཡག་པོ་མ་རེད་ད། But outside looking, because I'm a curious person, I was like, wow, this is how it feels to be, like, having panic and, like, losing your mind. ག་ལ་ན་ང་མུ་བི་ལ་ཨེ་ནི་མང་པོ་མཐོང་སོང་ར། མི་དེ་སྨྱོན་པ་ཆགས་རྒྱུ་རོ་ཡ། དེ་པ་གལ་ཁ་ན་ལ་འཛུལ་རྒྱུ་རོ། ད་ང་རང་དེ་ཨེ་ནི་ཆགས་ར། ང་བསམ་སོང་ར། ཨོ། མི་དེ་ཚོ་མུ་བི་ནང་ལ་ཨེག་ཊིང་བྱེད་མཁན་དེ་ཚོ་གཅིག་པ་རོ་བྱེད་བསྡད་འདུག་རོ་མི་འདུག་ང་ཡ་ཨེ་ནི་ར་ཕི་ལིང་སླེབས་འདུག So it was like, I guess that's the moment. རེད། ད་འདི་རང་གི་མི་ཚེ་ནང་ལོགས་ལ་ད་དཀའ་ངལ་གཅིག་དཀའ་ངལ་ལ་ནི་ད་ཉམས་མྱོང་མ་འདྲ་གཅིག་ཆགས་ཡོད་ར། འདི་ནང་བཞིན་མི་ཚང་མ་ལ་ད་ཉམས་མྱོང་འདྲ་མི་འདྲ་བསགས་ཡོད་ར། ད་རང་ག་ཅིག་ཉམས་མྱོང་འདི་གཅིག་པ་འགྲོ་མི་གཞན་པ་ཡིན་འདྲ་བསགས་བསྡད་ཡོད་ན་ར། རང་གི་འདི་ཉམས་མྱོང་འདི་མཉམ་དུ་ཅིག་གྲོགས་པོ་བཟོ་ཡ་ལ་ག་འགྲོ་ཡོད་བསམ་འདུག་ཌིལ་བྱས་ལ། འདི་ད་འདི་ང་ཨིན་སི་ཊ་གྷ་རམ་སི་ཊོ་རི་དང་ཨེ་ནི་ལ་མང་པོ་ལབ་ཀྱི་ཡོད་ར། རང་ཚོ་ཨེ་ནི་རོ་དཀའ་ངལ་རོ་བྱུང་ན། ད་བ་ག་ལ་ཀོན་ཊེག་བྱེད་ལབ་ཀྱི་ཡོད། ག་ལ་ན་ང་ཨེག་སི་པི་རི་ཡན་སི་མང་པོ་རག་ཚར་སོང་། ང་འོན་ཏེ་ལ་དེ་སོ་ལུ་ཤན་ཡང་མང་པོ་ཡོད། ང་སྔོན་མ་བི་ཌི་ཡོ་ཡང་བཟོས་ཡོད་ར། ད་ངས་དེ་འོན་ཏེ་བི་ཌི་ཡོ་ཚང་མ་པ་རའི་ཝེཊ་ལ་བཞག་ཡིན། ཨ་ནི་སོ་ལའིཀ་སོ་སོ་ངོ་ཚ་ནས་བསྡད་ཡོད་མ་རེད། དེ་ནོར་མལ་རེད། ཨིན་ཇི་མི་མང་ཆེ་ལ་ནི་ད་མི་དེ་ཚོ་ཐེ་ར་པི་འགྲོ་ཡ་དེ་ཚོ་ནོར་མལ་རེད། ཡིན་ནའི་བོད་པ་ཁ་ཤས་ཀྱིས་ཐེ་ར་པི་ལབ་ན་དེ་མི་སྨྱོན་པ་དེ་ཚོ་འགྲོ་རྒྱུ་རོགས་མཐོང་གི་ད། མི་རྒྱུ་རྫིག་པོ་དང་བི་ཛི་ནེས་མེན་ཚང་མ་ཐེ་ར་པི་འགྲོ་གི་རེད། Just letting you know. ཐེ་ར་པི་གོང་ཆེན་པོ་བེ་རེད། ཨ་ནི་ཨེ་ནེ་ཌོལ་ལ་འགྲོ་ཡ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཕར་ཚུར་སོ་སོ་གཅིག་པ་གཅིག་པ་ན་ཚ་ཡིན་ན་ག་རེ་ཡིན་ན་སོ་སོ་མཉམ་དུ་ག་རེ་ཟ། ཕར་ཚུར་སྐད་ཆ་བཤད་ན་མང་ང་ཕར་ཚུར་རོགས་པ་བྱེད་ཡ་ཡོད་རེད། ཨ་ནི་སི་པེ་ཤ་ལི་ཨེང་ཛའི་ཊི་སଫ་རིང་བྱེད་མཁན་དེ་ཚོ་ལ་ང་ལ་ཀོན་ཊེག་བྱེད་ན་འགྲིག་གི་རེད། ང་ཨེ་ནེ་ཌོལ་མི་མང་པོ་ལ་རོགས་པ་བྱེད་ས་ཡིན། ཌི་ཨེམ་བྱེད་ནི་ང་ཁོང་ཚོ་ལ་ཝ་ཊི་སི་ཨེབ་ལ་ཨེཌ་བྱེད་ཀོལ་བྱེད་ཚང་མ་རོགས་པ་བྱེད་ཀྱི་ཡ། སོ་ང་འོན་ཏེ་གལ་ཆེན་པོ་མཐོང་གི་འདུག་ག་ལ་ན་བོད་པ་ནང་ལོགས་ལ་དེ་སྐོར་ལ་མང་པོ་ཧ་གོ་གི་མིན་ད། ཧ་གོ་ན་དེ་ག་ལ་འོ། ཤེས་དགོས་མ་རེད་ཡ་མེད་བཏང་ལབ་ཀྱི་ད། ཨེ་ནེ་ཌོལ་ཨེ་ནེ་འདི་གི་སོལ་བྱེད་ཀྱི་མ་རེད། དེ་ཁག་པོ་འགྲོ་ཡོད་རེད། So I don't know, just, like, speak up, don't be shy, help each other. That's it. ཡ། ང་ཚོས་ཀྱི་དེ་འདྲ་ཨ་ཧ་མོ་མེན་ཊི་གི་འོག་ལ་ཚིག་གསུམ་ཞིག་ཡོད་རེད། ཨོ། Dream, hope, idea ལབ། ད་ཉོ་མ་བྱུང་། ང་དང་པོ་ལ་དཀའ་ལས་ཁག་དེ་ར་བསམ་བློ་ཡང་བཏང་མ་རེད། གཅིག་པ་ར་མི་ཚང་མ་ལ་སོ་སོ་ཌི་རིམ་ཡོད་ར། རང་ཉི་མ་དཔེར་ན་ཆ་བཞག་ན་དང་པོ་ནེ་དར་ལེན་སླེབས་ཚར་ལ་རང་ཌི་རིམ་ཕེ་ཤན་ཌི་ཛའི་ནིང་དང་དེ་རིང་ལ་ཅིག་སློབ་སྦྱོང་བྱེད་ཡིན་ལབ་དོ། ད་དེ་འདྲའི་ཆ་ལ་ཌི་རིམ་འགྲོ་ག་རེ་ཞིག་རང་ག་ཅིག་ཧོབ་འགྲོ་ད། ད་ད་ལྟ་ལ་ཡིན་པས། ཌི་རིམ། ཌི་རིམ་དེ་ང་ཏིས་ད་སྔས་མ་ད་ང་ཞུ་ཞུ་སྐད་གྲགས་ཆགས་ཡ་ད་དེ་ཕེམ་ལ་དངོས་གནས་ཁོ་རང་གི་ཨིན་ཊ་རེ་སི་མེད། ང་ཨེ་ནི་ཕེ་མ་སི་ཆགས་ནི་བི་གྲོགས་མི་འདུག་ད་ད་ང་ཏིས་ཀམ་བེག་ལས་ར་ད་ང་དེ་ཨིན་ཊ་རེ་སི་ཏིས་ལས་ར་ཅིག་ག་ལ་ང་ད་ད་དེ་ཨེང་ཛའི་ཊི་དེ་ཏིས་ཡར་རྒྱས་འགྲོ་སོང་། སོ་ངའི་ཌི་རིམ་དེ་ཏིས་བོད་པ་ནས་ཕྱི་ལོགས་ལ་ཏིས་ཕེ་མ་སི་ཆགས་ཐུབ་ན་ང་ཏིས་དགའ་ས་རེད། སི་པེ་ཤ་ལི་ལའིཀ་རྒྱ་གར་དེ་ཚོ་འགྲོ་ཡིན་ན་ག་རེ་ཡིན་ན་ཏིས་ག་ལ་པབ་ལིག་གཞན་པ་དེ་ཚོ་མང་ང་རིཆ་བྱེད་ཐུབ་ན། Dream, so yeah. ད་ལྟ་ཀམ་བེག་ད་ཀམ་བེག་ལ་ར་གཞས་གསར་པ་འགྲོ་ཡ། གཞས་གསར་པ་ད་ནི་བཟོས་ར་མ་ཀམ་བེག་གཞས་གཅིག་གཉིས་བཟོས་པ་ད་ལའིབ་པར་ཕོམ་བྱེད་ག་སྐད་བཏང་ས་སོ་འོན་ཏེ་ལ་པྲེག་ཊིས་བྱས་ནས་ཏིས་བི་ཛི་ཆགས་སོང་ར། ང་མལ་ཊི་ཊཱསཀ་ཡག་པོ་བྱེད་ཤེས་མེད་བྱས་ན་གཅིག་རང་གཅིག་བྱེད་དགོས་ཡ། སོ་ང་འདི་པར་ཕོམ་གཅིག་གཉིས་བཟང་དོན་ལས་དེ་ཡོ། འོན་ཏེ་ཚ་གི་ར་ནི་ང་གཞས་བྲིས་ཡ་འགོ་ཚུགས་བསམ། ཁེ་ན་ཌ་ཚ་ནི་ཕར་ག་པར་པར་ཕོམ་བྱེད། ཁེ་ན་ཌ་ཚ་ནི་ས་ཆ་གཞན་པ་གཅིག་ལ་སྐད་བཏང་སོང་ར། ཡང་ང་ལ་ཡི་མེད་འོན་ཏེ་ལ་ཀེན་སེལ་བྱེད་ས་ཡིན་པ། ཨ་ནི་སུའི་ཙི་ལན་དང་པེ་རིས་ལ་ཁི་རི་སི་མ་སི་དང་ནིའུ་ཡར་ཨིབ་ལ་སྐད་བཏང་སོང་། ཨ་ནི་དེ་རྗེས་ལ་སྔས་མ་ནས་རྒྱ་གར་ལ་ལོ་གསར་ལ་སྐད་བཏང་སོང་ར། ང་ད་ལྟ་མི་དེ་ཌི་ཨེམ་ལ་བཏང་ཁོ་སྒོ་ནས་ཀོན་ཊེག་བྱས་ནས་ཡོང་གི་ལབ་དགོས་བསམ་སོང་། རྒྱ་གར་ལ་ང་ད་ལྟ་བར་དུ་ཞུ་ཞུ་དེ་ལྡི་ལི་ལ་གཅིག་ཕྱིན། ང་ད་གཞིས་ཆགས་དེ་བ་ལ་ཕྱིན་མེད། ཨ་ནི་བེ་ལ་ཀོ་པི་དང་ནི་དེ་བ་ལ་སྐད་བཏང་གི་དང་འོན་ཏེ་ཐེངས་མ་གཅིག་ཕྱིན་ནི་འཕྲོ་སོང་། སོ་ད་འོན་ཏེ་ཚང་མ་ཚ་གི་ར་ཨ་ནི་ང་གཞས་བཟོ་དགོས་བསམ་སོང་ནས་དཀྱིལ་མ་ནས་དུས་ཚོད་རག་ན་ང་ག་ལེ་ག་ལེ་ཏིས་གཞས་བཟོ་དགོས་བསམ། རེད། ད་གཞས་ཀྱི་འདི་ཐིམ་དང་མ་སི་ནས་མང་ཆེ་ད་མ་འོངས་པ་ཐིམ་མང་ཆེ་ག་ཆགས་འོར་ཀམ་བེག་གཞས་འདི་ནང་ལོགས་ལ་ཉམས་མྱོང་གསར་པ་འགྲོ་ས་ཡ་བྱུང་ཚེ། ཨེག་ཅུ་ལི་ང་ད་ལྟ་གཞས་ལཱསི་ཊུ་གཞས་དེ་ཏིས་མང་ང་ཏིས་ཀོན་ཕི་ཌེན་ཊི་དང་ཏིས་ག་ལ་འོར་སེལཕ་ལབ་འདྲ་རེད། འདི་ངས་ལ་ང་རྟག་པར་སི་ཊྲ་གལ་དང་ཁོང་ཁྲོ་ག་ཅིག་སྐོར་ལ་འདི་བཟོས་དེ་ཨ། ད་ད་ལྟ་ང་མི་ཚེ་ནང་ལ་ཞུ་ཞུ་སི་ཊྲ་གལ་མེད་ར་ཁོང་ཁྲོ་ཡང་མི་འདུག Thank God. སོ་ད་ལྟ་ང་ཏིས་ང་རང་ང་རང་བིལ་ཌ་ཨབ་བྱེད་ཀྱི་ཡ། སོ་སྔས་མ་ནས་ད་ཏིས་ས་ལ་བསྡད་བསྡད་ར་ཨེང་ཛའི་ཊི་ར་ནི། སོ་ད་ལྟ་གཞི་ནས་ཏིས་ཡར་ལངས་ཕྱོགས་ཡག་པོ་འགྲོ་ཕི་ལིང་ལེས་ར། སོ་འོ་ཅི་ནི་ངས་གཞས་ I'm the best འགྲོ་བཟོས་ཡོད། So just to, like, hype myself up. ད་ཨ་ནི་འགྲོ་གཞས་མང་པོ་ཅིག་བཟོས་དགོས་བསམ། ཨ་ནི་འདྲ་བོ་འདྲ་བོ་ཡོད་ར་ཏིས། སོ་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 ལ་ཤུགས་སྟེར་ཡ་འགྲོ་མི་འདུག་མི་ཁ་ཤས་འོན་ཏེ་དགའ་ཡི་མི་འདུག་ཏིས་ཨོ་ཝར་ཨེག་ཊིང་འགྲོ་མཐོང་གི་ད། བཊ་ཏིས་ཨ་ནི་འགྲོ་བྱེད་ཡ་གལ་ཆེན་པོ་རེད་བསམ་གི་འདུག་སོ་སོ་ལ་ That's the self confidence, the self love དེ་དེ། So I wanna, yeah, inspire people to love themselves. རེད། ཨེ་ནི་འགྲོ། ཨ་ནི་དགའ་བོ་ངས་ཅིག་ལབ་ལའིཕ་དེ་ཡག་པོ་འགྲོ་ན་ང་ཤེས་ལབ་སྐོར་ལ་གཅིག་གཉིས་ཟེར། རེད། ད་ག་ལེ་ག་ལེ་ར་ད་མ་འོངས་པ་ཨ་ནི་ཕྲུ་གུ་སྐོར་ལ་ཨ་ནི་ག་ལེ་ག་ལེ་ར། ཡ། དེ་ལ་ཕྲུ་གུ་སྐོར་ལ་ཨ་ནི་དེ་ལ་རྨོ་མོ་ཆགས་ཀྱི་ར་ན། ཡ། རྨོ་མོ་ཆགས་ནས་རེབ་དང་ལྡན། ཡིན་ཏེ། ཡ། ཆེད་མངགས་ཅིག་སིམ་ནི། གལ་ཏེ་ཡང་ཚོར་རེད་ལ་ད། ཁོ་ཚོ་ཆེད་མངགས་སིམ་ནམ་རྒྱུན། ཨོ་ཁེ། དེ་ལབ་ན་མི་ཁ་ཤས་ཡང་གོ་བ་ཁྱེད་ཚོ་ལེན་སྲིད། ང་རང་ཉམས། གཞན་མ་ང་རང་སྐྱོང་བཟོ་རེབ་འགྲོ་དོ། ང་ཨེག་ཅུ་ལི་ད་ང་ལབ་མེད་ཡ་ཁོ་ཚོ་ལ་གཞན་པ་ལ་ཨའི་ཌི་ཡ་རག་གི་ར། ང་འོན་ཏེ་སྐོར་ལ་གཞས་ཅིག་ཏིས་ཅིག་བྲིས་ས་ཡ་ར་ཨ་ནི་རོ་སྐོར་ལ་གཞས་ཅིག་བཟོ་དགོས་བསམ་དེ། ཧ་ལ་ན་དེ་གཞས་ལ་ང་མན་ཏྲ་ག་ཅིག་གཞས་ཅིག་བཟོ་དགོས་བསམ། ཧ་ལ་ན་མི་ཁ་ཤས་ད་གཞས་བཏང་དེ་དགའ་བོ་ད་མ་ནི་མང་པོ་དྲང་གི་མིན་ད། ད་མ་ནི་དེ་གཞས་ནང་ལ་བཟོས་ཏིས་བིཊ་མཉམ་དུ། ད་གཞན་ན་ཚོ་བཟོས་མེད་དེ་རང་བཟོས་མ་ཤེས། ད་ང་དེ་རྗེས་ལ་བཟོས་ཚར་ག་ར་མཐོང་གི་རེད། ཏིས་ད་ད་ཊིབ་གཅིག་ལ་ར་བད་ཝའིབ་སྐོར་ཅན་ཤོར་འདུག་རྒྱབ་ལོགས་ལ་མིའུ་ཟིག་ཏིས་ཁ་ལ་འདུག་བྱས་ན། ཡ་ཡ་ཡ། ད་མི་དེ་ཚོ་གཞས་བཏང་བསྡད་འདུག་ད་ཁ་ནས་མན་ཏྲ་མ་ནི་མ་ནི་དྲང་ཡག་ག་ཅིག་གཞས་རོགས་ཅིག་བཟོས་འོ་བསམ། ཊིབ་གཅིག་ལ་ར་ཨ་མན་ད་དེ་འགྲོ་ང་ང་དང་དེ་རིགས་དེ་བྱས་ཤོག་ཡ་ང་དེ་འདི་ཚུར་ཀམ་བེག་ཚུར་སྐད་ཆ་འདི་ཞིག་སླེབས་སོང་ཁ་ས། ད་དེ་འདྲ་རང་ཡ་མ་ཀོན་སར་ཊི་འགྲོ་འགྲོ་གོ་ར། དེ་འདྲའི་འགྲོ་འགྲོ། སྤྱིར་བཏང་ད་ང་ཚོ་སྤྱི་ཚོགས་དངོས་གནས་ཁོ་ར་ཆུང་ཆུང་རེད་དེ་ཞེ་པོ་ཅིག་ཁ་འཐོར་བསྡད་ཡོད་ར། ཡ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་གཞས་བཟོས་དེ་འདྲ་བྱས་ནས་འཚོ་བ་སྐྱེལ་ད་ད་ཁག་པོ་ར། དེ་ལམ་ཁ་འགྲོ་གར་གཏོང་དགོས་འདུག་ད་མ་འོངས་པ་ད་ཕུལ་ཊའིམ་ད་བྱེད་ཐུབ་མཁན་ད་ད་ཕལ་ཆེར་ཡོད་མ་རེད་ལབ་འདུག་གོ་ར། ཚང་མ་སོ་སོ་ལས་ཀ་གཞན་པ་བྱེད། གཞས་ད་ཞོར་ལ་སོ་སོ་དབྱིངས་བྱས་ནས་ད་བྱེད་དགོས་ར། ཡང་ལམ་ཁ་འགྲོ་གཞན་པ་ནས་མཐོང་གི་འདུག་ཅིག་མ་འོངས་པ་ཡང་། ང་ཚོ་མང་པོ་ཅིག་སྙིང་རྗེ་སྙིང་རྗེ་ལབ་ནས་ཕྲུ་གུ་ཆུང་བ་མང་པོ་ཅིག་དེ་འདྲའི་དབྱིངས་བྱས་ད་འདི་ཡང་འཚོ་བ་སྐྱེལ་ཐུབ་མ་ར། འདི་ད་ད་ཆེན་པོ་ཆགས་ན་ཧ་གོ་ར། ཡ་ཡ་ཡ། འགྲོ་སོང་བཏང་ཡ་འདྲ་ལ་ཡིན་པས་སི་ཊུ་ཌི་ཡོ་དང་ནི་འདྲ་ལ། ག་རེ་ཡིན་པ་ཡིན་ནའི་ལས་ད་འདི་གི་མི་ཚེ་སྐོར་ར་སྐྱེལ་དང་འདི་འདྲ་ད་ཁག་པོ་ར། ད་འདི་ཁག་པོ་རེད། ད་ད་པེ་ཤ་དངུལ་ཡ་མང་པོ་ཡོད་ན་ལས་སླ་བོ་རེད། ཡིན་ནའི་ད་ཕིའུ་ཅར་ལ་བྱུང་ཐུབ་ན་ང་བོད་པ་དེ་ཚོ་ག་ལ་ཚོགས་པ་ར་མང་པོ་ད་ད་བོད་པ་ག་ཅིག་མིའུ་ཟིག་ག་ཅིག་ཨ་ནི་ར་གུ་རུབ་བཟོས་ན་ཡག་པོ་རེད་བསམ་གི་འདུག་ད་མི་ཅིག་པེ་ཤ་མང་པོ་ཡོད་མཁན་ཞེ་མེད་ན་ཌོ་ནེ་ཊི་འདྲ་བྱེད་ར་ཨ་ནི་ཅིག་མིའུ་ཟིག་ག་ལ་ཨིན་ཌ་སི་ཊི་རི་འདྲ་ཡ། ད་འདི་ཨ་རི་དང་ཀོ་རི་ཡ་ག་བ་ས་ལ་འདུག་བོད་པ་ལ་ཡོད་རེད་ཡོད་མ་རེད་ཧ་མ་སོང་ར། ཡོད་ན་so they can help the kids like out. ད་ཕྲུ་གུ་གཞས་བཟོ་ཡ་ག་ཅིག་འདི་པེ་ཤན་འདྲ་ཡོད་ན་ཁོ་འོ་འདི་བ་ལ་འཛུལ་གི་ར། ཨ་ནི་ཁོང་ཚོ་གི་འགྲོ་སོང་ཚང་མ་བཏང་། ཨ་ནི་ད་ཁོ་རང་ཡ་ཅིག་དམིགས་ཡུལ་ར་ཡོད་ན་འོ་འདི་དོན་དག་འགྲུབ་ཐུབ་ར། So maybe if it's possible, like བོད་པ་མིའུ་ཟིག་ག་ཅིག་ཀམ་པ་ནི་འདྲ་ཨོ་པན་བྱས་ན། ད་འོ་འདི་ལམ་ཁ་འོ་འདི་མཐོང་གི་འདུག་ད། འདི་ལ་ར་ང་བསམ་བློ་ཐོབ་འདི་སྐོར། རྒྱ་གར་ལ་ཡིན་ན་སྔོན་མ་T-Series ལབ་རོ་འདི་ཡ། ཡ་འོ་འདི་འདྲ་ཨ་ནི་ལ་ཡ་ད་བོད་པ་ལ་མིན་ད། བོད་པ་ལ་ཡོད་རེད། བོད་པ་ལ་ཡོད་མ་རེད། ཨོ་ཁེ། དེ་འདྲ་འདི་བུ་ཊན་ན་སྔོན་མ་འདི་ཡོད། ཡེ་ཤེས་ག་རེ། ཡེ་ཤེས་ལྷུན་གྲུབ་རེད་ཅིག་འདི་ནང་ར། འདི་ནང་ལོགས་ལ་ཁོང་ཚོའི་གི་ཨར་ཊིསི་ཚང་མ་དང་པོ་ངོ་སྤྲོད་འོ་དེ་ནི་བྱེད་ད། མཇུག་ནི་སོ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 ་བོད་པ་ནང་བོད་པ་ཚང་མ་སོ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 ་སྟོན་ཨ་ནི་ཁོ་ག་ལབ་རེད། གཅིག་ནི་ད་ཨོ་ཁེ། ཡིན་ནའི་དང་པོ་པི་ལེཊ་ཕོམ་གཅིག་ནས་ཐོན་སོང་ན་ར། ཁོ་ཡང་ཏིས་ག་འདྲས་འགྲོ་ཞིག་འགྲོ་གི་ན་དེ། གཅིག་ནི་ད་ང་ཚོ་ཀོ་མུ་ནི་ཊི་ཆུང་ཆུང་ར། སྔོན་མ་སི་ནོ་རི་ཇན་དང་འདི་ཚོ་གི་ཊ་རའི་འགྲོ་བྱས་བྱས་ས། ཨོ་ཁེ། སི་ནོ་རི་ཇན། མ་ནི་རི་སི་ནོ་རི་ཇན་ཁོ་ཚོའི་གཅིག་མ་ནི་རི་ཀོ་ལེ་བལ་ཁ་ཁ་འགྲོ། ཨོ་ཁེ། ད་ ཨེ་ནས་འགྲོ་ད་དེ་རོགས་པ་བྱེད་ཐུབ་ན། ཕར་ཚུར་ར། ཡ་ཡ། ཞེ་མེད་ན་མི་ད་ཨེ་ནས་འགྲོ་ད་བིའུ་མང་པོ་ཡོད་མཁན་ཡུ་ཊུབ་ཆེ་ནལ་ལོ་ཅིག་ཡོད་རེད། འོ་ན་ལ་ད་ཕྲུ་གུ་གསར་པ་འགྲོ་ལུ་ཨ་ནི་ཁོ་ལ་དེ་ཁེ་བཟང་རག་གོ་ར། ཨེ་ནས་འགྲོ་ད། ཨེ་ནས་ཡིན་ན་ནི་ལམ་ཁ་ཡོད་རེད། ཞེ་མེད་ན་ཧང་མ་སོ་སོ་ཤུགས་མང་པོ་རྒྱག་དགོས་རེད། ཡ། ཡ། ཡ་ཅི་ཡ་མ་འགྲོ་ནི་ང་ཚོ་སྐད་ཆ་འདྲ་མི་འདྲ་འདི་ནང་སླེབས་ས། འདི་ནང་ལོགས་ལ་ཡང་སྐད་ཆ་གལ་ཆེན་པོ་འདི་བྱས་ང་ཚོ་འདི་ནང་མ་སླེབས་རྒྱུ་འགྲོ་ཁ་འགྲོ་བྱུང་ཡོད་ལྷག་རྒྱུ་འདྲ་ཡོད། ང་ད་གལ་ལྷག་རྒྱུ་ ཨ་མོ་མིན་གོ་མྱོང་ལེན་པ། ཨ་མོ་མིན་ད་མྱོང་ཨེ། སུ། ཁྱོད་ཨ་མོ་མིན་ད་ཤི་ནི་གོ་སུ་ས། ཨ་མོ་གོ་མྱོང་ཡིན། ག་ཡེ། ཁྱོད་དེ་ལེན་པ་ཨ་མོ་མིན་ལ་རེད། ཨ་མོ་མིན་ཡ་ཡ་སྐད་ར་ད། ང་ཁ་ལ་ན་བོད་པ་ག་ཅིག་ཀོན་ཊེན་ཊི་དང་བི་ཌི་ཡོ་གལ་ཁུ་ཞིག་ལྟ་གི་མེད། ང་འདི་མང་ཤེས། ཁ་སྐད་གྲགས་ཐུག་ལ་ན་ཨེམ་སི་ཊར་ཌེམ་འདི་བ་ལ་གུ་དེ་ས། ཁོ་ས་གོ་ཨེ་ན་མང་པོ་གོ་སོང་ནི་ག་བ་ནས་གོ་ར་ཧང་མ་སི་ར་ད་མི་འདི་རེད་ད་ཤོ་ལ། ང་བོད་པ་ག་ཅིག་ཅེས་ལྟ་གི་མེད། བོད་པ་ག་ཅིག་གཞས་ཡ་ཅེས་ཉན་གི་མེད། སི་པེ་ཤ་ལི་རེབ་ད་ཅེས་ཉན་གི་མེད་ར། ཧ་ལ་ན། ད་རང་རི་སར་ཆི་བྱེད་ས་ད་maybe you know ང་མི་གཞན་པ་ག་ཅིག་ཨའི་ཌི་ཡ་དེ་རག་གི་རེད་བསམ་ནས་བཤད་ཀྱི་འདུག་ད་ང་གཞས་ཚིག་བྲིས་ན་མི་གཞན་པ་འགྲོ་བྲིས་བྲིས་ཤོར་གི་རེད་འགྲོ་ཡ། འོ་དེ་ག་གོན་ལ་ད་བོད་པ་ག་ཅིག་ཨར་ཊིསི་འདི་གཞས་འདི་ཉན་གི་མེད་ཟེར། ཉན་གི་མེད། དེ་གི་ཨིན་ཕུ་ལུ་ཨེན་སི་འགྲོ་ཆགས་ཡོད་རེད། ཨིན་ ཆགས་ཀྱི་རེད་བསམ་ན་ང་ཞེད་ཀྱི་འདུག་ད་ཆ་ནི་མ་འཕྲོད་ན་ད་གཞས་ཚིག་བྲིས་སྟངས་དང་གདངས་བཏང་སྟངས་དང་དེ་སི་ཊལ་ཅིག་ཡོད་ར། ད་ང་ཨེ་ནི་ཁོང་ཚོ་རྩ་ནས་ཀོ་པི་བྱེད་ནི་མ་འཕྲོད་ན་ད་ཉན་མཁན་གཉིས་ཀྱི་ཨིན་ཕུ་ལུ་ཨེན་སི་ཆགས་ཀྱི་རེད། ཨ་ནི་བྲིས་སྟངས་ཡ་དེ་ཨེ་ནི་འགྲོ་ཁོང་ཚོ་འགྲོ་ཆགས་ཀྱི་རེད་མི་འདུག་ད་འོ་འདི་ཆགས་ཀྱི་རེད་བསམ་ནས་ཞེད་ནས་ང་ཁོང་ཚོ་གཞས་ཉན་གྱི་ཁོ་རང་མེད། ཨ་ནི་ང་བོད་པ་ག་ཅིག་ཁེ་གུ་ཞིག་ལྟ་གི་མེད། སོ་ཨེ་ནི་མ་ལྟ་ན་ད་གཅིག་ག་རེ་ཡག་པོ་མི་འདུག་ལབ་ན་ཨིན་ཕོར་མེ་ཤན་ཡག་པོ་རག་གི་མི་འདུག་ཨར་ཊིསི་སུ་རེད་སུ་རེད་ཧ་གོ་མི་འདུག་གཞས་ག་རེ་ག་རེ་ཧ་གོ་མི་འདུག་ཡིན་ནའི་ on the other side ག་རེ་ཡག་པོ་འདུག་ལབ་ན་ང་རང་ག་ཅིག་ག་རེ་བཏོན་ན་དེ་ད་དེ་ཕི་རེཤ་འདྲ་བཏོན་ཡ་ཡོད་ར། ག་རེ་ཨིན་ཕུ་ལུ་ཨེན་སི་ཆགས་ཡོད་མ་ར། ད་ཨིན་ཕུ་ལུ་ཨེན་སི་ཆགས་ན་དེ་མེ་བི་ད་ཨིན་ཇི་ག་ཅིག་ཙ་ནས་ཨིན་ཕུ་ལུ་ཨེན་སི་འདྲ་ཆགས་ཡོད་འགྲོ། So it has good and bad, but overall I'm happy with that. ང་འོ་དེ་རང་ད་ལྟ་ཕོ་ལོ་བྱེད་དེ། Yeah. འོ་ཅི་ང་ད་ལྟ་རང་ག་ཅིག་ཀོན་ཊེན་ཊི་ཅིག་མཐོང་བ་སོང་། ང་ཡིན་པ་ཧ་གོ་མ་སོང་། ཡིན་ནའི་གོ་ཡ་ད་གོ་མྱོང་། ཡ། འདི་གི་ད་རང་སོ་སོ་འདི་སྟོན་གོ་ར། ག་ལབ་དགོས་རེད། ང་གཉིས་ངོ་ཤེས་ཀྱི་ཡོད་མ་རེད། རང་གིས་ང་ཨ་ཧ་མོ་མེན་བྱེད་ཀྱི་ཡོད་པ་ཧ་གོ་ཡོད་མ་རེད། ལམ་སང་ཨོ་ཡིན་ད་ཡིན་ལབ་ཡ་བྱོས་ར། དུས་ཚོད་འདི་བྱས་ནས། ཡ་ཡ། ཡ་འདི་ཐེང་ཀིའུ་ར། ཨ་ནི་ད་ང་ཚོ་ཡང་དཔེ་ཟ་ཁང་ལ་རང་ཅག་སླེབས་རོགས་ད། ཨ་ནི་ལགས་འདི་ཡོད་ན། ཟ་ཁང་ལ་རྒྱབ་ལོགས་ལ་མིའུ་ཛིག་བྱས། ཨ་ནི་ཡང་ཟ་ཁང་ནང་ལོགས་ལ་འདི་ཁ་ལག་ཟ་མཁན་ཚོ་ལ་ཌིས་ཊརབ་ཆགས་ས་ར། འདི་གི་ཨ་ནི་ལགས་གསལ་སྒྲོན། མ་གཞི་ནས་མེ་སེ་ཇི་འདི་མ་སྤྲད་སྔོན་ལ་ག་འདྲས་བྱུང་། དེ་རིང་པོཌ་ཀ་སི་ང་ཚོ་འདི། སྐྱིད་སྐྱིད་འདུག་ལས་སླ་པོ་འདུག་ད་འདི་ནང་ལོགས་ལ་གསལ་སྒྲོན་གྱིས་ཡང་ཁ་ཤས་ཨ་མ་ལགས་ལ་ཞིག་ཞིག་བཤད་ས་ནང་ལོགས་ལ། ཨོ་ཁེ། གལ་མ་རེད་ད། Anything for you. ད་ང་ཅག་ལ་ཉེ་ད་ར་གི་ནང་འགྲོ་གི་བི་ཌི་ཡོ་མཐོང་ན་བའི་ཨ་ནི་ལགས་འདི་ཡོད། ང་ཚོ་འདི་ཟ་མ་བཞག་སྔོན་ལ་གསལ་སྒྲོན་ངོས་ནས་ང་ཚོ་ཉན་མཁན་ལྟ་མཁན་ཚོ་ཚང་མ་ལ་མེ་སེ་ཇི་ཞིག་ཡོད་ན། ད་ང་མེ་སེ་ཇི་ཡག་པོ་དེ་ཤེས་ཀྱི་མེད་ད། But རང་ལྟ་མཁན་ལ་ར། ད་ང་ཁོ་ལ་སཔོར་ཊི་ཡག་པོ་བྱེད། ཀོ་མེན་ཊི་དེ་སབ་སི་ཀ་རའིབ་བྱེད། བི་ཌི་ཡོ་ཤེར་བྱེད། ཁོ་ལས་ཀ་ཡག་ཡག་པོ་བྱེད་ཀྱི་འདུག་རང་སཔོར་ཊི་ཁྱོད་ཁ་ཁྱོད་གཏམ་ཡག་ག་འདྲ་ཧ་གོ་ཡོད་ནི། ད་མིན་ནི་རང་ལྟ་མཁན་དེ་ཚོ་ལ་ལབ་ཡོད་པ། མ་རེད་ད། ཁྱོད་མ་ལྟ་ན་ང་ལས་ཀ་ཡག་པོ་བྱེད་ཡོད་ག་འདྲ་ཧ་གོ། ང་ཡག་པོ་བྱེད་མེད་སྲིད་ར། རང་ཨ་ཧ་མོ་མེན་འདི་ལས་ད་ང་ཨམ་ཅོག་གོ་ར་ད། That means you're doing something and རང་ཕོ་ལོ་ཝར་སི་དེ་ཚོ་ཡག་པོ་ད། So keep supporting him. སཔོར་ཊི་ག་ཚོད་མང་ང་བྱེད་ན་ཁོ་ཡ་ཡ་ཡ་ལི་རེད། ཁོ་བུ་ཡག་པོ་དཔེ་འདུག་སོ་རང་ཚོ་ལི་ཌར་ཡག་པོ་ཕོ་ལོ་བྱེད་ཀྱི་འདུག Keep doing that. ཨ་ནི་ཚང་མ་སྐྱིད་པོ་བྱས་ནས་བསྡད། གལ་ཆེ་ཤོས་ད་ང་ཚོ་ཕར་ཚུར་རྒྱབ་སྐྱོར་བྱེད་མ་ཐུབ་ན་ར་རྐང་པ་འཐེན་དེ་ཏིས་ཉུང་ཞིག་ར། Yeah. ཕར་ཕྱོགས་དེ་མི་ཚེ་ནང་ལོགས་ལ་ད་ང་ཚོ་སུ་གཅིག་ཧ་གོ་མ་རེད། ཕར་ཕྱོགས་མི་ཚེ་ནང་ག་རེ་ག་རེ་ཡིན་ནའི་འགྲོ་ཡོད་བསྡད་ཡོད་སྲིད་རེད། རེད། ར་ལམ་སང་ཅིག་སྐད་ཆ་བཤད་སྟངས་དང་ཅིག་རྣམ་འགྱུར་སྟོན་སྟངས་དང་དེ་འདྲས་ལ་ལྟ་ནི་ལམ་སང་རྐང་པ་འཐེན་ག་དུས་ནས་རྐང་པ་འཐེན་བསྡད་ཤག་ད་ང་ཚོའི་སྤྱི་ཚོགས་ནང་ལོགས་ན་ཚ་ཆུང་ཆུང་ཅིག་འདི་མི་ཚང་མ་མ་རེད། ད་ཁ་ཤས་ཅིག་བྱས། རེད། འདི་ཡང་མངོན་གསལ་དོད་པོ་འདུག་དེ་ལྟར་དེ་གི་རེད། དེ་རིང་གསལ་སྒྲོན་ཐོག་ནས་དཔེ་དགའ་པོ་བྱུང་སོང་ང་ར། ཕ་གི་ངེད་ Thank you. གཉིད་དྭངས་ས་རང་པོ་བྱས། སྐམ་པོ་བྱེད་དུ་སྐམ་པོ་བཟོས་འོ་བསམ། གཉིད་དྭངས་ས། གཉིད་ད་དྭངས་ཡོད་མ་རེད། ད་ང་དྭངས་པོ་སོང་བྱེད་དུ་ཡོད། འདི་ལ་ད་སང་ཉིན་འདི་ཡོད་རེད། རྐུབ་བཀྱག་ཁྱེར་སླེབས་འདི་ཡོད་རེད། I hope རྐུབ་བཀྱག་ཡོད་ན་ང་འདི་བྱེད་དུ་ལ། ཁ་ཚིག་ག་རེ་ཅིག་ཆགས་ལེན་པ། གང་ཤེས་ག་རེ་ཆགས་ལ་གོ། ག་རེ་ཆགས། ཁུ་ཁུ་ཌི་སའིཌ་ལ་བྱས་ཡོད་ར། ག་རེ་ཆགས་ས་ར་ད། འོ་དེ་གང་ལ་སྐད་ཆ་བཤད་ད། ཁ་ཚིག་དེ་འདྲ་སྐད་ཆ་འདི་འདྲ་ཤོད་འདོད་ད། འདི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་ཡོང་ང་ཡོང་གི་ད། འདི་ནང་ལོགས་ལ། པར་ཕོརམ་བྱེད་དུས་ང་པབ་ལིག་རང་ལ་ཕོ་ཀ་སི་བྱེད་དུས་ད་ག་ནས་ཨེན་ཊར་ཊེན་བྱེད་དགོས་རེད། ཁོང་ཚོ་ལ་ག་ནས་དགའ་བཅུག་དགོས་རེད། ཨ་ནི་པབ་ལིག་དེ་ཚོ་དེ་ལོགས་ཀ་རོགས་བྱེད་ན་དགའ་གི་ད། སྐད་ཡང་མང་ང་རྒྱག་ནི་དེ་ལག་པ་མང་ང་བརྡབ་གི་ད། So I thought I wanted to do something different. ག་ལ་ན་མའིག་ཟིན་མི་ད་མི་ཚང་མ་བྱེད་ཀྱི་ད། ང་ར་རྟག་པར་གསར་པ་རོགས་བྱེད་ཡ་ཐབས་ཤེས་བཏང་གི་ཡོད། ད་ཨ་ནི་ད་ང་ར་དེ་ཨོ་པན་ད་དེ་ཀོན་ཕི་ཌེན་ཊི་རོགས་སྟོན་དགོས་སོང་། ག་ལ་ན་ངའི་གཞས་ཚིག་ཁོ་ར་འོན་དེ་རེད། I'm the best ལབ་དགོས་ར། ང་ར་ best, super confident, like, you know, like this and that. ད་ནི་འགྲོ་འདྲ་ཅང་བྱེད་འོ་བསམ་ཡོད་ར། གཅིག་ག་ལ་འོན་དེ་པབ་ལིག་གིས་ང་ལ་སྐད་བཏང་ནས་དེ་འཁྲབ་ག་ཤོག་ལ། ང་ར་འཁྲབ་ནི་འགྲོ་ཡོད་མ་རེད་ད། ད་པབ་ལིག་གིས་སྐད་བཏང་ན་ད་ང་ར་དེ་ཕི་རི་འགྲོ་དེ་གཞས་བཏང་ཚར་ར། ད་གཞས་འགོ་ནས་གཞས་རང་ཅག་ཐེངས་མ་གཉིས་པ་བཏང་དགོས་རེད། ང་རང་འདི་ང་རང་བྱེད་རྒྱུ་འདི་ནི་ཡག་པོ་འགྲོ་མཐོང་སོང་ར། འོ་འདི་ཉིན་མོ་འདི་ལ་མི་ཚང་མ་གིས་ཡག་པོ་འདུག་འགྲོ་ལབ་སོང་། འདི་རྗེས་ལ་ང་བི་ཌི་ཡོ་འདི་བླུགས་ར་ནི་ཀོ་མེན་ཊི་སྡུག་ཅག་འགྲོ་དེ་མང་པོ་ཅིག་མཐོང་སོང་ར། ཨ་ནི་ ག་འདི་ལབ་དགོས་རེད། རྐུབ་བཀྱག་ཁྱེར་སླེབས་འདི་ལབ་དགོས་རེད། རྐུབ་བཀྱག་ཁྱེར་ནི་མ་རེད། ང་དེ་གཞས་འཁྲབ་སྟངས་དང་གཞས་བཏང་སྟངས་འདི་གོང་ས་མཆོག་ལ་ཌི་སི་རེས་པེག་ཊི་བྱས་ཤག་ལབ་སོང་ར། ག་ལ་ན་ ཨ་ལས་འདི་རྒྱབ་ལོགས་སྐུ་པར་འདི་ལབ་དགོས་ར། ཨང་། ད་འོ་འདི་རེད། ད་ངས་དུག་ལོག་འདི་ཕུད་མེད་ར། ཁ་ནས་སྐད་ཆ་ཚོ་ནི་ལབ་མེད་ར། ད་ཁོང་ཚོ་གིས་ནི་འགྲོ་ལབ་ ད་འདི་ཨོ་ཁེ། མ་གཞི་ནས་སང་ཉིན་འདི་ང་ལ་བསམ་ཚུལ་འདྲ་མི་འདྲ་བཤད་མཁན་འདྲ་མང་པོ་འདུག་ར། ཡ་ཡ། རང་ཨར་ཊིསི་ཅིག་རེད། རང་གི་དམིགས་ཡུལ་འདི་འོག་ལ་ཡོད་རྒྱུ་ཨོ་ཌི་ཡེན་སི་ཚོ་སྐྱིད་པོ་བཞག་ཡ་འདི་ར། ད་འོ་འདི་ རང་རེད། ད་ཡིན་ནའི་ཁ་སང་བུ་མོ་གཅིག་གིས་འདི་ང་ལ་བསམ་ཚུལ་འདྲ་ཞིག་བཏོན་ཤག་མ་འོངས་པ་ཨོར་ག་ནའི་ཛི་བྱེད་མཁན་འདི་ཡོད་ར། ཡ་ཡ། དེ་དུས་ཀྱི་གཞས་བཏང་དུས་རེད། འཁྲབ་དུས་འདི་ཅིག་རྒྱབ་ལོགས་སི་ཊེཇ་འདི་བཟོ་དུས་འགན་འཁྱེར་ཐུབ་ན་ཡག་པོ་འདུག་ལབ་ཡ་བརྗོད་ར། ཡ་ཡ། དོན་དག་མེད་རྒྱུ་ཡང་འདི་ ཁོ་ལབ་མཁན་དེ་ཚོས་ཁོ་རང་ཚོ་གཅིག་སེམས་ནང་འདྲ་འདྲ་གཅིག་ད་བསམ་ཡོད་རེད། ད་ཁོ་རང་ཚོ་ཨ་ནི་འདི་གི་ཡང་བུད་མེད་ཨར་ཊིསི་ལ་བཀའ་བཀྱོན་རེད་ད། ད་ང་ད་གལ་མི་འདུག་ར། ཡང་ང་འདི་ཁོང་ཚོ་ལ་སེམས་ཁྲལ་བྱས་ནས་ངས་TCV་ཁོང་ཚོ་ལ་ལབ་ཡིན་པ། རང་ཚོ་གལ་མཐོང་མ་ས་ལས་ང་ཚོ་ད་ཡང་མེད་ལ་ང་འདི་སེམས་པ་ལྷོད་ལྷོད་བྱས་སོང་། ང་རང་གལ་མི་འདུག་མི་དེ་ཚོ་སྡུག་ཅག་ག་ཚོད་ད་ནས། སང་ཉིན་འདི་ཕ་འདི་སུ་ལ་བཞག་རོགས་བྱ་ལབ་ཡིན་པ། དཀྱིལ་མ་ལ་བཞག་ད་ལས། ཨེ་རེད་ཨེ་རེད་རེད། ཕར་ཕར་ར། ཡ་ཨ་ནི་སང་ཉིན་all the best་ར། ཨ་ནི་འདི་བྱུང་ནི་དེ་འདྲ་ཡུ་རོབ་ལ་ཡོད་ར། ཡ། མ་ར། ཨོ་ཁེ། གཞན་པ་གས་ལྷག་མ་ས། Nope. ཨ་ནི་ཆ་བི་ཇ་གཏོང་རེད། ལ་ང་ཧ་ར་ང་དྲན་པ་དེ་བརྗེད། དེ་བཀྲམ་ལ། གཅིག་པ་གཅིག་པ་རེད་ཚང་མ། ཨམ་སི་ཊར་ཌམ་ལ་འདི་སའི་ཀལ་བྱེད་ས་ཡག་པོ་རེད་ད། ཡ་སའི་ཀལ་ལམ་ཁ་ཁོ་ར་འགྲུལ་ཡོད། སའི་ཀལ་བཏང་འགྲུལ་ཡོད། སའི་ཀལ་ག་ས་ག་ལ་བཞག་ཡོད། ག་ས་ག་ལ་སའི་ཀལ་བཞག་འདུག་རེད་ལ། རེད་ཁག་པོ་རེད་པོ་སའི་ཀལ་མང་དྲགས་ནི། ང་སྔོན་མ་ཆུང་ཆུང་བ་འདུག་སློབ་གྲྭ་དང་དེ་འོག་ལ་སའི་ཀལ་བཏང་འགྲོ་གི་ཡོད། དེ་རྗེས་ལ་སའི་ཀལ་གཅིག་རྐུ་མ་ཤོར་ས་དེ་རྗེས་ལ་ང་བཏང་མེད། མ་རེད། ཨམ་སི་ཊར་ཌམ་ལ་ད་དེ་འདྲ་པབ་ལིག་གི་འདི་བེད་སྤྱོད་བྱས་དེ་མང་པོ་ཡོད་མ་རེད། ཡ་ཡ་དེ་ད་མང་པོ་ཡོད། འོ་དེ་ད་ང་བེད་སྤྱོད་བྱེད་མ་མྱོང་། ཡིན་ན་ཨམ་སི་ཊར་ཌམ་ལ་སའི་ཀལ་བཏང་ནི་གྲོགས་མི་འདུག་ག་ལ་ན་མི་མང་པོ་ད། ཊུ་རི་སི་ཚོ་དེ་རུལ་སི་ཧ་གོ་གི་མི་འདུག་ག་དུས་གོམ་པ་རྒྱག་དགོས་རེད། ག་དུས་གོམ་པ་རྒྱག་དགོས་མ་རེད། ཁོང་ཚོ་དེ་ཏིས་མགོ་རྙོག་པོ། ང་དེ་སི་མང་ཆེ་གོམ་པ་རྒྱག་འགྲོ་གི་ཡ། གོམ་པ་རྒྱག་ནི་ད་ཊམ་འགྲོ། ཨམ་སི་ཊར་ཌམ་སྐྱིད་པོ་རེད་ད། ཚང་མ་པི་ལན་བྱེད་ར། ཡ། མང་ཆེ། རེད། དེ་འདྲ་པོ་དུ་ཡར་མར་ཊེ་རེ་ཝལ་བྱེད་རྒྱུ་ནི་ས་ཆ་སྐྱིད་ཤོས་འགྲོ་གར་བྱུང་། ཁེ་ན་ཌ། ད། དེ་ལས་ར་དེ་ལས་དེ་ལས་དེ་མ་འགྲོ་ཞིག་བཏང་ག་ཅིས། ཡ། Thank you. ད་ང་ཚོ་ཡར་འགྲོ་ཆ་པེ་ཅིག་བཏུང་མ་རེད།